ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡས་དང་། ཨ་ནི་ཐོག་མ་དེ་ལ་ད་དེ་རིང་ང་ཚོ་ཁ་བ་ཅན་ལོ་གི་ནི་གཏམ་བཤད་ཀྱི་ལས་རིམ་དུ་ཆེད་དུ་ང་ནི་ཕེབས་པའི་ནི་རྒན་ལགས་གཙོ་བོ་གྱུར་པའི་ནི་ཁ་བ་ཅན་ལོ་གི་ཚོགས་གཙོ་རེད། ད་ནང་བཞིན་གྱི་ནི་དཔེ་མཛོད་ཀྱི་ལས་བྱེད། ད་ནང་བཞིན་གྱི་ནི་ཕྱི་ལོགས་ནས་ཕེབས་པའི་ནི་ཚང་མ་ལ་ནི་འཚམས་འདྲི་ཞུ་ཡས་དང་། དེ་ནས་ད་དེ་རིང་ང་ཚོ་གཏམ་བཤད་དེ་དངོས་སུ་འགོ་མ་བཙུགས་གོང་ལ་ནི་རྒན་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ར། དུས་ཚོད་མང་པོ་མེད་པ་སོང་ཙང་ནི་མདོར་བསྡུས་ཤིག་གང་མདོར་བསྡུས་ཤིག་ཞུ་ཆོག་ཞུ། རྒན་ལགས་ལ་ཆ་མཚོན་ན་ནི་བོད་ལ་འཁྲུངས་རེད། བོད་ལ་འཁྲུངས་ནས་ཚུར་བཙན་བྱོལ་ལ་ཕེབས་རྗེས་ནི་འབྲས་ལྗོངས་སུ་ར། འབྲས་ལྗོངས་ཀྱི་ནི་ད་སྲི་ཞུ་བ་ཟེར་ར་དེ་འདྲས་ཀྱི་ཕྱག་ལས་གནང་། ཕྱིས་སུ་ནི་བཙན་བྱོལ་བོད་གཞུང་ནང་ལོགས་ཕྱག་ལས་གནང་འདུག་ད་ག་ནང་བཞིན་གྱི་ནི་ད་རྒན་ལགས་ཁོ་རང་ད་མང་པོ་ཅིག་དགོངས་དོགས་ར། ད་རྒན་ལགས་འདྲ་བོ་ཆ་མཚོན་ན་དེ་འདྲ་བོད་ཀྱི་ཡིག་གཟུགས་སྒང་ལ་དམིགས་བསལ་འདི་འདྲའི་ཡང་ཤུགས་སྣོན་ཤུགས་འགྲོ་སྐྱོན་འདི་ཡང་མང་པོ་ཅིག་ད་བོད་ཀྱི་དགེ་རྒན་ཡིན་ས་རེད། དགོངས་ཡ་ཤོར། འདི་ཁ་སང་རྣམ་པ་ཚོས་གསན་ཡོད་ན་རྒན་ལགས་ཀྱིས་ནོར་ཝེ་རླུང་འཕྲིན་ཁང་ལ་བཅར་འདྲི་ཞུ་རྒྱུ་འདི་ན་གསུངས་ཡོད་རེད། རྒན་ལགས་ད་དམིགས་བསལ་ཡང་བོད་ཡིག་བོད་ཁ་ལོ་བོད་ཀྱི་སྐད་ཡིག་དགེ་རྒན་ལབ་ར་འདི་འདྲའི་དམིགས་བསལ་གང་ཡང་མ་རེད། ད་མང་པོ་ཅིག་དོགས་པ་སླེབས་ར། ད་རྒན་ལགས་སྐད་ཡིག་དགེ་རྒན་མ་རེད། གཞི་ནས་འདི་ག་དོ་དབྱིངས་ག་འདྲས་སླེབས་རེད་ཟེར་རྒྱུ་ར། ད་འདི་ཚོ་རེད། ད་ནང་བཞིན་གྱི་ང་ཚོ་ཡིག་གཟུགས་ཀྱི་གལ་གནད་སྐོར་རེད། ཡིག་གཟུགས་ཀྱི་རིན་ཐང་རེད། ད་ནང་བཞིན་ང་ཚོ་ཡིག་གཟུགས་ཀྱི་ངོ་བོ་དང་། ད་ནང་བཞིན་གྱི་རྒྱལ་སྤྱིའི་སྟེང་ལ་ང་ཚོ་བོད་ཀྱི་ཡིག་གཟུགས་རྒྱུ་ར། འོ་འདི་གི་ད་ཆེ་མཐོང་ལབ་པ་རེད། འདི་གི་ད་ནུས་པ་འདི་འདྲའི་ཐོག་ལ་ནི་རྒན་ལགས་ཀྱིས་དེ་རིང་འདུག་བྱས་བཀའ་སློབ་ཟབ་ཅིང་རྒྱས་པ་གནང་གི་རེད། ནི་ཚང་མ་གིས་ཡག་པོ་གསན་རོགས། ད་ནང་བཞིན་གྱི་ནི་དྲི་བ་གང་མང་མང་ཡོང་བའི་རེ་བ་ཡོད། ནི་ད་དུས་ཚོད་ཀྱི་མེད་ནི་འདུག་བྱས་རྒན་ལགས་ཀྱིས་ད་ཁ་ལོ་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་འདི་འདྲས་ཞུ་ཆོག་ཞུ། ལགས་སོ། ཐུགས་རྗེ་ཆེ། ནི་རྒན་ལགས། དུས་ཁ་ཐུག་བཤད་འདིར་བ་སེང་གེ་སོང་། ནི། དེ་རིང་དེ་གཙོ་བོ་ཆོས་རིག་ལས་ཁུངས་ཀྱི་དྷ་རམ་ས་ལ་ལ་མར་དེ་ག་ས་Tibet Festival ཅིག་ཡོད། ནི་ཡིག་གཟུགས་སྒྱུ་རྩལ་གྱི་སྐོར་ལ་ཡ་ཅིག་འགྲེམས་སྟོན་ཞིག་བྱེད་ཐུབ་ན་ཡག་པོ་འདུག་ཞེས་བཀའ་གནང་ནས་འདིར་མར་བཅར་ཡག་གི་གོ་སྐབས་རག་སོང་། དེ་སོ་སོ་ཡིན་ནའི་ཞེ་པོ་ཅིག་དགའ་པོ་ཡོད། གང་ཡིན་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གོ་སྟོན་གྱི་ད་ཅིག་ག་སོགས་རེད། ཅིག་འཆར་གཞི་ཅིག་ནང་ལ་ལེན་ཐུབ་པ་དེ་ལ་ཡ་ཨ་ནི་ཅིག་བསོད་བདེ་ཆེན་པོ་ཞིག་ཡིན་བསམ་བྱས་དགའ་པོའི་ངང་ནས་འགྲིག་གི་རེད་ཟེར་ཅིག་ཞུས་པ་ཡིན། ཨ་ནི་ཁ་སང་སྔོན་མ་དེ་ཚེས་པ་25དང་26ཅིག་རེད། ཨ་ནི་དེ་ང་ཚོ་ཏག་ཏག་འགྲིག་འདུག་ཅེས་ཞུས་པ་རེད། ཏག་ཏག་སྟོང་པ་རུ་བྱས་བྱས། དེ་ཡང་ཁོང་རྣམ་པ་ཚོ་ཚུར་ག་སོ་སྔ་སྣུར་གནང་བ་རེད། སྔ་སྣུར་གནང་དུས་ད་རེས་དེ་ཟིང་དེ་ཐེ་གཏོགས་བྱས་པ་རེད། ད་ནང་ང་ཡི་གེ་ད་རེས་དེ་མ་བྱས་དུས་ཀླད་པ་ཏོག་ཙམ་གྲང་མོ་རུ་བྱས་བྱས་ད་ཅིག་བཅར་བྱས་སྐད་ཆ་བཤད་དགོས་པའི་ཁུལ་རེད་དེ། ད་རེས་ཡི་གེ་ཆུ་ཚོད་10པ་ནས་ད་ལྟ་བར་དུ་ཅིག་ལ་ཡ་རྐུབ་བཀྱག་སྒང་བསྡད་བསྡད་པ་བྱས་བྱས་མི་ཚོས་མིང་བྲིས་ཀྱི་བསྡད་བྱས་དུས་ཚོད་འཁྱོལ་སོང་། ད་ཡིན་ནའི་དུས་ཚོད་ཏག་ཏག་ལ་ང་མར་བཅར་ཡ་གོ་སྐབས་རག་སོང་། ཨ་ནི་རྣམ་པ་ཚོ་དེ་ཡ་ང་ལ་ཡ་ཤོག་ཟེར་བྱས་བཀའ་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒན་ལགས་རྣམ་པ་ཚང་མ་རེད། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་ཚང་མས་མཁྱེན་གསལ་རེད། ང་ཚོ་ད་བོད་ཡིག་འདི་ང་ཚོ་བོད་ཀྱི་གཅེས་ནོར་ད། གཅེས་ནོར་དེ་དངོས་གནས་དེ་བོད་ཡིག་རང་རེད་བ། ད་བོད་ཡིག་འདི་གཅེས་ནོར་རེད། ད་དེ་ཡིན་ནའི་ང་ཚོས་རྒྱལ་རབས་ལོ་རྒྱུས་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ལ་ཡ་ག་ཟེར་དགོས་རེད། བོད་སྐད་ལ་ཚིག་འདི་ག་རེ་ཟེར་གྱི་ཡོད་ན་གང་ཞིག་ཨིན་ཇི་གི་narrative་ཟེར་བ། ཅིག་གཏམ་དངོས་གནས་མ་ཡིན་པ་ཅིག་དེ་ཁོ་རང་པར་གྱར་བྱས་པ་གཏན་འབེབས་རང་ཆགས་བྱས། ང་ཚོས་ད་དེ་འདུག་ཟེར་ན་རེད་ཤག་བསམ་པ་རེ་བྱས་བྱས། ང་ཚོ་བོད་ཡིག་ལ་ཡ་མཐོང་ཆུང་ལོ་མང་པོ་ནས་མཐོང་ཆུང་ཕྱིན་བསྡད་པ་རེད་ཅེས་ངས་དེ་འདྲས་ཚོར་བ་རེད། ཚོར་ཙང་ཨ་ནི་ད་དེ་རྩ་བ་དེ་ལ་རྩད་བཅད་ནས་ག་པར་འདུག་ག་པར་འདུག་མཐོང་ཆུང་ག་པར་ཕྱིན་འདུག་ཟེར་བྱས། ད་ང་རང་སྒེར་གྱི་ངོས་ནས་ད་ལས་ཀ་རེ་བྱས་བྱས། ཨ་ནི་ད་ལྟ་བར་དུ་ཅིག་ལ་ཡ་ད་ག་ཚོད་ཅིག་ད་ག་སོགས་རེད། ད་གི་དེའི་སྐོར་ལ་སྐད་ཆ་བཤད་ཡ་རེད། དེའི་སྐོར་ལ་འགྲེམས་སྟོན་བྱེད་ཡ་རེད། ཝོག་ཤོབ་བྱེད་ཡ་རེད། གང་ལ་གང་འཚམ་ཡ་ཅིག་ཕྱི་རྒྱལ་དུ་བ་ལ་ཡུ་ནི་ཝར་སི་ཊི་དུ་བ་ལ་ཕྱིན་བྱས་ཡག་པོ་ཡོང་གི་འདུག་བསམ་གི་འདུག་ངས་བསམ་པ། ལྷག་པར་དུ་བོད་ནང་ལ་ཡ་ལོ་2010ལ་ཡ་ངས་ད་ལྟ་ཡིག་གཟུགས་རིང་ཤོས་དེ་བྲིས་པའི་རྗེས་ལ་ཡ། ཨ་ནི་བོད་ནང་ལ་ད་ཁྱོན་ནས་མེ་འབར་ནང་བཞིན་ཅིག་དངོས་གནས་དྲང་གནས་ཕ་གི་བོད་ལ་བསྡད་མཁན་དེ་དུས་ཝི་ཅེཊ་ཡོད་རེད་བ། ང་ཚོ་ཝི་ཅེཊ་ཐོག་ལ་ང་ཕར་ཁོ་ཚོ་མི་500ཡོད། མི་300ཡོད་ཟེར་སྐད་ཆ་བཤད་རོགས་བྱས་ཟེར། ང་ཚོ་སྐད་ཆ་བཤད། ཨ་ནི་ཁོ་ཚོས་འོ་ད་རྒན་ལགས་ཁྱེད་རང་ཚོ་དཔེ་ཕྱི་རྒྱལ་ལ་ཡ་དེ་འདྲའི་ཡག་པོ་གནང་གི་འདུག་ད་ཡིན་ན་ང་ཚོས་ཅིག་བྱེད་ཀྱི་ཡིན་ཟེར་དཔེ་ཁོ་ཚོ་དཔེ་ཅིག་མེ་རུ་དེ་འབར་བཞག་དུས་ཙམ་པ་ད་ཕ་གི་བོད་ལ་ཡ་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་བཙུགས་པ་ཞིག་མ་རེད། ལོ་ལྟར་རེ་བཞིན་བཞི་པའི་30ལ་ཡ་དེ་ནི་ཡིག་གཟུགས་ཀྱི་ག་སོགས་རེད་ཅིག་གི་ཉིན་མོ་སྲུང་བརྩི་ཞུས་པ་ལ་སོགས་པ་ད། ཨ་ནི་ཡིག་གཟུགས་སྒྱུ་རྩལ་ཁང་དཔེར་ན་ལྷ་ས་གི་ཉེ་འགྲམ་དུ་བ་ཞིག་དེ་ཅིག་བཙུགས། དེ་ནི་ད་ག་ནང་བཞིན་ཅིག་གི་འགྲན་བསྡུར་དུ་བ་དེ་དཔེ་གསེར་གྱི་སྨྱུ་གུ་དང་ཅིག་ཅིག་མ་ཅིག་ཅིག་ཞེ་པོ་ཅིག་ད་ཡིག་གཟུགས་ལ་ཡ་མེ་ར་ཅིག་འབར་ཐུབ་ཡ་ཅིག་དེ་འདྲ་ཅིག་ད་ངས་བྱས་ནས་བྱུང་བ་ཡིན་ཟེར་ཞུ་གི་མེད་དེ། ཡིན་ནའི་དེ་ལ་ཏོག་ཙམ་ཅིག་ངས་ཞལ་འདེབས་དུ་ཡོད་བསམ་གི་འདུག་ང་ཚོ་བཙན་བྱོལ་ནས་རེད་བ། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལ་ཡ་ད་དེ་ཡ་ད་ག་འདྲ་རེད་ཅེ་ན་གང་ཞིག་ད་དེ་འདིར་བ་དེ་ཡོད་དུས་ཙམ་པ་ཅིག་ད་དེ་རེད། ཨིན་ཇི་མགོ་སེར་ཅིག་གིས་ངའི་ལས་ཀ་དེ་བྱས་ཡོད་ན་ད་ད་ལྟ་དཔེ་ད་ཞེ་པོ་ཅིག་ཡར་གདན་འདྲེན་ཞུས་ཞེ་པོ་ཅིག་ད་ང་ཚོའི་བཟོ་འདྲ་ཅིག་བྱས་པ་ཡིན་ན་ད་སུ་རེད་ཟེར། ད་མ་གཞི་ང་ངོ་ཤེས་མཁན་དེ་ཚོ་ཨོ་འཇམ་དབྱངས་ལགས་ང་ངོ་ཤེས་ཀྱི་རེད། སྔོན་མ་གྲོགས་པོ་རེད། གྲོགས་པོ་ཡིན་ན་ཨ་ནི་ཁོ་འདི་མཁས་པ་ཆགས་ཆོག་གི་མེད་པའི་བཟོ་འདྲ་ཅིག་འདུག་ཁོ་ཨ་དེ་འདྲ་རེད་རེད་དེ་འདྲ་ཞེས་འདུག་འདུག་བྱས་བྱས་ང་མཁས་པ་ཡིན་ཟེར་གྱི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། མཐོང་ཞེ་དྲག་ཞེ་དྲག་བྱུང་ཡོད་མ་རེད་བསམ་གྱི་འདུག་ངས་བསམ་པ་ང་རང་ཚོའི་སྤྱི་ཚོགས་ནང་ངས་དྲང་པོ་ཞུ་གི་ཡོད་རེད་པ། ཡིན་ནའི། དེ་ག་རེ་ཟེར་དགོས་རེད། སོ་སོའི་བསམ་བློ་བཏང་དུས་བསམ་བློའི་ནང་ལོགས་ལ་ཡ་ཅིག་རེ་དོགས་གཉིས་སྤངས་བསྡད་དུས་ཙམ་པ་གས་དེ་གི་རེ་བ་ཡང་གང་ཡང་མེད་ལ་དོགས་པ་ཡང་གང་ཡང་མེད། ཡིན་ནའི་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ག་ས་ག་ལ་ཡ་མཐོང་སྣང་དེ་ཆེ་རུ་འགྲོ་སོང་། དེ་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཅིག་ག་ལ་གང་འཚམ་ཅིག་ང་ཚོ་འཐུས་ཤོར་ས་ཆ་གཅིག་སྒང་ན་ང་ཚོ་ཏོག་ཙམ་འཐུས་ཤོར་ཕྱིན་ཤག་ཞེས་ངས་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་རེས་དེ་PowerPoint presentation ཅིག་གྲ་སྒྲིག་རེ་བྱས་ཅིག་བྱས་ཡིན་བསམ་བློ་ཅིག་བཏང་ན། ངས་ད་ལྟ་PowerPoint བྱས་དེ་ག་ཚང་མ་ཕྱི་རྒྱལ་ཡུ་ནི་ཝར་སི་ཊི་དང་དེ་ཚོ་ལ་ཡ་བོད་ཡིག་གི་ངོ་སྤྲོད་བྱེད་ཡག་གི་དེ་རེད། ད་རྣམ་པ་ཚོ་ལ་ཡ་བོད་ཡིག་གི་ངོ་སྤྲོད་དེ་འདྲས་རེད་ཡས་རེད་མེད་རེད་ཟེར་བྱས་ངས་ཞུ་ཡག་གི་ང་ནུས་པ་ཡང་མི་འདུག་ལ། རྣམ་པ་ཚོ་རིགས་གཅིག་རྐང་འཛིན་གནང་མཁན་དང་ལྷག་པར་དུ་ད་དཔེ་མཛོད་དང་དེ་འབྲེལ་བ་ཡོད་པ་དང་ད་དེ་ཡིག་གཟུགས་ལ་ཡ་དོ་སྣང་ཡོད་པ་ཡིག་གཟུགས་ལ་མཁྱེན་རྒྱ་ཡོད་པ་རྐྱང་རྐྱང་ཅིག་ལ་ངས་ཞུས་ཡོང་དུས་ཙམ་པ། དེ་རིང་ངས་དེ་ག་རེ་ཟེར་དགོས་རེད། གཏམ་བཤད་དེ་ནང་ལ་ཡ་ངས་འདི་བསམ་སོང་། ང་རང་ཚོའི་བོད་ཀྱི་ཡིག་གཟུགས་ཀྱི་འབྱུང་ཁུངས་འདི་ག་འདྲས་བྱུང་བ་རེད་ཟེར་མཁན་ཅིག་གི་ད་ག་རེ་ཟེར་དགོས་རེད། ནེ་རེ་ཊིབ་ཅིག་འདུག་ད་ག་རེ་ཟེར་དགོས་རེད། ང་ཚོ་ཚང་མས་ཡིད་ཆེས་བྱས་ཏེ་བོད་ཡིག་གཟུགས་འདི་ག་ནས་བྱུང་བ་རེད་ཟེར་ན་ཚང་མ་གིས་དེབ་ནཱ་ག་རི་ནས་བྱུང་བ་རེད་ཟེར་ཚང་མས་ཟེར་གྱི་ཡོད་རེད་བ། ཡོངས་གྲགས་རེད་བ། རེད་བ་ལན། བོད་ཡིག་འདི་ག་ནས་བྱུང་། ད་དེབ་ནཱ་ག་རི་ནས་བྱུང་། ང་ཡང་སྔོན་མ་དེབ་ནཱ་ག་རི་ནས་བྱུང་བ་རེད་ན་རང་ལབ་བསྡད་ཀྱི་ཡོད། དེ་ནི་ཕར་ཙམ་ཞིག་ཕར་ཉམས་ཞིབ་བྱས་ཏེ་དེ་ཚང་མ་འདི་རེད་མི་འདུག་བྱས་ཙང་འདིའི་སྐོར་ལ་ངས་ད་རེས་ཅིག་ཞུས་པ་ཡིན་ན་ཏོག་ཙམ་རྣམ་པ་ཚོ་ཉམས་ཞིབ་གནང་མཁན་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་པ་རེད། གཅིག་འདི་ཅིག་ཞུ་འདོད་བྱུང་། ཨ་ནི་གཉིས་པ་དེ་ལ་ཡ་ད་ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་བྱས་གནད་ཀ་གཉིས་ཡོད་པ་དེ་ནས། ད་ལྟ་བར་དུ་ང་ཚོ་ཡིག་གཟུགས་སྐོར་རྐྱང་རྐྱང་བཤད་བསྡད་པ་རེད། ཡིག་གཟུགས་སྐོར་ལ་བྱས་བསྡད་པ་རེད། སློབ་གྲྭའི་ནང་ཡིག་གཟུགས་སློབ་བསྡད་ཡོད་རེད་མ་གཏོགས་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་ཡང་སྐད་ཆ་དེ་བྱུང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཡང་ཁོ་རང་ལོགས་ཀ་ཅིག་རེད་ཤག་དེ་ཡིན་པ་དེ་ང་རས་ཧ་གོ་བ་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ང་རས་སོ་སོ་གི་ཉམས་མྱོང་དེ་རྣམ་པ་ཚོ་མཉམ་དུ་ལ་མར་ཅིག་ཞུས་པ་ཡིན་ན་ཅིག་ཕན་ཐུགས་ཕན་གསོས་ཀྱི་རེད་བསམ་གྱི། གཉིས་པ་དེ་ང་དེ་འདྲ་ཅིག་བསམ་སོང་། ཨ་ནི་གསུམ་པ་དེ་ལ་ཡ་ད་ཡིག་གཟུགས་ཀྱི་འབྲི་སྟངས་སྐོར་ལ་ང་ཚོ་ག་པར་འཐུས་ཤོར་ཕྱིན་འདུག་དེ་ཡར་རྒྱས་ག་རེ་གཏང་དགོས་འདུག་ག་འདྲ་བྱེད་དགོས་འདུག་ཟེར་བྱས་རྣམ་པ་ཚོ་མིན་པ་ཅིག་ཡང་དེ་ཕྱི་ལོགས་ལ་ཡ་རྒྱང་ག་ཚོད་རྒྱང་སྲིང་གནང་གི་ཡོད་པ་སོང་ཙང་ཡང་ཅིག་གསར་པ་མང་པོ་ཅིག་འདི་བལྟས་ནས་ཨ་ལས་དེ་འདྲས་བྱེད་ཡ་འདུག་ག་བསམ་པ་བྱུང་བ་ཡིན་ན་ལས་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི། ད་ངས་དེ་འདྲས་དོན་དག་གསུམ་རེ་ཅིག་སྐོར་ལ་ཡང་རོབ་ཙམ་ཞུས། ཨ་ནི་དྲི་བ་དྲིས་ལན་གནང་པ་ཡིན་ན་ཨ་ནི་ཡག་མེད་འགྲོ་བསམ་བྱུང་། དང་པོ་ཐོག་མ་དེ་ལ་ཡ་ད་གིན་དེ་ནས་གསུངས་པ་རང་རེད། ག་རེ་ཟེར་དགོས་རེད། རིགས་གཅིག་རྐང་འཛིན་དང་ད་དེ་ནས་ཅིག་ག་རེ་ཟེར་དགོས་རེད། ཌིག་རི་དེ་འདྲས་མང་པོ་ཡོད་རྒྱུ་དང་། དེ་ནས་དཔེ་སློབ་གྲྭའི་ནང་ནས་ཅིག་དཔེ་བོད་ཡིག་མཁས་པ་ཅིག་ཞེ་པོ་ཅིག་བོད་ཡིག་མཁས་དབང་ཆགས། སློབ་གྲྭའི་དགེ་རྒན་ལ་བོད་ཡིག་སྦྱངས་པ་དེ་འདྲས་གང་ཡང་མ་རེད། དཔེ་གང་ཡང་མ་རེད། དེ་མིན་པ་སོང་ཙང་ཡང་བསམ་བློ་ཅིག་བཏང་ཡ་ཡོད་རེད། བསམ་བློའི་ནང་ལ་སེམས་ཤུགས་ཅིག་སྤར་ཡ་ཡོད་རེད། མི་དེ་འདྲས་ཅིག་གིས་དེ་ག་ཚོད་བྱེད་ཐུབ་ན་ངས་ག་རེ་བྱས་ནས་བྱེད་ཐུབ་མི་འདུག་བསམ་རྣམ་པ་ཚོ་བསམ་བཏང་ཡ་ཡོད་རེད། རེད་བ། རྣམ་པ་ཚོ་བོད་ཡིག་ལ་མཁས་པ་དང་བོད་ཡིག་ལ་སྦྱོང་བརྡར་ཡོད་མཁན་ཅིག་གིས་ད་ངའི་བཟོ་འདྲ་ཅིག་གིས་དེ་འདྲས་ཅིག་བྱས་ཡོད་ན། རེད་བ། ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ང་སློབ་གྲྭའི་ནང་ལ་ཡ། སིམ་ལ་སློབ་གྲྭའི་ནང་ལ་ཡ་དང་པོ་སླེབས་དུས་ཙམ་པ། ག་རེ་ཟེར་དགོས་རེད། འཛིན་གྲྭ་དང་པོ་ནས་འཛིན་གྲྭ་བཞི་པ་བར་དུ་ཁང་པའི་རྨང་གཞི་དེ་ཞེ་པོ་ཅིག་བརྟན་པོ་རེད་ད། ཡི་གེ་དང་པོ་སྦྱང་གཞིའི་སྒང་ལ་ཡ། ཨ་ནི་སིམ་ལའི་ཆོས་དགེ་དགེ་བཤེས་བློ་བཟང་མཐར་ཕྱིན་ལགས་ཀྱིས་ཨ་ནི་ལག་པ་ནས་འཇུས་བྱས་བསླབ་གནང་ཡོད་རེད་ང་ཚོ་ལ། རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བསླབ་གནང་ཡོད་རེད། སིམ་ལའི་ཆོས་དགེ། བྱས་ཙང་། ད་ལྟ་འདུག་བསམ་བཏང་བ་ཡིན་ན་འཛིན་གྲྭ་དང་པོ་ནས་འཛིན་གྲྭ་བཞི་པ་ལྔ་པ་ལ་ད་བོད་ཡིག་ཐེབས་ཆག་ཅིག་ཀ་ཁ་བསླབ་མཁན་བྱུང་ན་འགྲིག་གི་རེད་ཟེར་གྱི་མི་འདུག་དགེ་བཤེས་ལྷ་རམས་པ་ཨ་ནི་བོད་ཀྱི་དགེ་བཤེས་ལྷ་རམས་པ་ཅིག་དང་ཟམ་གདོང་རིན་པོ་ཆེ་སོགས་ཅིག་འཛིན་གྲྭ་དང་པོ་ནས་གཉིས་པ་ལ་ཡ་བསླབ་དགོས་རེད་ཟེར་ན་སྣང་བ་འགྲོ་མི་འདུག་ད་ང་ཚོ་ད་ལྟའི་ང་ཚོའི་བསམ་བློ་བཏང་སྟངས་ལ་ཡ་ཆུང་ཆུང་སྒང་ནས་ད་ང་ཚོ་ལ་སྟབས་ཡག་ནི་ཆུང་ཆུང་སྒང་ནས་འཛིན་གྲྭ་དང་པོ་ནས་བཞི་པ་བར་དུ་ཅིག་ལ་དགེ་རྒན་དེ་འདྲ་བ་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་ཆེན་པོ་ཅིག་ཐོབ་ནི་ཨ་ནི་ཁོ་རྨང་གཞི་དེ་ཞེ་པོ་ཅིག་ད་ངའི་ཕའུན་ཌེ་ཤན་དེ་རེད། རྨང་གཞི་ད་ག་རང་གི་སྒང་ལ། ད་ལྟ་ག་རེ་ཡོད་པ་དེ་རྨང་གཞི་འདི་རེད་མ་གཏོགས་འདི་ནས་ཚུར་ང་ལ་ཡ་ག་རེ་ཟེར་དགོས་རེད། སྣོན་པ་རྒྱག་མཁན་དང་དེ་འདྲ་ག་གེ་བྱུང་ཡོད་མ་རེད། ད་སྒྲུང་ཞུས་ན་སྒྲུང་རིང་པོ་ཞེ་དྲག་རེད། ལོ་ཁ་ཤས་ཤིག་ད་ང་རྒྱ་གར་དཀྱིལ་ལ་དཔེ་སློབ་སྦྱོང་བྱས་ལྡི་ལི་ལ་བསྡད་དུས་ཙམ་པ་བོད་པ་ཁྱོན་ནས་མཐོང་ཡ་ཡོད་མ་རེད། ལོ་གསུམ་བཞི་དེ་བོད་སྐད་རྒྱབ་ཡ་ཡོད་མ་རེད། བོད་རྒྱ་གར་དཀྱིལ་ལ་བསྡད་པ་ད་ལོ་གསར་ག་དུས་ཡིན་པའི་ཧ་མ་གོ་བ་ཞིག་ཡིན་ནའི་དེའི་སྐབས་དེ་ལ་ངས་བོད་ཡིག་ག་འདྲས་སྦྱངས་ཡོད་རེད་ཟེར་མཁན་རེད་པ། ད་དེ་སྒྲུང་ཁོ་ལོགས་ཀ་རེད། ད་ད་རེས་ངས་འདི་ཞུ་མི་དགོས་པ་བྱས། གང་ལྟར་དུ་ངས་ག་རེ་བྱས་ནས་འདི་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། ག་རེ་ཟེར་དགོས་རེད། ང་རང་ཚོའི་བྱེད་ཡག་གི་སབ་ཇེཀ་འདྲ་པོ་གཅིག་འཇུས་ནས་ད་འདི་ལ་ང་རིགས་གཅིག་རྐང་འཛིན་བྱས་ནས་འདི་ཨི་ཁུང་དུ་མ་སོང་ནས་ཕུད་ཀྱི་ཡིན་ཟེར་བྱས་བྱས་པ་ཡིན་ན་བྱེད་ཡག་ཡོད་ཡག་རེད་ཤག་སུས་བྱས་ནས་འཇོན་ཡག་ཅིག་རེད་ཤག་ད་ངས་འདི་ཞུ་ཡག་གཙོ་བོ་དེ་རེད་བ། ང་ཚོའི་བཟོ་འདྲ་ཅིག་གི་ངའི་བཟོ་འདྲ་ཅིག་གི་དེ་འདྲས་བྱུང་བ་ཡིན་ན་རྣམ་པ་ཚོ་འདི་ལས་ལྷག་བྱེད་འོས་པ་ཅིག་རེད་ཤག་ཞེས་ཞུ་ཡག་གཅིག་དེ། དེ་ནས་ད་ བོད་ཡིག་གི་ཡིག་གཟུགས་འདི་བྱུང་ཡ་དེ་དེ་བ་ན་ག་རི་ནས་བྱུང་བ་རེད་ཟེར་མཁན་དེ། ངས་ད་འདུག་སེ་མར་ཅིག་བལྟས་ཡོང་དུས་ཙམ་པ་རྒྱ་གར་གྱི་ཡིག་གཟུགས་ཀྱི་ག་ཟེར་དགོས་རེད། སི་ཀི་རིབ་ཊི་རྒྱ་གར་གྱི་བྱུང་སྟངས་བལྟ་ཡོང་དུས་ཙམ་པ། དང་པོ་ཐོག་མ་དེ་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། དེ་ཡིན་ནའི་ད་ག་སེ་རི་ཕི་རེ་ཤི་ཡོང་གི་རེད། དེ་བྱུང་ཡ་དེ་དང་པོ་དེ་ད་ཆོས་རྒྱལ་མྱ་ངན་མེད་སྐབས་ལ་བྱུང་བ་རེད་ཟེར་བ་རེད་བ། ང་ཚོ་ཡི་གེ་གི་གཟུགས་དང་པོ་དེ་རེད་བ། ཡི་གེ་གཟུགས་དང་པོ་དེ་ཆོས་རྒྱལ་མྱ་ངན་མེད་སྐབས་ལ་ཡ་ཨ་ནི་བྱུང་བ་རེད། དེ་ལ་ཡ་ད་དྷརྨ་སི་ཀི་རིབ་ཊི་ཟེར་གྱི་རེད་ཟེར་གྱི་འདུག་བ། ད་དེ་ད་ག་ཟེར་རེད། རོང་ནེ་རེ་ཊིབ་རེད། ནེ་རེ་ཊིབ་ཟེར་ན་མིན་པ་ཅིག་རེད་ཟེར་ཨུ་ཚུགས་བརྒྱབ་ནས་བཤད་ནི་ཨ་ནི་ག་ཟེར་རེད། བདེན་པ་མིན་པ་ཅིག་ག་ཅིན་ཅིན་ནས་བདེན་པ་ཆགས་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡ་ད་བོད་སྐད་ག་རེ་ཟེར་ན་ཨིན་ཇི་སྐད་ནེ་རེ་ཊིབ་ཟེར་གྱི་འདུག་བ། བོད་སྐད་ག་རེ་ཟེར་གྱི་ཡོད་ན། དེ་འདྲས་ཀྱི་ཅིག་བདེན་པ་མིན་པ་ཅིག་ཨུ་ཚུགས་བརྒྱབ་ནས་བཤད་ནས་ག་ཅིན་ཅིན་ནས་ཁོ་བདེན་པ་ལ་ངོས་འཛིན་ཡ་ཅིག་ཡོང་གི་རེད་བ། བྱས་ཙང་བྲཧྨ་སི་ཀི་རིབ་ཊི་ཟེར་མཁན་དེ་དངོས་གནས་བྱས་ན་དྷརྨ་ལི་པི་ཟེར་གྱི་འདུག་བ། ཆོས་ཀྱི་ཡིག་གཟུགས་ཟེར་བྱས། ཆོས་རྒྱལ་མྱ་ངན་མེད་དེ་ནང་པ་གི་ད་རྒྱལ་པོ་ཐོག་མ་སོང་ཙང་། དྷརྨ་ལི་པི་དེ་དང་པོ་བྱུང་ཡ་དེ་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་དེ་ཚོའི་སྒང་ལ་བྲིས་བསྡད་པ་དེ་ང་ཚོས་གཟིགས་བསྡད་ཡ་དེ་རེད། དེ་བྱུང་འདུག་ག་ད་དེ་བྱུང་བ་རེད། དེ་ནས་ད་དུས་རབས་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་དེ་བར་དུ་ཅིག་ལ་ཡ། དེ་ནས་དྷརྨ་ལི་པི་དེ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་བྱས། ཨ་ནི་བཟོ་ལྟ་ཡག་རུ་ཕྱིན་བྱས། ཨ་ནི་ཀ་ཁ་ག་ང་བྱས་བྱས་བཟོ་ལྟ་ཡག་རུ་ཕྱིན་བྱས། ཨ་ནི་གུཔྟ་སི་ཀི་རིབ་ཊི་ཟེར་མཁན་བྱུང་འདུག་གུཔྟ་སི་ཀི་རིབ་ཊི་དེ་ལ་གུཔྟ་སི་ཀི་རིབ་ཊི་རང་ཟེར་གྱི་འདུག་མིང་འདི་གཞན་དག་ག་གེ་མི་འདུག་གུཔྟ་སི་ཀི་རིབ་ཊི་ཟེར། གུཔྟའི་ཡི་གེ་ཞེས་ཟེར་གྱི་འདུག་གུཔྟ་ཟེར་ཡ་དེ་ད་གཅིག་པ་རེད། ཆོས་རྒྱལ་མྱ་ངན་མེད་ནས་བྱས་བྱས་ཨ་ནི་647བར་དུ་ཅིག་ལ་ཡ། རཱ་ཇ་ཧར་ཤ་ཝར་དྷན་བར་དུ་ཅིག་ལ་ཡ། ཚང་མ་ནང་པའི་རྒྱལ་པོ་རྐྱང་རྐྱང་རེད་བ། གུཔྟ་ཌའི་ནེ་སི་ཊི་གི་མོ་རེ་ཌའི་ནེ་སི་ཊི་གི་ཡིན་དུས་ཙམ་པ་གུཔྟ་སི་ཀི་རིབ་ཊི་ཟེར་ནས་དེ་ད་ག་རང་རེད། གུཔྟ་སི་ཀི་རིབ་ཊི། ཡིན་ནའི་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། རྣམ་པ་ཚོ་གུ་གུལ་ནང་གཟིགས་པ་ཡིན་ན། གུཔྟ་སི་ཀི་རིབ་ཊི་གཟིགས་པ་ཡིན་ན་གུཔྟ་སི་ཀི་རིབ་ཊི་ནས་80%བོད་ཡིག་རང་རེད་ཤག་དེ་བྱེད་དུས་ཙམ་པ་ཐོན་མི་སམ་བྷོ་ཊ་ཧར་ཤ་ཝར་དྷན་སྐབས་ལ་ཡ་རྒྱ་གར་ལ་ཕེབས་འདུག་བ། ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་པའི་སྐབས་དེ་ལ་རྒྱ་གར་ལ་གུཔྟ་སི་ཀི་རིབ་ཊི་དེ་ཡོད་བསྡད་མཁན་ཞིག་རེད་འདུག་བ། ཨ་ནི་གུཔྟ་སི་ཀི་རིབ་ཊི་དེ་གཞི་ལ་བཞག་ནས་ཨ་ནི་བོད་ཡིག་ཚུར་བསྒྱུར་བ་དེ་བོད་ཡིག་ལ་ཚུར་སླེབས་པ་དེ་རེད་འདུག་བ། བྱས་ཙང་ང་ཚོའི་ཡི་གེ་དེ་གུཔྟ་སི་ཀི་རིབ་ཊི་ནས་བྱུང་བ་རེད་ཟེར་བྱས་ལབ་བསྡད་ཡ་དེ། ལབ་ཡིན་ན་དེ་བདེན་པ་ཆགས་ཀྱི་ཡོད་ས་རེད། གུཔྟ་སི་ཀི་རིབ་ཊི་དེ་ག་ལེ་ག་ལེ་ལ་དུས་རབས་བདུན་པ་བརྒྱད་པ་ནས་མར་བྱས་བྱས་ཨ་ནི་དེ་བ་ན་ག་རི་ཆགས་འདུག་བ། ཨ་ནི་ཧིན་དི་གི་ད་ལྟའི་ང་ཚོའི་ཧིན་དི་ཀློག་ཡ་དེ་དེ་བ་ན་ག་རི་རེད་བ། ད་ལྟའི་ང་ཚོའི་བོད་ཡིག་དེ་དེ་བ་ན་ག་རི་ནས་བྱུང་བ་རེད་ཟེར་ན། ད་ལྟའི་ཧིན་དི་དེ་དང་ང་ཚོའི་བོད་ཡིག་ད་འདྲ་པོ་ཡོད་མ་རེད། ད་ང་ཚོ་ཨུ་ཚུགས་རེ་བརྒྱབ་ནས་འདི་འདི་འདྲས་འདུག་འདི་འདྲས་འདུག་ལབ་ན་མ་གཏོགས་ཅིག་ལ་ཡ་འདྲ་པོ་ཡོད་མ་རེད། ཡིན་ནའི་དེ་བ་ན་ག་རི་གི་ཨ་མ་དེ་གུཔྟ་སི་ཀི་རིབ་ཊི་བལྟས་པ་ཡིན་ན་གུཔྟ་སི་ཀི་རིབ་ཊི་དང་ང་ཚོ་བོད་ཡིག་80%ཐམ་པ་གཅིག་པ་རེད། ཆ་ཚང་མ་ཆ་རྐྱང་རེད། ཆ་རྐྱང་རེད། དེ་ཡིན་དུས་ཙམ་པ། དེ་ང་ཚོས་ཅིག་ག་རེ་ཟེར་རེད། ཉམས་ཞིབ་གནང་མཁན་ཚོས་མཁྱེན་པ་ཡིན་ན། ང་ཚོས་སྤྱིར་བཏང་གི་ནེ་རེ་ཊིབ་སྤྱིར་བཏང་ང་ཚོས་གཏམ་བཤད་བྱས་ཡོང་དུས་ཙམ་པ། གུཔྟ་སི་ཀི་རིབ་ཊི་དེའི་རྗེས་ལ་ཨ་ནི་ལཉྫ་ཟེར་མཁན་དང་ཤ་ར་དྷ་ཟེར་མཁན་དང་མང་པོ་ག་རེ་ཟེར་དགོངས་དག་དེ་བ་ན་ག་རི་ལ་དཔེ་བལྟས་ནས་ཨ་ནི་ལཉྫ་དང་ཤ་ར་དྷ་དང་མང་པོ་བྱུང་འདུག་བ། རྗེས་ལ་ཡ་ཧིན་དི་དང་སཾ་སྐྲྀཏ་དང་ཅིག་ཟེར་མཁན་དེ་ཚོ། དེ་ཡིན་དུས་ཙམ་པ། གུཔྟ་སི་ཀི་རིབ་ཊི་ལ་ཡ་བུ་རུ་བཞི་གཉིས་ཡོད་པ་ཡིན་ན། ང་ཚོ་བུ་རྒན་པ་དེ་རེད་ཤག་བུ་གཞོན་པ་དེ་དེ་བ་ན་ག་རི་རེད་ཤག་ང་ཚོ་དེ་བ་ན་ག་རི་གི་འོག་ལ་རེད་མི་འདུག་དེ་བ་ན་ག་རི་ལས་རྒན་པ་དེ་ང་ཚོ་རེད་ཤག་གང་ཡིན་ཟེར་ན་ང་ཚོ་དེ་རག་ནས་བོད་ལ་ཕྱིན། ང་རང་ཚོ་བྱས་རྒྱ་གར་ནང་ལ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་ནས་དེ་བ་ན་ག་རི་ཆགས་ཡོང་དུས་ཙམ་པ་དེ་རྣམ་པ་ཚོས་ཉམས་ཞིབ་གནང་ནས་ག་རེ་ཟེར་དགོས་རེད་ཅིག་བྱུང་བ་ཡིན་ན། དེ་ང་ཚོ་ནམ་རྒྱུན་ནས་དེ་བ་ན་ག་རི་ནས་བྱུང་བ་རེད། དེ་ནས་གུཔྟ་སི་ཀི་རིབ་ཊི་ནས་བྱུང་བ་རེད་ཅེས་ང་ཚོ་མང་པོ་བཤད་བསྡད་ཡ་དེ་ཡིན་གཅིག་མིན་གཅིག་དེ་གསུང་ཐུབ་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། རྒྱ་གར་ཚོ་ལ་ང་སྐད་བཤད་དུས་དཔེ་སྐྱིད་པོ་ཞིག་རྒྱ་གར་ཚོ་ལ་སྐད་བཤད་དུས་ཙམ་པ་དེ་བ་ན་ག་རི་ང་ཚོ་སྤུན་ཀྱག་འོག་མ་རེད། ང་ཚོ་སྤུན་ཀྱག་རྒན་པ་དེ་ཡིན། ཨ་མ་དང་གཅིག་པ་རེད། ཡིན་ནའི་ང་བུ་རྒན་པ་ཡིན་ཟེར་ཞེས་ལབ་ཡག་གི་ཡང་ཏོག་ཙམ་ཅིག་དེ་སྤོབས་པ་ཞིག་སླེབས་ཀྱི་འདུག་དེ་ཡིན་པ་དེ་ད་མིན་པ་དེ་ཁོ་རང་ཚོ་པུ་རུབ་བྱེད་ཀྱི་རེད་བ། ང་ཚོ་ཡིན་པ་དེ་དུས་ཚོད་ཀྱི་ཊའིམ་སི་ཀེལ་ལ་ཡ་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་དུས་དུས་ཚོད་ག་རེ་རེད་འདུག་དེ་རྒྱ་གར་ནང་ཡི་གེ་ག་རེ་འདུག་བལྟས་པ་ཡིན་ན་གུཔྟ་སི་ཀི་རིབ་ཊི་རེད་འདུག་བ། འདི་གཅིག་ངས་ད་རེས་དེ་ག་རེ་ཟེར་དགོས་རེད། པོ་ཡིན་ཊི་འདི་གཅིག་ཞུ་འདོད་བྱུང་། རྣམ་པ་ཚོ་ད་ཀུ་རི་ཡོ་སི་ཊི་རྣམ་པ་ཚོ་ཨོ་ད་འདི་གཅིག་འདུག་བ་ཟེར་བྱས་ཡང་འདི་གི་ཉམས་ཞིབ་གནང་བྱས་གནང་ཐུབ་པ་ཡིན་ན་འདི་ཡག་པོ་མེད་འགྲོ་བསམ་གྱི། གཅིག་འདི་རེད་ཤག་དེ་ནས་དེའི་རྗེས་ལ་ཡ་ད་ཐོན་མི་སམ་བྷོ་ཊ་གི་ཨ་ནི་ག་རེ་ཟེར་དགོས་རེད། ཡིག་གཟུགས་འདི་བོད་ལ་ཡ་ཕེབས་ཚར་བའི་རྗེས་ལ་ཨ་ནི་རྒྱལ་པོ་རིམ་བྱོན་ལ་ཡ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་མར་བྱས་བྱས་ཕལ་ཆེར་ཁྲི་རལ་པ་ཅན་བར་དུ་ཅིག་ལ་རྒྱལ་པོ་བརྒྱད་དགུ་ཅིག་གི་རིང་ག་ལ་ཡ་དེ་ནི་ལོ་ཙཱ་བ་མང་པོ་གིས་ད་དེ་དུས་ཕལ་ཆེར་རྒྱལ་པོ་ལ་ཡ་དཔེ་ལེགས་བཤད་དེ་འདི་འདྲས་བྲིས་ན་ག་འདྲས་འདུག་དེ་འདྲས་བྲིས་ན་ག་འདྲས་འདུག་ཞེས་བྱས་ཨ་ནི་བོད་ཡིག་གི་ཡིག་གཟུགས་སྣ་ཁ་མང་པོ་ཞེ་པོ་ཅིག་ད་རྩོམ་གནང་བྱས། དེའི་སྐབས་དེ་ལ་ཡ་དེ་ནི་སྤྱན་འབུལ་ཞུས་ནས་བྱས་བྱས་ད་ལྟ་ངའི་ཡི་གེ་འགྲེམས་སྟོན་ནང་ལ་ཡིག་གཟུགས་སྣ་ཁ་མང་པོ་ཅིག་འདི་སྙིང་རྗེ་པོ་རུ་ད་འདུག་ད་ཡིན་ནའི་ད་མཐའ་མ་རུ་དེ་གཏན་འབེབས་བྱས་ཏེ་དེ་ནི་ང་ཚོ་ད་ལྟ་དེ་དབུ་ཅན་དེ་ག་རེ་ཟེར་དགོས་རེད། གཏན་འབེབས་གནང་། ཨ་ནི་དབུ་མེད་དེ་ག་རེ་ཟེར་འདན་མ་ཚེ་མང་གིས་གཏན་འབེབས་གནང་བ་རེད་བ། གཡུ་སྒྲ་སྙིང་པོ་གིས་དབུ་ཅན་དེ་གཏན་འབེབས་གནང་། འདན་མ་ཚེ་མང་གིས་དབུ་མེད་དེ་གཏན་འབེབས་གནང་འདུག་ག་ དེ་ལ་ཡ་ལྡན་ལུགས་དང་ལི་ལུགས་བཅས་གཉིས་ཡོད་རེད། གཉིས་ནང་ནས་ད་ལི་ལུགས་དེ་ཡོད་པ་རེད། ད་ལྡན་ལུགས་དེ་ཡོད། ད་ད་ལྟ་ང་ཚོའི་དབུ་མེད་དེ་ད་འདན་མ་ཟངས་དམར་གྱི་དབུ་མེད་དེ་ནས་མར་བྱུང་རྗེས་ཨ་ནི་དབུ་མེད་དེ་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་བྱས་ལེན་རྒྱུ་རེད་ལེན་རྒྱུ་རེད་འདུག་བ། དེ་ལ་ཡ་ཨིན་ཊེ་རེ་སི་ཊིང་ཅིག་ཞུ་འདོད་བྱུང་སོང་། ང་འབྲུག་ལ་ཡ་ཐེངས་མ་ཁ་ཤས་ཕྱིན་པ་རེད་བ། འབྲུག་གི་ཡ་འབྲུག་པ་ཁོང་ཚོ་ཁ་ཤས་ཅིག་གིས་ང་ཚོའི་ཡི་གེ་འདི་ཐོན་མི་སམ་བྷོ་ཊ་མིན་ཟེར་གྱི་འདུག་ང་ཚོའི་ཡི་གེ་འདི་འདན་མ་ཟངས་དམར་གྱིས་བྲིས་པའི་ཁ་ཤས་རྩོམ་གནང་བའི་ཡི་གེ་རེད། ང་ཚོའི་ད་ཡི་གེ་གི་ཨ་མ་རེད་དེ་འདན་མ་ཟངས་དམར་གྱི་རེད་ཞེས་གསུང་གི་འདུག་དེ་མ་གཞི་ད་ཐོན་མི་སམ་བྷོ་ཊ་ནས་འདན་མ་ཟངས་དམར་སླེབས་ཡོད་མ་རེད་ཡོད་མ་རེད། ཡིན་ནའི་ག་རེ་ཡིན་ནའི་མིན་ནའི་ངས་འདན་མ་ཟངས་དམར་གྱིས་གཏན་འབེབས་གནང་བ་གི་དབུ་མེད་ཅིག་ཡོད་རེད་བ། དབུ་མེད་འདི། ད་ལྟ་འབྲུག་གི་རྫོང་ཁག་གི་རྫོང་ཁག་ཟེར་མཁན་ཞིག་འདུག་བ། འདི་ད་ག་རང་རེད་ཤག་བྱས་ཙང་འདི་འདུག་སེ་བྱས་བྱས་ཁོང་ཚོ་ཀཊ་པེ་སི་བྱས་ད་ག་རང་བེད་སྤྱོད་བཏང་། ང་ཚོ་འདི་ཡར་རྒྱས་འགྲོ་གི་འགྲོ་གི་བྱས་ད་ལྟ་དབུ་མེད་འདི་རེད་བ། ད་ལྟ་དབུ་མེད་འདི་རེད་འདུག་བ། འདི་ཡིན་དུས་ཙམ་པ་དེ་ཡང་ཁོ་རང་ཚོས་གསུང་ཡ་འདི་ད་ད་ལྟ་ཁོང་ཚོ་གི་རྫོང་ཁག་གི་ཡིག་གཟུགས་འདི་བལྟས་པ་ཡིན་ན་ཆ་ཆ་རྐྱང་རེད་ཤག་འདི་ཡང་ཅིག་ཨིན་ཊེ་རེ་སི་ཊིང་འདྲ་པོ་ཅིག་འདུག་ཕྱིས་སུ་ང་ཕ་གིར་ལོ་ཁ་ཤས་ཕྱིན་རྗེས་ད་འདི་འདི་འདྲས་རེད་འདི་འདྲས་མ་རེད། འདན་མ་ཟངས་དམར་ད་རེད། འདན་མ་ཟངས་དམར་ང་ཚོའི་འདི་དབུ་མེད་ཀྱི་བྱུང་ས་དེ་འདན་མ་ཟངས་དམར་རེད། ཡིན་ནའི་ང་ཚོ་འདན་མ་ཟངས་དམར་གྱི་དབུ་མེད་འདི་ལ་ཡ་ཨ་ནི་ཡར་རྒྱས་བྱས་ནས་ང་ཚོ་དེ་ག་ཚོད་བར་དུ་སླེབས་ཡོད་རེད། ཁྱེད་ཚོ་དེ་ག་རང་ཆགས་བསྡད་འདུག་བ་ཟེར་མཁན་དེ་འདྲས་ཞུ་ཡ་བྱུང་། ཁོ་རང་ཁོང་རྣམ་པ་ཚོ་ལ་ཡ། གང་ཅི་ཡིག་གཟུགས་ཀྱི་དེ་འདྲས་དེ་འདྲས་བྱས་འགྱུར་བ་རབ་དེ་འདྲས་དེ་འདྲས་དེ་འདྲས་ཕྱིན་ཤག་ད་དེ་དུས་སྐབས་ཀྱི་དབུ་ཅན་འདི་ད་ལྟའི་རང་ཆགས་རང་ཆགས་རེད་ཤག་ཝ་འདི་གཅིག་པོ་གི་ཝ་ཟུར་འདི་གཅིག་པོ། དེ་ཚུགས་ཀྱི་གཟུགས་དེ་མི་འདུག་དེ་འདྲ་སང་ཡོད་རེད་བ། ཝ་ཟུར་ལ་ཡ་དབུ་ཅན་ལ་ཡ། སྔས་མ་དེ་ཝ་ཟུར་གྱི་གཟུགས་དེ་མི་འདུག་མི་འདུག་ཤེས། དབུ་ཅན་དེ་ལ་འགྱུར་བ་ཁྱོན་ནས་ཕལ་ཆེར་ཐོན་མི་སམ་བྷོ་ཊ་ནས་ད་ལྟ་བར་དུ་ཅིག་ལ་ཡ་དབུ་ཅན་ལ་ཡ་འགྱུར་བ་ཕལ་ཆེར་ཞེ་དྲག་ཕྱིན་མི་འདུག་རང་ཆགས་རུ་ཅིག་རེད་ཤག་དབུ་མེད་ལ་འགྱུར་བ་ཞེ་པོ་ཕྱིན་པ་རེད་བ། འགྲོ་གི་འགྲོ་གི་བྱས་བྱས་ད་ལྟ་འགྱུར་བ་ཕྱིན་བསྡད་པ་དེ་དེ་རེད། འདུག་སེ་བྱས་ཡིག་གཟུགས་ཀྱི་གཅིག་གི་འགྲོ་སྟངས་རེ་ཕྱིན་པ་ཡིན་ན་དེ་འདྲ་དེ་འདྲ་ཕྱིན་ཤག་ཟེར་མཁན་རོབ་ཙམ་ཅིག་ཞུ་འདོད་བྱུང་། ད་དེ་ནས་གཉིས་པ་དེ་གཙོ་ཆེ་དེ་ག་རེ་ཟེར་ན་ངས་ང་ཡིག་གཟུགས་ཀྱི་ཐོག་ལ་ཡ་མཁས་པ་དང་བོད་ཀྱི་ཅིག་ག་སོགས་དེ་འདྲས་ཀྱི་ཐོག་ལ་ཡ་མཁས་པ་རུ་གཅིག་རྐང་འཛིན་དང་དེ་འདྲས་དེ་དེ་མཁས་མ་རེད་དེ། ཡིན་ནའི་ངས་ག་རེ་མཐོང་པ་རེད་ཟེར་ལབ་པ་ན་ལོ་2010ལ་ཡ། ལོ་2010ལ་ཡ་ད་ག་སོགས་རེད། ང་དེ་བལ་ཡུལ་ལ་ཡ་ལས་ཀ་བྱས་པ་ལོ་8ཙམ། ག་ས་སྐྱབས་ཟམ་གདོང་རིན་པོ་ཆེ་བཀའ་འདྲི་ད་ག་ནང་བཞིན་ཅིག་རྒྱ་རི་རིན་པོ་ཆེ་བྱས་འོག་ལ་ཡ་བལ་ཡུལ་ང་ལས་ཀ་བྱེད་དུས་དེ་དུས་ད་ཨ་ནི་ཡིག་གཟུགས་སྐོར་ལ་ཡ་ཉམས་ཞིབ་བྱས། དེབ་མང་པོ་ཀློག་ཡིག་གཟུགས་དེ་སྔོག་དེ་སྔོག་ཚང་མ་ཀློག་ཨ་ནི་ཕར་དེ་འདྲ་བྱས་བྱས་ཏེ་ཡིག་གཟུགས་ཀྱི་སྐོར་ལ་ཡ་དེ་བྱས་བསྡད་པའི་སྐབས་དེ་ལ་ཡ། ཨ་ནི་འཛམ་བུ་གླིང་གཞན་དག་གི་ཡིག་གཟུགས་རྒྱ་ནག་གི་གར་དུ། ཇ་པན་གྱི་གར་དུ། ཀོ་རི་ཡ་གར་དུ། ཨི་སི་ལ་མིག་གར་དུ། དེ་གས་བལྟས་ན་ཨ་ནི་ང་ཚོ་བོད་ཡིག་གར་དུ་ད་དེ་གས་ཚང་མ་ད་ཨིན་ཇི་སྐད་ལ་ཀམ་པེ་རེ་ཊིབ་སི་ཊ་ཌི་རེད་བ། དེ་འདྲས་རེད་བ་ཅིག་ངས་བལྟས་བྱས་པ་རེད། དེ་བྱས་མཐོང་ཡོང་དུས་ཙམ་པ་ཧ་ལས་ཡ་ད་ག་རེ་བྱས་ཧ་ལས་དགོས་རེད་ཟེར་ལབ་ཡིན་ན། རྒྱ་ནག་གི་སུའུ་ཧྥ་ཟེར་མཁན་དེ་ད་ལོ་1200ཙམ་ནས་ཁོང་ཚོས་ཀེ་ལི་གྷི་ར་ཕི་པིར་གྱི་དེ་འདྲས་བྲིས་ཡག་གི་ལུགས་སྲོལ་ཞིག་འདུག་ཨ། འདི་པིར་གྱི་དེ་འདྲས་བྲིས་ཡག་དེ་ཡིག་གཟུགས་དེ་འདྲས་བྲིས་པིར་གྱི་བྲིས་ཀྱི་ད་ཁོང་ཚོ་འདུག་ཁ་ཐུག་བྲིས་ཀྱི་རེད་བ། ཡིག་གཟུགས་ང་ཚོ་དབུ་ཅན་བྲིས་མཁན་ནང་བཞིན་རེད་བ། ད་ང་ཚོ་དབུ་མེད་བྲིས་དུས་དེ་འདྲས་སུ་བྲིས་དགོས་ཀྱི་འདུག་བ། ང་ཚོ་ཅིག་ལས་དེ་ཡིན་དུས་ཙམ་པ་ད་འདི་གི་ག་སོ་རེད། འདི་གི་སྲོལ་རེད་བ། དེ་ལོ་1200ནས་ཡོད་ཅེས་དེ་ནས་ཅིག་ཀོ་རི་ཡ་དང་ཉི་ཧོང་ལ་ཕར་དར་བའི་སྐད་བཤད་ཀྱི་འདུག་བ། ད་དེ་ནི་ཞེ་པོ་ཅིག་ད་ག་སོ་རྩ་ཆེན་པོ་རྒྱ་ནག་ནང་ལ་ཡ་སྤྱི་བཏང་གི་རི་མོ་དང་དེ་ག་ཚང་མ་ནས་ག་སོ་ཝར་ཅུ་ཨལ་ག་སོ་བི་ཞུ་ཨལ་ཨར་ཊི་ནང་ནས་ཚད་མཐོ་ཤོས་དེ་ཀེ་ལི་གྷི་ར་ཕི། ཚད་མཐོ་ཤོས་དེ་ག་སོ་རེད་ད། ཀེ་ལི་གྷི་ར་ཕི་ཟེར་མཁན་ཚིག་དེ་ང་ཚོ་བོད་སྐད་ནང་ལ་ང་ཚོ་བོད་ཀྱི་མཁས་པ་དང་ང་ཚོ་སྔོན་མ་སྐད་བཤད་བྱས་ང་ཚོ་ཡིག་རྩལ་ཟེར་ལབ་ན་ཡག་པོ་འདུག་ཟེར་ལབ་ཡིན། ཁ་ཤས་ཟེར་ན་མཛེས་རྩལ་དང་དེ་ནས་མང་པོ་གསུང་གི་འདུག་ངས་ཡིག་རྩལ་ཟེར་ལབ་ན་ཡག་པོ་འདུག་ཟེར་བྱས། ད་ངས་ད་ལྟ་ཡིག་རྩལ་ཟེར་མཁན་དེ་ཡི་གེའི་རྩལ་ཟེར་བྱས་ཅིག་གི་དེ་ག་སོ་སྤེལ་ཡག་ཐབས་ཤེས་རེ་བྱས། ད་དེ་འགྲིག་མ་འགྲིག་གཏན་འབེབས་ཡོད་མ་ད་ལྟ་གསར་པ་རེད་བ། གང་ཅི་ཡིག་རྩལ་དེ་འདྲས་ཅིག་ཁོང་ཚོ་ལ་ཡ་སུའུ་ཧྥ་ཟེར་མཁན་ཅིག་འདུག་རྒྱ་ནག་ལ། ཉི་ཧོང་ཁོང་ཚོ་ལ་ཤོ་ཌོ་ཟེར་མཁན་ཅིག་འདུག་ཨི་སི་ལ་མིག་ཁོང་ཚོ་ལ་ཡ་ཅིག་ཚིག་ཐུང་ཐུང་བྱེད་མཁན་ཅིག་འདུག་ང་ཚོ་ལ་ཅིག་དགོས་ཀྱི་འདུག་ཟེར་ལབ་བྱས་ཨ་ནི་ཡིག་རྩལ་ཟེར་མཁན་ཞིག་ལབ་ན་ཟེར་བྱས་འོ་དེ་འདྲས་རེ་ཅིག་ང་ཚོ་སྐད་ཆ་བྱུང་བ་རེད། དེ་ཡིན་དུས་ཙམ་པ། ད་དེ་ཁོང་ཚོ་གི་པིར་གྱི་བྲིས་ཡ་དེ་གོང་ཆེན་པོ་ཞེ་པོ་དཔེ་མཐོང་ཆེན་པོ་གུས་ཞབས་ཆེན་པོ། སྔས་མ་རྒྱ་ནག་གོང་མ་ནང་ལ་ཡ་རྒྱ་ནག་གོང་མ་ལ་ལས་ཀ་རག་ཡོང་དུས་ཙམ་པ་ལས་ཀ་ཡ་སྙན་ཞུ་དགོས་དུས་ཙམ་པ། ཀེ་ལི་གྷི་ར་ཕི་ད་ཡིག་རྩལ་རེད་བ། ཡིག་རྩལ་ཡག་པོ་ཡོད་ན་ཨ་ནི་ལས་ཀ་ནམ་རྒྱུན་རག་དེ་མེད་ན་ལས་ཀ་རག་གི་མི་འདུག་རྒྱ་ནག་གོང་མའི་ནང་། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཡིག་རྩལ་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་འཛིན་སྐྱོང་ཡག་པོ་ཡོང་དགོས་པ་རེད་ཟེར་གྱི་ཡོད་རེད་ཟེར། གང་ཡིན་ཟེར་ན། ཡི་གེ་མ་བྲིས་གོང་ནས་ཨ་ལེ་ངས་ལ་ཤོག་གུ་སྟོང་པ་བསྡད་ཤག་ད་ད་ལྟ་ང་རེ་བྱེད་མིན་ན་ཤོག་གུ་སྟོང་པ་བསྡད་ཤག་སྣག་ཚ་དང་ད་དེ་ག་གྲ་སྒྲིག་བྱེད་ཡ་ཞུ་དགོས་ཀྱི་རེད་བ། གྲ་སྒྲིག་བྱས་ཨ་ནི་དེ་ག་ཨ་ནི་དེའི་བསམ་བློ་དང་ཤོག་གུ་སྟོང་པ་ཁོའི་སྒང་ལ་བསམ་བློ་འདུག་བཏང་བྱས་ད་ག་རེ་བྲིས་ཡ་དེ་འདུག་བསམ་བློ་བཏང་བྱས་ཨ་ནི་བསམ་བློའི་ནང་ལ་སླེབས་ནས་འཆར་གཞི་རེ་བོ་བྱས་བྱས་ད་དེ་དུས་ཚོད་ཅིག་དཔེར་ན་ག་སོགས་རེད། བརྒྱ་ཆ་80ཐམ་པ་ད་དེ་འདྲའི་ཅིག་ལ་དུས་ཚོད་བཏང་། ད་དེ་འདྲ་ཅིག་བྲིས་ཀྱི་ཡིན་ཐག་ཆོད་ཟེར་ན་དེ་ནི་པིར་དེ་ཡར་བཀྱག་ནས་དེ་ནི་ཐེ་ཚོམ་མེད་པ་ལ་སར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 ་བྲིས་ལྡེམ་ཅིག་ལ་ཡར་འདུག་བྲིས་རོ། བྲིས་ནི། ད་ཡང་མིན་ན་ནི་དེ་མི་ལི་ཡན་ཌོ་ལར་གི་ཨར་ཊི་ཆགས་པ་རེད། ཡང་མིན་ན་ནི་མར་གཡུག་ཡ་རེད། དེ་པར་དེ་བ་བཟོ་བཅོས་རྒྱག་ཡ་དེ་འདྲ་འདི་ཡོད་མ་རེད་བ། ད་ཁོ་ཚོས་དེ་པིར་དེ་ནང་ལ་ཡ་དེ་འདྲའི་སྒྱུ་རྩལ་ཅིག་འདུག་ད། ད་སྒྱུ་རྩལ་འདི་ཞེ་པོ་ཅིག་རེད་ཤག་ད་ཉི་ཧོང་ལ་ནི་ཤོ་ཊོ་འདི་ནི་དཔེ་སྒྱུ་རྩལ་ཞེ་པོ་ཅིག་འདི་བྲིས་མཁན་བླ་མ་རེད་པ། ད་ཁོ་ཚོས་ཅིག་རྒན་པ་རེད་དེ་ཚོས་དཔེ་ཕེབས་དུས་ཙམ་པ་གོམ་པ་ཡི་ག་ལེ་ག་ལེ་རྒྱབ་སྟེ་ནག་པོ་རུ་ཅིག་གོན་བྱས་དཔེ་མཐོང་ཆེན་པོ་ཞེ་དྲག་བྱས་བྱས་ནི། སློབ་མ་རེད་དེ་གས་ཤོག་གུ་དེ་གས་ཚང་མ་གྲ་སྒྲིག་བྱས་ནི་ཁོ་རང་འདུག་དཔེ་ནི་དེ་འདྲས་རེ་རེ་བྱེད་དུས་ཙམ་པ་ད་གོང་ག་ཚད་ལབ་ལབ་རུ་བྱས་བྱས་དེ་འདྲས་ཀྱི་ལུགས་སྲོལ་ཅིག་འདུག་ག་ད། ཡོད་པས་ན། ད་ཡིན་ནའི་ག་རེ་བྲིས་ཀྱི་ཡོད་རེད་ལབ་པས་ན། ཅིག་ཚིག་བཟང་པོ་དེ་འདྲས་བཀྲ་ཤིས་བདེ་ལེགས་འདྲ་བོ་དང་། Good luck འདྲ་བོ་དང་། དེ་འདྲས་མ་གཏོགས་ཚིག་ཁ་ཤས་མི་འདུག་བ། ད་ཁོང་ཚོ་ལ་ཡ་དེ་རྩིག་པའི་སྒང་ལ་ཡ་བྲིས་བྱས་རྒྱ་ནག་ད་ནང་ཚང་མའི་ནང་ལ་ཡ་དེ་འདྲས་ཅིག་གི་ཡི་གེ་དེ་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་དེ་འདྲས་ཅིག་བཀོན་ཡག་གི་ལུགས་སྲོལ་ཞིག་འདུག་བ། དེ་ནང་ཚིག་བཟང་པོ་དེ་འདྲས་དེ་འདྲས་ཅིག་རེད། ད་ངས་བསམ་ད་ང་ཚོ་ག་རེ་བྱས་ནས་དེ་བྱེད་ཀྱི་མེད་པས་ན། གང་ཡིན་ཟེར་ན་ཡིག་གཟུགས་ཀྱི་གནད་འགག་ནི་ང་ཚོ་ལས་མང་བ་ཞིག་མི་འདུག་རེད་བ། ཚིག་ནི་བཟང་པོ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ལ་ཚིག་ད་དེ་ང་ཚོ་ལས་ཡག་ག་ཞིག་དང་མང་བ་ཞིག་ག་བ་ཡོད་རེད་བ། ཨ་ནི་ལྷག་པར་དུ་མིང་ཚིག་བཟང་པོ་ང་ཚོའི་མིང་ཚང་མ་ཚིག་བཟང་པོ་རྐྱང་རྐྱང་རེད། ཕུན་ཚོགས་ལབ་ནའི་རྩ་ཆེན་པོ་རེད། བཀྲ་ཤིས་ལབ་ནའི་རྩ་ཆེན་པོ་རེད། བདེ་ལེགས་ལབ་ནའི་རྩ་ཆེན་པོ་རེད། ག་རེ་ལབ་ལབ་ར་ད་ང་ཚོའི་མིང་ཚང་མ་རྩ་ཆེན་པོ་རྐྱང་རྐྱང་རེད། བྱས་ཙང་ད་ལྟ་མིང་བྲིས་རོགས་བྱེད་དུས་མིང་བྲིས་ནས་ཕི་རེམ་རྒྱབ་བཞག་དུས་ཙམ་པ་དེ་རྒྱུ་མཚན་ཞིག་འདུག་མི་ཚང་མ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་ང་ལོ་ཁ་ཤས་ཅིག་ནས་མིང་བྲིས་པ་རེད་བ། འབྲུག་ལ་ཡིན་ནའི་རེད། ག་བ་ཡིན་ནའི་རེད། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ཊེ་ཌི་ཤན་བྱེད་དུས་ད་དེ་ང་ཚོས་ག་རེ་བྱས་ནས་ག་རེ་ཟེར་དགོས་རེད། དེ་སྒང་ལ་ཡ་དཀའ་ལས་བརྒྱབ་ནས་མ་བྱས་པ་ཡིན་ན་བསམ་དགོས། དཔེར་ན་ཡིན་ན། ངའི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་དེ་སྒང་ལ་ཡ་བྱས་བྱས་དུས་ཙམ་པ་ཨ་ལེ་ངས་ལ་ཡ་དང་པོ་དེ་ཡང་སྦྱང་དགོས་རེད་བ། ཡིག་གཟུགས་ཡག་པོ་མ་སྦྱངས་ན་ད་ག་སེ་ཨོ་ལོ་མོ་ལོ་ཅིག་ཅིག་ཡིན་མདོག་མདོག་བྱས་བྱས་ཅིག་རྫིག་པོ་རུ་བྱས་ནས་འགྲིག་གི་ཡོད་མ་རེད། དང་པོ་སྦྱང་ཡ་དེ་ཞེ་པོ་ཅིག་སྦྱངས་པ། ད་ང་རང་གི་ད་ལོ་རྒྱུས་ཞུས་ནས་ད་དེ་ན་རེ་དུ་བ་ནས་དེ་དུ་བ་ལག་པ་ན་ན་ཁོ་རེ་སྦྱངས་ནས་ད། ཝོལ་ཌི་རི་ཀོཌ་དེ་མི་ཊར་165་བྲིས་པ་རེད་བ། ཁོ་སྦྱངས་པ་རེད། ད་ཚུགས་རིང་བྲིས། ཚུགས་ཐུང་བྲིས། ཚུགས་མ་འཁྱུག་འཁྱུག་བྲིས་བྱས་མི་ཊར་165་བྲིས་དུས་ཙམ་པ་ཟླ་བ་6་ཙམ་ཅིག་ད་རྟག་པར་བྲིས་བསྡད་པ་རེད། ཁོ་སྦྱངས་པ་རེད། དཔེར་ན་ཉེ་ཆར་ཡིན་པ་ཡིན་ནའི་ད་ལྟ་ད་ཟླ་ཉིན་ནས་འགོ་བཙུགས་ནས་རྣམ་པ་ཚོ་ཕ་གིའི་ཡི་གེ་ཕེབས་ན་གཟིགས་ཀྱི་རེད། པདྨ་བཀའ་ཐང་རྒྱས་པ་དེ། པདྨ་བཀའ་ཐང་ཚང་མས་མཁྱེན་གྱི་རེད་བ། པདྨ་བཀའ་ཐང་གུ་རུ་རིན་པོ་ཆེ་གི་པདྨ་བཀའ་ཐང་རྒྱས་པ། དཔེ་ཆ་འདི་ལ་ཡ་ཤོག་གུ་བླ་རུང་སྒར་གྱི་ཤོག་གུ་འདི་ལ་དཔེ་ཆ་550་འདུག་བ། བྱས་བྱས་ལེའུ་108་ཙམ་ཞིག་ཡོད་རེད་བ། པདྨ་བཀའ་ཐང་རྒྱས་པ་འདི་ངས་ཐེངས་མ་གསུམ་བྲིས་པ་རེད། ཐེངས་མ་གསུམ་འཁྱུག་གི་བྲིས་བྱས། ཐེངས་མ་དང་པོ་དེ་བྲིས་དུས་ཙམ་པ་མི་ཊར་37་རེད། ཤོག་དྲིལ་རང་བྲིས་པ་རེད། ཐེངས་མ་དང་པོ་དེ་བྲིས་དུས་ཙམ་པ། ཞོགས་ཀས་རྟག་པར་ཆུ་ཚོད་4་པ་ནས་རྟག་པར་ལངས་ནས། ཨ་ནི་ཉི་མ་རེ་རེ་ཆུ་ཚོད་8་ཙམ་8་ཙམ་བྲིས་པ་རེད་ད། ད་ཁོ་བྲིས་དུས་ཙམ་པ་རྒྱུ་མཚན་གཅིག་འདི་ད་སྙན་པོ་ཡོད་རེད། སྒྲུང་སྙན་པོ་ཡོད་རེད། ད་ལོ་རྒྱུས་ཡོད་རེད། ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ར་དཀའ་ལས་ཁག་ཡ་མེད། གཉིས་ནས་ཞོར་ལ་ཡ་སྦྱང་གི་ཡོད་རེད། ལག་པ་ཁོ་ཡོད་ཁོམ། ད་དེ་དགོང་དག་ཟླ་བ་འདི་གའི་པུ་ར་ཟུག་རྒྱབ་ད་དེ་ད་ཁོ་ཡིན་ཡིན་པུ་ར་མ་ཆག་རྒྱབ་ར་དཀའ་ལས་རྒྱབ། གང་བྱས་གང་ལྟར་དུ། དེ་འདྲས་བྱས་བྱས་ཟླ་ཉིན་གཅིག་ངས་པདྨ་བཀའ་ཐང་རྒྱས་པ་གཅིག་བྲིས། ཨ་ནི་བསམ་བློ་ཞིག་བཏང་བྱས་པདྨ་བཀའ་ཐང་རྒྱས་པ་འདི་ད་འདི་ནང་ལ་བཻ་རོ་ཙ་ན་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་བོད་ཀྱི་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ། དེ་ཡིན་དུས་ཙམ་པ་ད་ང་འབྲུག་ལ་ཡ་ཕུལ་བ་ཡིན་ན་ད་ང་འབྲུག་ལ་ཡ་འབྲུག་རྒྱལ་པོ་གི་སྔོན་མ་མཇལ་ཁ་གནང་བྱས་འབྲུག་ལ་ཡ་ང་ཚོ་ཨེག་ཛི་བི་ཤན་བྱས་པ། ད་འབྲུག་བཻ་རོ་ཙ་ན་རིན་པོ་ཆེ་ལ་ཕུལ་ན་ཡག་པོ་འདུག་བསམ་བྱས་ངས་ཡ་བཻ་རོ་ཙ་ན་རིན་པོ་ཆེ་ལ་ཕུལ་གི་ཡིན་ཟེར་ཞུས་དུས་ཙམ་པ་ཁོང་ཚོས་འགྲིག་གི་འདུག་ཟེར་བྱས་པས་ཤོག་ཟེར་བྱས་ཡ་གྲ་སྒྲིག་ཡིན་ན་དངོས་གནས་དྲང་གནས་འདི་ཡ་ཕུལ་དུས་ཙམ་པ་བཻ་རོ་ཙ་ན་རིན་པོ་ཆེ་ཕུལ་དུས་མི་ནས་ཡ་ལམ་ཁ་ལ་བསང་བཏང་ན་ཞེས་དུང་རྒྱ་གླིང་བཏང་ནས་ཡ་གདན་འདྲེན་ཞུས་སོང་། ང་ནི་ཧ་ར་ཞིག་ལས་དེ་འདྲའི་རྩ་ཆེན་པོ་ཅིག་བྲིས་ཡོད་ཟེར་སོང་། ང་ར་ཨ་ཙི་ད་དེ་པདྨ་བཀའ་ཐང་འདི་ལས་སླ་པོ་ཞིག་ཡིན་ས་མ་རེད་བསམ་གྱི་འདི་གི་ཡ་ཕུལ་བ་ཡིན་ད། ཕུལ། ད་འདི་ཕུལ་ཚར་ནས་རྗེས་ལ་ཨ་ནི་ད་དུང་གཉིས་ད་པདྨ་བཀའ་ཐང་གཉིས་པ་ཅིག་བྲིས་དགོས་ས་རེད་བསམ་པ་རེ་བྱུང་། ད་འདི་ཐེངས་མ་གཉིས་པ་གང་ཡིན་ཟེར་ན། རྣམ་པ་ཚོས་ལྗགས་ཀློག་གནང་ནས་མཁྱེན་གྱི་རེད། ད་སྙན་པོ་ཞེ་པོ་ཅིག་རེད། ད་སྙན་པོ་དཔེ་སྐྱིད་པོ་རེད། ད་དེ་ལོ་རྒྱུས་འདི་ནང་ལ་ཡ་ད་ལྟ་ཨིན་ཊེ་རེ་སི་ཊིང་ད་ལྟ་འདི་ནང་ལ་ང་ཚོས་ནེ་རེ་ཊིབ་ནོར་བསྡད་རྒྱུ་དེ་འདྲ་མང་པོ་ད་འདི་ནང་ལ་སངས་འགྲོ་གི་རེད། དཔེར་ན་ད་ངས་ད་རྗེས་ལ་ཞུས་པ་ཡིན་ན། འོ་དེ་འདྲས་ཟེར་བྱས་པདྨ་བཀའ་ཐང་འདི་ཕུལ་ཚར་བའི་རྗེས་ལ་ཨ་ནི་གཉིས་པ་དེ་བྲིས་ཡ་འགོ་བཙུགས། གཉིས་པ་བྲིས་རྒྱུ་དེ་མི་ཊར་10་ཆགས་སོང་། གང་ཡི་གེ་ཆུང་རུ་བཏང་ཚུར་བཙིར་བྱས་བྲིས་བྱས་མི་ཊར་10་ད་ངའི་འགྲེམས་སྟོན་ལ་ཡ་ད་ལྟ་བཀྲམ་ཡོད། པདྨ་བཀའ་ཐང་གཉིས་པ་དེ་ཡི་གེ་ཡོད། རྣམ་པ་ཚོ་ཕེབས་ནས་སང་ཉིན་གཟིགས་པ་ཡིན་ན། དེ་ནས་པདྨ་བཀའ་ཐང་གསུམ་པ་བཅས་བྲིས་པ། གསུམ་པ་དེ་དཔེ་ཆའི་ཚུལ་བྲིས། དཔེ་ཆ་རང་གི་བྱས་བྱས་ཡིན་ནའི་འཁྱུག་གི་ཆུང་ཆུང་བྲིས་བྱས་དཔེ་ཆ་ལ་ཡང་ཤོག་གུ་550་ཡོད་རྒྱུ་དེ་ངས་འཁྱུག་བྲིས་དུས་ཙམ་པ་270་ཆགས་སོང་། བྱས་བྱས་ཅིག་ཆགས་པ་རེད། ད་དེ་ད་དཔེ་ཆ་དེ་པི་རིན་ཊི་བྱས་ཆོག་གི་རེད་བ། དེ་དཔེ་ཆ་དེ་པི་རིན་ཊི་བྱས་བྱས་དེ་རྡ་རམ་ས་ལ་ལ་སྐུ་རྟེན་ལ་ཁ་སང་ཕུལ་བ་ཡིན་ངས། བྱས་ཙང་གང་ལྟར་དུ་འདི་བྲིས་དུས་ཙམ་པ་ད་སྦྱང་གི་ཡོད་རེད། ད་སྦྱང་ཡ་དེ་ཡིག་གཟུགས་དེ་སྦྱང་། ཡིག་གཟུགས་སྦྱང་ཡག་པོ་ཡོད་ཚར་བའི་རྗེས་ལ། ཨ་ནི་གཞི་ནས་སྒྱུ་རྩལ་གྱི་ཐོག་ལ་ཡ་རེད་བ་ད། ཨ་ནི་ཡི་གེ་ཆུང་ཆུང་གི་སངས་རྒྱས་ཀྱི་སྐུ་བྲིས་ཀྱི་ནས་རེད། ད་ད་ལྟ་པིར་གྱིས་ཨ་ནི་མིའི་མིང་བྲིས་ཀྱི་ཡོད་པའི་ནས་རེད། ད་ཁོ་བྱང་པ་རེད་པ་ཆགས་ཀྱི་འདུག་ཨ། དང་པོ་སྦྱང་སྦྱང་སྦྱང་ས་བ་ད་བ་ཡ་ད་སྦྱང་དེ་ག་ནི་ག་ཅི་ཡིན་ན་ས་དེ་གཡུག་ས་ནི་བ་ཡ་ད་བྱང་ང་སྦྱང་གཅིག་པོ་བུ་ད་ལེན་ན་ད་ཨ་ནི་ཁོ་ཤར་ཤར་ཤར་འགྲོ་གི་འདུག་ཨ། འོ་དེ་བྱས་བྱས་ད་བྱང་པ་རེད་པ་ཆགས་བྱས་ད་ཡག་པོ་ཆགས་རང་བཞིན་གྱི་ཆགས་ཡོང་གི་འདུག་བྱས་ཙང་། མ་སྦྱངས་པ་ལ་ཡང་ ཡང་ཡག་པོ་ཆགས་ཡ་མི་འདུག་ད་འདི་དངོས་གནས་རེད་འདུག་ཡང་འདི་མཐོན་པོའི་རུ་འདི་འདྲ་བྱིན་རླབས་འདི་འདྲ་རག་ཡ་མི་འདུག་སྦྱངས་པ་རང་ཡིན། བྱས་ཙང་རྣམ་པ་ཚོ་སྦྱངས་པ་ཡིན་ན་ཡོད་ཡ་ཅིག་རེད་ཤག་ཞེས། ཨ་ནི་འདི་བྱས། གཉིས་པ་དེ་ལ་ཡ་ད་འདི་ང་ཚོ་གི་ད་ལྟ་འདི་ནང་ལ་ཡ་ལག་ཤེས་དང་སྒྱུ་རྩལ་ཞེས་བྱས། ད་handicraft དང་arts ཨིན་ཇི་སྐད་ལབ་ན་ད་འདི་འདྲ་བ་ད་གཉིས་གཉིས་ལོགས་ཀ་ཡོང་གི་འདུག་བ། དཔེར་ན་ཐང་ག་བྲིས་ཡ་འདི་སྒྱུ་རྩལ་རེད་པས་ལབ་ན། ཐང་ག་བྲིས་ཡ་འདི་སྒྱུ་རྩལ་རེད་མ་རེད་བགྲོ་གླེང་ཡོང་གི་འདུག་བ། ཐང་ག་བྲིས་ཡ་འདི། ཐང་ག་དང་པོ་བྲིས་མཁན་དེ་ད་ཐང་ག་དེ་གའི་ཚང་མ་དང་པོ་གཅིག་གིས་བྲིས་ན་བླ་མ་གཅིག་གིས་སྐྱབས་སེང་ད་ཞེ་པོ་ཅིག་གིས་ད་ཞེ་པོ་ཅིག་ད་ཐུགས་ལ་ཡ་ཅིག་དགོངས་པ་ལ་ཅིག་ཕེབས་ནས་ད་རྗེ་བཙུན་སྒྲོལ་མ་དེ་འདྲས་ཞུ་དགོས་རེད་ཟེར་ཅིག་དང་པོ་གཅིག་གིས་ད་བྲིས་གནང་ཡོད་རེད་བ། ད་ཅིག་ད་ཁོང་ད་དངོས་གནས་དྲང་གནས་སྒྱུ་རྩལ་པ་རེད། ད་ང་ཚོ་སྒྱུ་རྩལ་པ་ཞེ་པོ་ཅིག་ད་གང་ཡིན་ཟེར་ཁོང་གི་ཐུགས་ལ་ཡ་སྒོམ་ནས་རེད་བ། སྒྱུ་རྩལ་ཟེར་དུས་ཙམ་པ་འདི་སེམས་ནང་ལ་ཡ་ག་རེ་བརྗོད་པ་དེ་ཨ་ནི་རླུང་གིས་རྩ་རླུང་གིས་ཡར་སྒང་ལ་སླེབས་ནས་ཨ་ནི་མར་ལག་པ་ནས་ཁ་ནས་མར་ཐོན་ནས་ཨ་ནི་ཡི་གེ་གི་སྒྲ་ཆགས་ཀྱི་ཡོད་རེད། ལག་པ་ནས་ཐོན་ནས་ཡི་གེ་གཟུགས་ཆགས་ཀྱི་ཡོད་རེད། ད་རྩལ་ཆགས་ཡོང་དུས་ཙམ་པ་སྒྱུ་རྩལ་དང་པོ་དེ་སྒྱུ་རྩལ་རེད་བ། ཐང་ག་དེ་གའི་ཚང་མ་དང་པོ་གཅིག་གིས་བྲིས་གནང་ཡོད་རེད་མ་གཏོགས་ད་ག་སེ་སླེབས་ཡོད་མ་རེད་བ། དེ་བྲིས་མཁན་དེ་ང་ཚོ་ངོ་ཤེས་ཀྱི་ཡོད་མ་རེད་མ་གཏོགས་དེ་རྩད་བཅད་པ་ཡིན་ན་དེ་སྒྱུ་རྩལ་པ་ངོ་མ་དེ་ད་དེ་སྒྱུ་རྩལ་པ་དེ་རེད་བ། དེའི་རྗེས་ལ་ད་ལག་ཤེས་རེད། དེ་ཀོ་པི་བྱེད་ཀྱི་ཀོ་པི་བྱེད་ཀྱི་ཅིག་ཚོན་ཕར་བླུགས་ཚུར་བླུགས། ད་ད་ལྟ་ལག་ཤེས་རང་བྱས། ད་ལྟ་ཕྱིས་སུ་ད་ཕོ་ཊོ་ཀོ་པི་བྱས་ནས་ཚོན་བཏང་མཁན་ཡོང་གི་འདུག་ད་སྡུག་སྡུག་སྡུག་ཕྱིན་ཚར་ནས་རེད་བ། དེ་ཡིན་དུས་ཙམ་པ་ད་དེ་ལག་ཤེས་རེད་མ་གཏོགས་འདི་རྩལ་ཅིག་ད་གང་ཡོད་མ་རེད་ཟེར་ངས་འདི་ཞུ་གི་རེད་བ། ཡིན་ནའི་ཡང་ག་རེ་ཟེར་དགོས་རེད། ད་དེ་ཡིན་དུས་ཙམ་པ་ད་ང་ཚོས་སྒྱུ་རྩལ་གྱི་ཐོག་ནས་ཡང་visual art སྒྱུ་རྩལ་གྱི་ཐོག་ནས་དེང་དུས་ཀྱི་རི་མོ་དང་གཅིག་བྱས་ཟེར་མཁན་དེ་དེ་སྒྱུ་རྩལ་རེད། ཁོ་རང་ག་རེ་སེམས་ནང་ལ་ག་རེ་ཤར་བ་དེ་བྲིས་པ་རེད། ཁོ་དཔེ་ལྟ་ས་གང་ཡོད་མ་རེད་བ། དེ་ནང་བཞིན་ཅིག་གིས་ངས་ད་ལྟ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་བསམ་བློ་བཏང་སྟངས་དེ་རིང་པོ་ཞེ་པོ་དེ་བྲིས་ཚར་ནས་མི་ཊར་165་ཟེར་མཁན་དེ་བྲིས་ཚར་ནས་ཨ་ནི་ཧོབ་ཏེ་ཁ་ལ་ཡ་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་བ། མི་ཚགས་པར་ནང་ལ་ཐོན་ཡས་རེད་མེད་རེད་ཟེར་བྱས་དེ་ནི་གཅིག་གཅིག་རེད་ཟེར་བྱས། ཟླ་བ་གཅིག་ཙམ་ཅིག་ད་ག་ས་ཡ་སྤྲིན་པའི་ནང་ལ་སླེབས་བསྡད་ཀྱི་འདུག་རྟག་པར་རེ་ཞིག་ཅིག་ད་ཐོན་ཤག་ཅིག་ཨིན་ཊར་བིའུ་རེད་ད་ཡས་རེད་མེད་རེད་ཟེར་ཟླ་བ་གཅིག་ཙམ་ཅིག་སྤྱིར་བཏང་ད་འཇིག་རྟེན་འགྲོ་སྟངས་ཡིན་གྱི་རེད། ཟླ་བ་གཅིག་ཙམ་ཅིག་སྤྲིན་པའི་ནང་བསྡད། ཨ་ནི་ཅིག་ག་ས་གནམ་སྒོ་ལ་གོན་སྤྲིན་པའི་ཨོར་ཌར་བརྒྱབ་བྱས་ནས་ཡང་ཁྱེར་བྱས་བསྡད་བྱས་ད་ཨོ་ཙི་ཅིག་ཡིན་ས་རེད་བསམ་པ་རེད། དེ་ནས་འགའ་ཞིག་ཅིག་ནི་རྫོགས་འགྲོ་གི་རེད་བ། ཁོ་མི་རྟག་པར་ཁོ་རྫོགས་འགྲོ། ད་ས་ལ་མ་སླེབས་དུས་ད་ག་རེ་བྱེད་ག་ཟེར། ད་ཡིག་གཟུགས་ཀྱི་ག་རེ་བྱེད་ག་ཟེར། ད་མ་རེད། ད་ང་རང་བསམ་ད་མི་ག་ཟེར་དགོས་རེད། སྤྱོད་འཇུག་རྒྱལ་སྲས་ཞི་བ་ལྷ་གིས་དེ་ནི་ཤིང་གི་ལོ་མ་པགས་པ་ཅིག་སྒང་ལ་སྤྱོད་འཇུག་ཆ་ཚང་བྲིས་པ་རེད་གསུངས་དུས་ཙམ་པ། ཨོ་ད་དེ་ནི་ཆུང་ཆུང་ཞེ་པོ་ཅིག་བྲིས་གནང་ཡོད་ཀྱི་རེད་མ་གཏོགས་དེ་འདྲས་ཅིག་སྤྱོད་འཇུག་དེ་གའི་ལེའུ་10་ཨ་ནི་ཤིང་གི་པགས་པ་ཆུང་ཆུང་ཅིག་སྒང་བྲིས་པ་རེད་ཟེར་ནས། ད་དེ་དུས་magnifying glass ནི་ཡོད་ཀྱི་མ་རེད། ཅིག་ད་ཆུང་ཆུང་ཞེ་པོ་ཅིག་བྲིས་གནང་ཡོད་ཀྱི་རེད། དེང་སང་ད་magnifying glass ཡོད་རེད། ད་ངས་ཆུང་ཆུང་བྲིས་ཀྱི་འདུག་བསམ་གྱི་རེད་བ། ད་ཆུང་ཆུང་བྲིས་པ་ཡིན་ན་ཨ་ནི་སྐུ་གསུང་ཐུགས་ཟེར་ཡ་དེ་ག་འདྲས་སེ་བྱས་པ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡ་ང་ཚོ་སྐུ་idol worshipper སྐུ་དེ་འདྲས་ང་ཚོ་གསོལ་མཁན་དེ་རེད་མི་འདུག་བ། དང་པོ་དེ་རེད་མི་འདུག་བ། རེད་མི་འདུག་དེ་ཡིན་ནའི་ང་ཚོའི་བླ་མ་མཁས་པ་ཚོ་གིས་ད་དང་པོ་རྗེ་བཙུན་སྒྲོལ་མ་དེ་འདྲས་བཞུགས་ཡོད་རེད། འདི་སྒོམ་ཨ་ཟེར་རྗེ་བཙུན་སྒྲོལ་མ་ཅིག་སྒོམ། དེ་ང་རང་ཚོ་འདྲ་པོ་མིག་གཉིས་དང་ཁ་ཡོད་རྒྱུ་ཚང་མ་དེ་འདྲས་ཅིག་སྒོམ། དེ་འགའ་ཅན་ཅིག་ནས་ཡང་དེ་ཡི་གེ་ལ་བསྒྱུར་བ་རེད། ཡི་གེ་གཏམ་ཟེར་མཁན་ཅིག་ལ་ཡ་ག་ཡིན་ནའི་ཅིག་ད་ཡི་གེ་ཅིག་ལ་བསྒྱུར་འགྲོ་གི་རེད། དེ་ཡི་གེ་དེ་རང་ལ་ཞུགས་པ་རེད། དེ་རང་རྗེ་བཙུན་སྒྲོལ་མ་ཡིན་བསམ་རང་ཡི་གེ་ལ་བསྒྱུར་ཞུ་རེད་ཟེར། གང་ལྟར་དུ་ཡི་གེ་ནང་ལ་ཡ་བསྒྱུར་དགོས་ཡ་ཅིག་ཡོད་ས་རེད་བསམ་གྱི། ད་ང་རའི་བསམ་བློར་ལྟར་བ། དེ་ཡིན་དུས་ཙམ་པ་ཨ་ནི་དང་པོ་རང་ནས་ཡི་གེ་རང་གིས་བྲིས་བྱས་རྗེ་བཙུན་སྒྲོལ་མ་ཡི་གེ་རང་གིས་ཕར་བྲིས་བཞག་པ་ཡིན་ན་ཁོ་སི་ཊེབ་གཅིག་ཐུང་འགྲོ་གི་འདུག་བསམ་པ་རེད་ཟེར་བ། དེ་འདྲས་ཅིག་མཆོད་ཁང་ནང་ལ་བཞག་པ་ཡིན་ན་སྐུ་གསུང་ཐུགས་ཆ་ཚང་ཡོད་མཁན་ཆགས་ཀྱི་འདུག་བསམ་གྱི། དེ་འདྲས་ཅིག་བྲིས་ཡ་འགོ་བཙུགས་པ་རེད། དང་པོ་དང་པོ་དེ། ད་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེ་འདྲས་ཅིག་བྲིས་པ་ཡིན་ན་འདི་ཆོག་གི་རེད་མ་རེད། ཡང་སྤྱིར་བཏང་ལབ་རྒྱུ་ཡོད་རེད་བ། ད་སྟབས་ཡག་ནས་ང་ལ་ཁྱོན་ནས་བྱུང་མ་སོང་། གང་ཡིན་ཟེར་ན་ངའི་འདི་ཨེག་ཛི་བི་ཤན་དང་པོ་འདི་ལོ་2017་ལ་ཡ་ཆ་ཚང་ཞིག་རི་མོ་70་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་རེད། རཱཇ་གིར་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་ནས། ཨ་ནི་སྐུ་མདུན་གྱིས་དེ་མར་གཟིགས་ནས་ཆིབས་བསྒྱུར་གནང་ནས་སྐུ་མདུན་དཔེ་ཐུགས་མཉེས་པོ་གནང་སོང་། ཨ་ནི་སྐུ་མདུན་གྱིས་མཐའ་མ་འདི་འདི་གསུངས་སོང་། རང་གིས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་འདི་སྡིངས་ཆ་ར་བ་གཞན་པ་ཅིག་སྒང་ལ་བསྐྱལ་ཐུབ་ཤག་དེ་ང་དཔེ་དགའ་པོ་བྱུང་སོང་། སྐུ་མདུན་གྱིས་འདི་བཀའ་གནང་སོང་། དེ་ཡིན་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་ཚར་ནས། ཨ་ནི་དེ་ནས་སུ་ཐུགས་མ་མཉེས་ནའི་སྡུག་གྱོང་རེད་བ། གལ་ཡོད་མ་རེད་བ། དེ་ནི་ང་རའི་འདོད་པར་ད་ངས་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་ཕྱིན་ཆད་ད་ལྟ་བར་དུ་ཅིག་ལས་གནས་སྐབས་རེད་བ། དེ་གའི་ད་ལྟ་བར་དུ་མང་པོ་ཅིག་བྲིས་པ་རེད་བ། ད་འདི་ཡང་ཁོ་རང་འདི་ལག་ཤེས་དང་སྒྱུ་རྩལ་མཉམ་དུ་རེད། གང་ཡིན་ཟེར་ན་སྐུ་འདི་གའི་ལག་ཤེས་ཀྱི་ཐོག་ནས་ཡང་ཁོ་ཀོ་པི་བྱེད་ཀྱི་ཡོད་རེད་མ་གཏོགས། རྗེ་བཙུན་སྒྲོལ་མ་འདི་འདྲས་བཞུགས་ཡོད་ན་འདི་འདྲས་རང་བཞུགས་རེད་མ་གཏོགས། རྗེ་བཙུན་སྒྲོལ་མ་འདི་འདྲས་འདི་འདྲས་ཁྱད་མཚར་པོ་འདི་འདྲས་བཞུགས་ན་ཡང་མིས་སྐྱོན་འཛུགས་རེད་བ། བྱས་ཙང་འདི་ལག་ཤེས་རང་བྱས་བྱས་ཡིན་ནའི་འདི་ཡི་གེའི་ནང་ལ་བསྒྱུར་བྱས། ཡི་གེའི་ནང་སྒྱུ་རྩལ་ཕར་བླུགས་བྱས་བྱས་བྱས་ལག་ཤེས་དང་སྒྱུ་རྩལ་མཉམ་དུ་ཡོང་རྒྱུ་གི་སྲོལ་རེད་བ། གཅིག་ད་ངས་གསར་པ་རེད། འདི་བཏོན་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན། དེ་གཉིས་པ་དེ་ལ་ཡ་དེ་ནི་པིར་གྱིས་བྲིས་ཡ་ཞིག་ཡོད་རེད་བ། པིར་གྱིས་ད་ལྟ་ཅིག་ག་ཟེར་དགོས་རེད་ད། ཡི་གེ་བྲིས་བསྡད་དུས་དེ་ག་ཟེར་དགོས་རེད། ཉི་ཧོང་དང་ཤོག་གྲོགས་དང་ག་ཟེར་ཤོག་གྲོགས་དང་རྒྱ་ནག་གི་སུའུ་ཧྥང་དང་དེ་འདྲ་འདྲ་ཅིག་ང་ཚོ་འདུག་འདུག་སླེབས་ཡ་གི་དེ་པིར་བྱས་དེ་ངས་ཅིག་བྱས་པ་རེད། དེ་ད་ལྟ་བར་དུ་ཅིག་ལ་ཡ་ ངས་དེ་ཨེག་ཛི་བི་ཤན་ཝ་ཤིང་ཊོན་མ་རེད་ག་ས་ནིའུ་ཡོག་ལ་ཨེག་ཛི་བི་ཤན་བྱེད་དུས་ཙམ་པ་དེ་དུས་ཙམ་པ་རི་ཅར་གེར་གྱིས་གསུངས། རི་ཅར་གེར་ཁོ་རང་གི་སྔས་མ་དགེ་རྒན་དེ་ནང་པའི་དགེ་རྒན་དེ་ཛེན་བུ་དིསྟ་ཞིག་གི་དེ་ཀ་ལི་གྷ་ར་ཕར་ཅིག་ཡིན་གསུང་གི་འདུག་དེ་ལ་ཁོ་རང་གིས་གསུངས། ཨ་ནི་ཀིའུ་རེ་ཊར་ཁ་ཤས་སྐད་བཏང་ནས་ཐེངས་དང་པོ་ཨེག་ཛི་བི་ཤན་བྱེད་དུས་བོད་ཡིག་གི་ཡིག་གཟུགས་ཀྱི་ཀ་ལི་གྷ་ར་ཕི་དེ་ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་གི་ཀ་ལི་གྷ་ར་ཕི་ཚད་ལ་ཡ་ག་པར་སླེབས་ཀྱི་འདུག་ཟེར་བྱས་ད་གྲོས་བསྡུར་ཞིག་གནང་བ་རེད་ཁོང་ཚོས། ཁོང་ཚོས་འདུག་ཟེར་བྱས་ད་རྒྱ་ནག་དང་ཉི་ཧོང་ལ་རྫིག་ག་རེད་ཟེར་ན་ཏོག་ཙམ་ལབ་ཤེས་ཀྱི་མ་རེད། གང་ཡིན་ཟེར་ཁོང་ཚོ་ལོ་1200་གི་རེད། འདི་ཁྱེད་རང་གི་ད་ལྟ་གཞི་ནས་གསར་པ་བྱེད་རྒྱུ་རེད། འདི་ཏོག་ཙམ་ཡང་ཧམ་པ་འགྲོ་གི་རེད། ཡིན་ནའི་རེད་བ། ཡིན་ནའི་ཁོང་ཚོ་ལས་སྡུག་ག་ཁྱོན་མི་འདུག་ཁོང་ཚོ་དང་འདྲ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 ་ཞིག་འདུག་ཟེར་དེ་འདི་གསུངས་སོང་། ཞེ་དྲག་སྤོབས་པ་བྱུང་། ད་ཡིན་ནའི་འདི་ང་ཚོས་འདི་སྒང་ལ་ཡ་ག་ཟེར་དགོས་རེད། ཡར་རྒྱས་བཏང་ཡ་ཆེད་དུ་ད་ག་ས་ག་ལ་ངས་བཤད་ག་བྱས། ལྷག་པར་དུ་ད་བླ་མ་རྩ་ཆེན་པོ་མང་པོ་ད་ངས་ཞུ་མྱོང་། བླ་མ་ཚོ་ཕྱི་རྒྱལ་ལ་ཡ་ཕེབས། དགེ་བཤེས་ལགས་ཚོ་རེད། མཁན་རིན་པོ་ཆེ་ཕྱི་རྒྱལ་སྦྱིན་བདག་ཚོ་ལ་ཡ་ཕེབས། དེ་ནས་རྒྱ་གར་ནས་ཕེབས་དུས་ཙམ་པ་ཐང་ག་བསྣམས། སྟོན་པའི་སྐུ་བསྣམས། དེ་འདྲས་ཁྱོན་ནས་མ་གནང་། དེ་གནང་མ། སྟོན་པའི་སྐུ་དེ་སུ་ཡིན་ནའི་པེ་ཤ་སྤྲད་ནས་ཉོ་ཡ་ཡོད་རེད། ཐང་ག་ཉོ་ཡ་ཡོད་རེད། དགེ་བཤེས་ལགས་ཚོ་དང་མི་རིན་པོ་ཆེ་ཚོ་གི་ཕ་གིར་ཕེབས་ནས་ཤོག་གུའི་སྒང་ལ་ཡ་དེ་ནས་སྨོན་ལམ་འདི་འདྲ་བྲིས་གནང་ནས་སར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 ་བྲིས་ནས་ཐེལ་ཙེ་དམར་པོ་ཞིག་བརྒྱབ་གནང་། ད་དེ་རྩ་ཆེན་པོ་གོང་ཆེན་པོ། སྟོན་པའི་སྐུ་ལས་རྩ་ཆེན་པོ་ཅིག་རེད། གོང་འགྲོ་སོང་ག་གེ་ཡོད་མ་རེད་བ། ཤོག་གུ་གཅིག་དང་གཅིག་སྣང་ས་ཆེན་པོ་དང་ཡོད་མ་རེད། དེ་འདྲས་ཟེར་བྱས་ཞུ། དེ་འདྲས་ཞིག་ག་ས་ག་ལ་ཡ་ཞུ་མྱོང་། བྱས་ཙང་འདི་དཔེ་རིས་ཀྱི་བྲིས་ཡ་དེ་སྲོལ་དེ་ང་རང་ཚོ་ནང་ལ་ཡ་བྱས་པ་ཡིན་ན་ཞེ་པོ་ཅིག་ད་ག་ཟེར་དགོས་རེད། ཨེགས་པི་ལོར་ཟེར་དགོས་རེད་བ། ད་བྱས་པ་ཡིན་ན་བྱས་ཡོད་ངེས་ཅིག་རེད་ཤག་ཟེར་བྱས། འདི་གཅིག་ཞུ་འདོད་བྱུང་། ད་ལྟ་ཡི་གེ་གི་སྲོལ་དང་འདི་བྱས། དེ་ནས་འདི་རྗེས་ལ་ད་ཡི་གེ་བྲིས་ཡ་འདི་སྐོར་ལ་ཡ་ཡི་གེ་བྲིས་ཡ་འདི་སྦྱངས་མ་སྦྱངས་ད་སྦྱངས་ཟེར་མཁན་འདི་ངས་དང་པོ་ལ་ཡ་ང་རང་ཚོ་ཡི་གེ་བྲིས་དུས་ཙམ་པ་སྨྱུ་གུ་འདི་གལ་ཆེན་པོ་ཞེ་དྲག་ཡིན་པ་འདི་རེད་ཤག་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་1960་ཙམ་ལ་ཡ་ཨ་ནི་སྣུམ་གྱི་སྣུམ་སྨྱུག་འདི་བོལ་པེན་འདི་1960་ལ་ཡ་སྣུམ་སྨྱུག་འདི་སླེབས་ནས་འཛམ་བུ་གླིང་ཡིག་གཟུགས་ཚང་མ་ཡལ་བ་རེད་ཟེར་ལབ་ཀྱི་འདུག 1960་སྔོན་ལ་ཡ་པེན་གྱིས་བྲིས་ཀྱི་ཡོད་རེད་བ། ཨ་ནི་སྔ་མ་སྔ་མ་ཨིན་ཇིའི་ཡིག་ཨིན་ཇི་དེ་ཚོ་ཡིག་གཟུགས་ཡག་པོ་ཡག་པོ་ཡོང་གི་འདུག་ཨ། བོད་ཡིག་ཡིག་གཟུགས་ཡག་པོ། ཧིན་དིའི་ཡིག་གཟུགས་ཡག་པོ། ད་བོལ་པེན་སླེབས་པ་ནས་བྱས་བྱས་1960་ཙམ་ནས་ཨིན་ཇིའི་ཡིག་གཟུགས་ཡི་དཔེ་ཁོ་ར་འཕྲོ་བརླག་ཕྱིན་པ་རེད། ཧིན་དིའི་འཕྲོ་བརླག་ཕྱིན་པ་རེད། ད་ནི་ང་ཚོ་བོད་ཡིག་ད་རང་བཞིན་འཕྲོ་བརླག་ཕྱིན་པ་རེད་བ། བྱས་ཙང་ངས་ག་དུས་ཡིན་ནའི་ཡིག་གཟུགས་ཡར་རྒྱས་གཏང་གི་ཡིན། ཡིག་གཟུགས་སྦྱང་གི་ཡིན་ཞེས་གསུང་མཁན་ཚོ་གིས་ཨང་ཀི་དང་པོ་ལས་ཀ་དེ་བོལ་པེན་འདི་གཡུག་ནས་གཡུག་ཡ་རེད། ག་དུས་བྲིས་ཡ་མ་རེད། བོལ་པེན་འདི་སྣག་ཚ་གི་སྨྱུ་གུ་གིས་བྲིས་ན་ཡ་དེ་རེད། རྒྱུ་མཚན་ག་རེ་ཟེར་ན་བོལ་པེན་འདི་ལ་ཡ་ཁོ་སྦོམ་ལོས་གཅིག་རང་གཅིག་ཡོད་རེད། ཕར་བཏང་ནས་ཚུར་བཏང་ནས་སྦོམ་ལོས་གཅིག་རང་གཅིག་རེད། ཨ་ནི་ཁོ་མཚམས་མཚམས་ལ་ཁོས་སྒེར་བདག་ཤོར། ཁོ་རའི་དབང་ཆ་བྱས་ནས་ཕར་ཚུར་བྲིས་འགྲོ་གི་རེད། མཚམས་མཚམས་ལ་ཤོར་འགྲོ་གི་རེད། རེད་བ། ད་དེ་བྱེད་དུས་ཙམ་པ་ད་སྣག་ཚ་ཡིན་པ་ཡིན་ན་ང་ཚོ་བོད་ཡིག་སྙིང་རྗེ་པོ་ག་འདྲས་བྱེད་དགོས་རེད། འདུག་སེ་མར་བྲིས་ན་སྦོམ་པོ་ཆགས་ཀྱི་རེད། འདུག་ཚུར་བྲིས་ན་ཕྲ་པོ་ཆགས་ཀྱི་རེད། ད་མཐེབ་བྲིས་མཐེ་བོ་གིས་བྲིས་ཡ་བྱེད་རོགས། ད་མཐེ་བོ་གིས་བྲིས་པ་དེ་སྣག་ཚ་གི་སྨྱུ་གུ་ལ་ཡོང་གི་རེད་མ་གཏོགས་བོལ་པེན་ད་ཡོང་ཡ་ཡོད་མ་རེད་བ། རེད་བ། བྱས་ཙང་ད་ག་རང་ནས་འདི་ག་ཟེར་རེད། བོལ་པེན་འདི་བྱས་ཙང་ཡིག་གཟུགས་སྦྱང་གནང་མཁན་ཡིན་པ་ཡིན་ན་སྔོན་དང་པོ་ལ་ཡ་ཨ་ནི་སྨྱུ་གུ་འདི་འགྱུར་བ་གཏང་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནས་ཞེ་པོ་ཅིག་ཡང་ཡིག་གཟུགས་སྦྱང་གི་ཡིན་ཟེར་སྦྱང་མེད་པ་བྱས་ལས་སླ་པོ་ཅིག་གནང་ཡ་འདུག་ངས་འདི་འདྲ་བྱས་པ་ཡིན། ང་འདི་འདྲ་དེབ་ག་ཟེར་རེད། བྲིས་དེབ་འདི་འདྲའི་མཐུག་པོ་ཅིག་ང་ཡོད། ད་ངས་རྡོ་རྗེ་གདན་ལ་བརླགས་སོང་། དེ་ཁང་ཚ་ནས་བརླགས་སོང་། ངས་རྡོ་རྗེ་གདན་ལ་ཡ་གཟུངས་གཞུག་ཕུལ་བ་ཡིན་བསམ་སྟེ་རྐུ་མ་ཅིག་སུས་རྐུ་མ་བརྐུས་ཡིན་ན་པེ་ཤ་རེད་བསམ་ཁྱད་མེད་འགྲོ། ངས་དེབ་མཐུག་པོ་ཅིག་དེའི་ནང་ལ་ཡ་ངས་ཚིག་བདུན་གསོལ་འདེབས་བྲིས་བསྡད་ཀྱི་ཡོད། ཚིག་བདུན་གསོལ་འདེབས། ཚིག་བདུན་གསོལ་འདེབས་ཉི་མ་རྟག་པར་རེ་བཤད། ཚིག་བདུན་ཚིག་ཤོ་ལོ་ཀ་རེ་ཟེར་རེ་བྲིས་འདུག་བཤད་ཕ་གིར་བཞག་སྨྱུ་གུ་དེ་བཞག་ཡང་མཚམས་མཚམས་གནམ་གྲུའི་ནང་འགྲོ་དུས་ཡང་ཚིག་བདུན་གསོལ་འདེབས་ད་ཁོ་བློ་ལ་སེམས་ཙང་ཁོ་དག་ཆ་ནོར་ཐོག་ཡོད་མ་རེད་པ། ཨ་ནི་ཁོ་བྲིས་ཀྱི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 ་ཁོ་རང་བྲིས་ཁོ་རང་བྲིས་ཁོ་སྟོང་ཕྲག་ལྔ་དྲུག་ཅིག་བྲིས་པ་ཡིན། ཚིག་བདུན་གསོལ་འདེབས་འདི་ནང་ལ་ཡང་ངས་མཐུག་པོ་ད་ག་ཚོད་ཆགས་སོང་བ། འདི་ག་རེ་ཡོང་གི་འདུག་ཟེར་ལབ་པ་ཡིན་ན་སྦྱོང་བརྡར་རྟག་པར་རེ་ཞིག་སྦྱོང་བརྡར་ལག་པ་ལ་ཡ་ཊེ་ནིང་ལག་པའི་སྦྱོང་བརྡར་འདི་ཡོང་དགོས་འདི་ཡོང་གི་འདུག་ཨ་ནི་དེ་ནས་ཡིག་གཟུགས་ཀྱི་སྒྱུ་རྩལ་ལ་ཡ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་ཨ་ནི་སྙིང་རྩ་འདི་བརྟན་པོ་ཞེ་པོ་ཅིག་དགོས་ཀྱི་འདུག་རྩ་འདི་བརྟན་པོ་དགོས་ཀྱི་འདུག་ལག་པ་འདར་ན་ཡིག་གཟུགས་ཡོང་གི་མ་རེད་བ། རེད་བ། ལག་པ་འདར་ཡག་གི་དེ་ནི་ག་རེ་ཡོད་ནའི་འདི་མཆོད་ཡ་རེད་མི་འདུག་ཆང་རག་མཆོད་ཀྱི་ཡོད་ནའི་རེད། ག་རེ་མཆོད་ཡ་ཡོད་ནའི་རེད། ད་ལྷག་པར་དུ་ཀོ་ཧྥི། ཀོ་ཧྥི་མང་པོ་དགའ་པོ་འདུག་གས། རྗེས་རྗེས་ལ་ཡང་ངའི་གྲོགས་པོ་དེ་འདྲ་མང་པོ་ཡོད། ཀོ་ཧྥི་ཞེ་པོ་དགའ་པོ་དེ་འདྲ་རྗེས་རྗེས་ལ་ཕྱག་དེ་འདྲ་འདར་གནང་གི་འདུག་ཀོ་ཧྥི་དེ་ཡག་པོ་ཡིན་ས་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ག་རེ་ཟེར་དགོས་རེད། སྙིང་རྩ་བརྟན་པོ་བྱས། ཨ་ནི་ཡིག་གཟུགས་སྦྱང་ཡག་གནང་བ་ཡིན་ན་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ཡག་པོ་ཅིག་སྦྱངས་གནང་བ་ཡིན་ན། དེ་ལས་སྐྱིད་པ་ཅིག་ད་ག་ཟེར་རེད། ཚོར་བ་དེ་སྐྱིད་པ་ཅིག་མི་འདུག་ད་ང་ཚོ་ང་རྒན་ཡོལ་ཕྱིན་ཚར་ནས་རེད་བ། དཔེ་ད་ལྟ་ག་ཟེར་རེད། དཔེ་ཚོར་བ་སྐྱིད་ཤོས་དེ་བསྡད་ནས་ཡི་གེ་བྲིས་ཡ་རག་ན་ད་དེ་ལས་སྐྱིད་པ་ཅིག་དེ་ཡི་གེ་བྲིས་དུས་ཙམ་པ་དེ་སྐྱིད་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་སྙིང་རྗེ་པོ་ཆགས་ཀྱི་ཡོད་རེད། ང་རས་མཐོང་གི་ཡོད་རེད། ཡི་གེ་ཡག་པོ་བྲིས་ཀྱི་ཡོད་རེད། སྙིང་རྗེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲས་ཅིག་ང་ཚོ་ལ་ཡ་ག་ཟེར་བོད་པའི་སྤྱི་ཚོགས་ནང་ལ་ཡ། སྒྱུ་རྩལ་ཟེར་ནས་མི་འདུག་དེ་འདྲས་ག་ཟེར་རེད། གཅེས་ནོར་ད་རྣམ་པ་ཚོ་གཅེས་ནོར་སྐོར་གསུང་གི་ཡོད་རེད་བ། གཅེས་ནོར་ཡིག་གཟུགས་སྒྱུ་རྩལ་ཟེར་མཁན་དེ་འདྲའི་གི་གཅེས་ནོར་ཅིག་འདུག་ཟེར། ད་ད་རེས་དེ་སླེབས་ནས་ངོ་སྤྲོད་ཞུ་ཡ་བྱུང་བ་ང་དཔེ་དགའ་པོ་བྱུང་བ་འདི་འདུག་ད་འདི་ག་འདྲས་གནང་དགོས་འདུག་རྣམ་པ་ཚོ་གི་ཏོག་ཙམ་ཡར་རྒྱས་གནང་བྱས་པ་ཡིན་ན་འདི་ལ་ཡ་མ་འོངས་པ་ལ་ཡ་ག་རེ་ཟེར་དགོས་རེད་ཅིག་འགྲོ་ཐབས་རེ་ཞིག་འདུག་ཟེར་བྱས། དེ་འདྲས་རེ་ཅིག་ཞུ་འདོད་བྱུང་། ཨ་ནི་རོབ་ཙམ་ད་ག་ཙམ་ཅིག་ཞུས། ཨ་ནི་མཐའ་མ་དེ་ལ་ངས་ད་འབོད་སྐུལ་བཟོ་འདྲ་ཅིག་ལ་ཡ་ག་རེ་ཞུ་སྙིང་འདོད་པ་ཡིན་ན། ད་ད་ལྟ་ང་ཚོ་གོ་སྟོན་རེད་པ། ད་ང་ཚོ་གོ་སྟོན། གོ་སྟོན། སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་རེད། ད་ང་ཚོའི་བཟོ་འདྲ་དེ་འདྲ་ཡིན་པས་ངའི་མི་རབས་འདི། ཕ་མས་བོད་ནས་ཚུར་ང་སྐྱེས་ས་ལྷ་སར་སྐྱེས་པ་རེད། ཡིན་ནའི་ཚུར་སླེབས་དུས་ཙམ་པ་ད་ལོ་8་9་ཅིག་མེད་འགྲོ། ཆུང་ཆུང་སྒང་ལ་ཡ་ཚུར་སླེབས་པ་རེད། ཨ་ནི་ཕ་མས་སློབ་གྲྭར་བཏང་ཤེས་ཀྱི་ཡོད་མ་རེད་དེ་དུས། ང་ཚོ་དེ་དུས་སྐུ་མདུན་ལ་ཕུལ་བ་རེད། རྒྱལ་བ་རིན་པོ་ཆེ་ལ་ཕུལ་བའི་མི་རབས་དེ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་རེད་ཟེར་དུས་ཙམ་པ་དེ་ནས་མར་རྡ་རམ་ས་ལ་ལ་མར་བཏང་བཞག་པ་རེད། ཨ་ནི་ཕུལ་བ་རེད་ད། བྱས་ཙང་ང་ཚོ་སྐུ་མདུན་གྱི་ད་ང་ཚོའི་སྐབས་ལ་ཡ་སྦྱིན་བདག་དེ་འདྲ་ཡོད་མ་རེད། ང་ཚོ་ལ་སྦྱིན་བདག་ང་ཚོའི་སྦྱིན་བདག་རྒྱལ་བ་རིན་པོ་ཆེ་གཅིག་པོ་རེད། ད་སྦྱིན་བདག་སུ་གཅིག་སྦྱིན་བདག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། དེ་ག་རེ་ཟེར་དགོས་རེད་ད། གོ་སྟོན་འདི་སྲུང་བརྩི་ཞུ་བའི་སྐབས་དེ་ལ་ཡ། སོ་སོ་སོའི་དམ་བཅའ་རབ་ཅིག་བཞག་ཐུབ་པ་ཡིན་ན། ང་དེ་འབོད་སྐུལ་ཞུ་འདོད་ཅིག་ཡོང་གི་ཡོད་མེད་གང་ཤེས་ད། ང་རང་ཚང་མ་བོད་ཡིག་ལ་ཡ་དགའ་པོ་བོད་ཡིག་ལ་དབྱིངས་ཡོད་མཁན་ཚང་མ་རེད། ཡིན་ནའི། བོད་ཡིག་ནང་ལ་ས་ཡིག་སྐྱོན་མཁན་དེ་ཏོག་ཙམ་ཉུང་ཉུང་རུ་ཆགས་ཀྱི་འདུག་བ། ཚང་མ་ཨིན་ཇི་ནང་ས་ཡིག་སྐྱོན་གྱི་འདུག་བ། ཨིན་ཇི་ནང་ས་ཡིག་སྐྱོན་ཡ་དཔེ་དགའ་པོ་བྱེད། ཨིན་ཇི་ནང་ས་ཡིག་སྐྱོན་ཡ་དགའ་པོ་བྱེད། ཉུང་མཐའ་ལ་ཅིག་གོ་སྟོན་གྱི་སྐབས་ལ་ཡ་ང་ཚོ་བོད་པ་གཞོན་སྐྱེས་ཚོ་གི་རེད། ལྷག་པར་དུ་ད་ཚང་མ་གི་ག་རེ་ཟེར་དགོས་རེད། བོད་ཡིག་ནང་ས་ཡིག་རྒྱག་ཡ་དེ་ང་ད་ལོ་ནས་རྒྱག་གི་ཡིན་ཟེར་མཁན་ཅིག་བྱུང་བ་ཡིན་ན། དེ་ཡང་ཅིག་ཨ་ལས་ཆུང་ཆུང་ཅིག་སོ་སོའི་ཐོག་ནས་སྲུང་སྐྱོབ་རུ་ཅིག་རིག་གཞུང་སྲུང་སྐྱོབ་དང་ཅིག་ལག་ལེན་ཆུང་ཆུང་ཅིག་ད་ང་ས་ཡིག་དེ་ང་བོད་ཡིག་རྒྱག་གི་ཡིན་ད་ཟེར། ཨིན་ཇི་སྐད་ལ་ཡ་སིག་ནེ་ཅར་ཟེར་དུས་ཙམ་པ། It signifies who you are. Are you an Englishman or are you a Tibetan? If you are Tibetan, it signifies you are a Tibetan. You have to sign in Tibetan. རེད་པ། ད་སིག་ནེ་ཅར་ཟེར་དུས་ཙམ་པ་ད་རྒྱུ་མཚན་དེ་སོ་སོ་སུ་ཡིན་པ་འདི་རེད་པ། ངས་དེ་རིང་འདི་གཅིག་ཞུ་འདོད་བྱུང་། དཔེར་ན་ང་ད་འབྲུག་ལ་ང་འདི་བཤད་དུས་ཙམ་པ་འབྲུག་ལ་ཡ་ཡག་པོ་ག་རེ་འདུག་ཟེར་ན། མིང་བྲིས་རོགས་གྱིས་ཟེར་དུས་ཙམ་པ། ཨ་ནི་ངས་ཁྱེད་རང་གི་རྫོང་ཁ་ནང་ལ་མིང་བྲིས་ཟེར་དུས་ཙམ་པ། འབྲུག་ལ་ཡ་བོད་ཡིག་བོད་ཡིག་ཟེར་ནས་རྫོང་ཁ་བྲིས་མ་ཤེས་མཁན་ཅིག་མི་འདུག་ད། ཚང་མ་གིས་རྫོང་ཁ་བྲིས་ཤེས་ཀྱི་འདུག་ཚང་མ་གིས་སོ་སོའི་མིང་དེ་རྫོང་ཁ་བྲིས་ཤེས་ཀྱི་འདུག་ཡིན་ནའི་ས་ཡིག་དེ་ཨིན་ཇི་ནང་རྒྱག་གི་འདུག་ཁོ་རང་ཚོ་ག་རེ་རེད་ཡིན་ན་ཧ་གོ་མི་འདུག་རྗེས་ལ་ཡང་ང་དེ་མི་དབང་མངའ་བདག་ཆེན་པོ་མཇལ་དུས་ཙམ་པ་ང་འདི་གསུང་གི་འདུག་ང་ཡི་འདི་བསམ་བློ་ཞེ་དྲག་བཏང་བ་ཡིན་གསུང་གི་འདུག་བཏང་རྗེས་ད་རྒྱལ་པོ་བཞི་པ་བར་དུ་ཅིག་ལ་ཚང་མ་ད་ཨིན་ཇི་ནང་ལ་ཡ་སིག་ནེ་ཅར་བསྐྱོན་གནང་ཤག་ཨ་ནི་ང་ད་བོད་ཡིག་ནང་རྒྱ་ག་སོ་རྫོང་ཁ་ནང་ད་རྫོང་ཁ་ཟེར་དགོས་རེད་པ། ད་བོད་ཡིག་ནི་འདི་ནང་ལ་ཡ་ཁྱུག་ཅིག་སྦྱངས་པ་ཡིན་གསུང་གི་འདུག་ངས་འདི་ཁྱུག་ཅིག་ཞེ་དྲག་སྦྱངས་ཡོང་དུས་ཙམ་པ་ག་ཅན་ཅིག་ནས་འདི་ངའི་སིག་ནེ་ཅར་འདི་མཚམས་མཚམས་ལ་ཡ་ཅིག་ཀརྨ་པ་འདྲ་པོ་ད་སྐྱབས་མགོན་རིན་པོ་ཆེའི་སིག་ནེ་ཅར་འདྲ་པོ་དེ་འདྲ་ཆགས་ན་ཅིག་དེ་འདྲ་ང་དེ་ཁོང་རྣམ་པ་ཚོ་དྲན་གདུང་བཏང་ཡ་ཡོད་མ་རེད། དེ་ལྟར་ཁྱོན་བདེ་པོ་ཁྱོན་ནས་བྱུང་མ་སོང་གསུངས། བྱས་ཙང་ང་རང་རྫོང་ཁ་རང་ལ་ཡ་བྲིས་ཡ་འགོ་བཙུགས་པ་ཡིན་ཟེར་བྱས། ཨ་ནི་ག་འགྲེང་བུ་གེ་ས་ར་ས་ར་གེ་སར་སིག་ནེ་ཅར་ཁོ་རང་གི་སིག་ནེ་ཅར་དང་པོ་དེ་ཕ་གིར་བསྐྱོན་གནང་ནས་ཨ་ནི་པི་རིན་ཊི་བྱས་བྱས་ཀོ་པི་དང་པོ་དེ་ང་གསོལ་རས་གནང་སོང་། བྱས་ཙང་ད་ང་ད་རེས་ནས་བྱས་ང་རྫོང་ཁ་ལ་ཡ་ས་ཡིག་སྐྱོན་གྱི་ཡིན་ཞེས་དེ་འདྲ་གསུངས་སོང་རེད་པ། དངོས་གནས་དྲང་ད་དེ་ཁོང་ཚོ་གཞོན་སྐྱེས་ཚོ་མང་པོ་ཅིག་ལ་ཡ་དེ་གི་དེ་ནས་ག་རེ་ཟེར་དགོས་རེད། སེམས་ཤུགས་འཕར་ཡ་ལ་ཁྱད་པར་ཡོད་རེད་པ། ང་རང་ཚོ་ཡི་ད་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་གྱི་དེ་རྩ་དེ་ལ་ཡ་རྩ་དེ་ལ་ཡ་ཞུགས། ད་ག་རེ་ཟེར་དགོས་རེད། བོད་ནང་ལ་ཡ་ང་ཐེངས་མ་གཉིས་ཅིག་ཕྱིན་པ་རེད། ག་རེ་ཟེར་དགོས་རེད། གཙུག་ལག་ཁང་ལ་ཡ་དེ་མདུན་དེ་ལ་ཡ་ཇོ་བོ་རིན་པོ་ཆེ་གི་མདུན་དེ་ཀ་བ་ཞིག་འདུག་ཀ་བ་དེ་གི་རྡོ་རྩ་ལ་ཡ་ང་ཏོག་ཙམ་བསྡད་བཅུག་རོགས་ཞེས་ལབ། ད་རྒྱ་གར་ནས་སླེབས་པ་སོང་ཙང་བསྡད་བསྡད་ཟེར་ཏོག་ཙམ་བསྡད་ནས་ངས་ག་རེ་བྱས་རེད་ཟེར་ན། དེ་ཡང་སྨོན་ལམ་རྒྱག་མཁན་དེ་གས་ཉན་པ་རེད། སྨོན་ལམ་ག་རེ་རྒྱག་གི་འདུག་རྒན་གོག་སྨོན་ལམ་ད། བོད་ཀྱི་སྨོན་ལམ་རྒྱག་མཁན་དེ་ཚོ་ཡང་ཁ་ཁར་རྒྱག་གི་མི་འདུག་སྐད་རྒྱབ་ནོ་ད་པ་པ་ད་ད་ད་ཁ་ཤས་ཞལ་འདོན་སྐྱོར་བའི་བཟོ་འདྲ། ཁ་ཤས་སྐད་ཆ་བཤད་པའི་བཟོ་འདྲ་སྐད་རྒྱག་གི་འདུག་དེ་གས་ཉན་སྙིང་འདོད་པས། ཚང་མས་ལབ་ཡ་འདི་ག་ཟེར་ན་སྨོན་ལམ་གྱི་ཚིག་འདི་གཅིག་པ་རེད་ཤག་མ་ཤི་གོང་ནས་རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་ཞལ་རས་མཇལ་རྒྱུ་ཡོང་ཞིག་ཁ་ཤས་འཕགས་པ་སྤྱན་རས་གཟིགས། ཁ་ཤས་བླ་མ་རིན་པོ་ཆེ། ཁ་ཤས་གང་གང་ཞིག་ད་ག་རེ་འདི་འདྲ་རེད་ཤག་འདི་བསམ་བློ་བཏང་དུས། ང་རང་འདི་ཀ་བ་ཡོད་ས་འདི་ལ་བསྡད་རྒྱུ་ཞིག་བརྒྱབ་བྱས། ད་དཀོན་མཆོག་ང་ཚོ་ད་རྩ་ལ་ཡོད་རེད། རྟག་པར་མཇལ་གྱི་ཡོད་རེད་པ། ད་མི་འདི་གས་འདི་འདྲ་པོ་མགོ་དཀར་པོ་དེ་འདྲ་མང་པོ་གྲོངས་ཚར་རེད། ད་སྨོན་ལམ་འདི་བརྒྱབ་ནས། ད་ལྟའི་སྨོན་ལམ་འདི་བརྒྱབ་ཟེར་ཁོ་ཚོ་ལ་མི་ཚེ་ནང་ལ་མ་ཤི་བར་དུ་དམིགས་ཡུལ་གཅིག་རང་གཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་རྒྱུ་བྱུང་ཤོག་ད་གསུང་ཐོས་རྒྱུ་བྱུང་ཤོག་གསུང་ངོ་མ་ཐོས་རྒྱུ་བྱུང་ཤོག་ཟེར་བ། ད་དེ་འདྲས་ཅིག་ཡིན་ང་ཚོ་དེ་ཨ་ནི་ཚུར་སླེབས་དུས་ང་ཚོ་དེ་མཚམས་མཚམས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་གསུངས་པ་རེད། ཡིན་ནའི་ཞེས་བྱས་ཡང་ང་རང་ཚོ་ཅིག་མཁས་པ་ཆགས་བྱས་རེད་པ། བྱས་ཙང་འདི་ཡིན་དུས་ཙམ་པ་ག་རེ་ཟེར་དགོས་རེད། ད་རེས་གོ་སྟོན་གྱི་ཆེད་དུ་ཨ་ནི་ངས་མི་སྒེར་སོ་སོ་གིས What can I personally contribute towards celebration of His Holiness birthday ད་ཨིན་ཇི་ནང་ལ་ཞུས་པ་ཡིན་ན། ང་སྒེར་གཅིག་གིས་ངས་རྒྱལ་བ་རིན་པོ་ཆེ་གི་ད་རེས་ གོ་སྟོན་གྱི་སྲུང་བརྩི་འདི་ལ་ཡང་ངས་ཞབས་འདེགས་ག་རེ་ཞུ་དགོས་འདུག་ཟེར། ཡང་མིན་ན་ང་ཉི་མ་ད་རེས་ནས་ང་ཅི་ཅི་ཅིག་ཡིག་གཟུགས་བྱས། ཡང་ཉི་མ་ད་རེས་ནས་ཅིག་ས་ཡིག་དེ་ཨ་ལེ་ངས་ལ་ཡང་ང་བོད་ཡིག་རྒྱག་གི་ཡིན་ཟེར་མཁན་རེད། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་ཟེར་ང་ད་ག་སེ་འབུལ་གི་ཡིན། ད་ཡོང་གི་ཡོད་མེད་གང་ཤེས་འདུག་ཟེར། ཨ་ནི་ངས་དྲི་བ་དྲིས་ལན་བྱས་ན་ཡག་ག་ཡོང་གི་རེད་བསམ་གི་འདུག་ངས་བསམ་པ་ངས་མང་པོ་ཅིག་ཞུས་བསྡད་པ་ལས། ཐུགས་རྗེ་ཆེ། ད་ག་ཞུ་ཡག་གི་ཡིན། འདི་རྗེས་ལ་དྲི་བ་ཡོད་མེད། དྲི་བ་ཡོད་མེད། Hi. Is it ཨིན་ཇི་སྐད་འགྲིག་གི་རེད་པས། ཡ། ཨིན་ཇི་སྐད་འགྲིག་གི་རེད་པས། ཨིན་ཇི་སྐད་འགྲིག་གི་ཡོད། Yeah, is there any kind of སྨོན་ལམ that you do before the writing? Before? Before the any calligraphy work that you have to do? Because I have been advised to do འཇམ་དཔལ་དབྱངས, like reciting only. But I don't know if there's something different. And my second question is about the seal, like the red seal. I learned by myself to do this Ugyen. And Ume is not that good, but Ugyen, yes. And I just don't know how to, like, where should I be, like, to get this red seal, or how do you sign your own work? The prayer, you are right. I mean, there can't be a better prayer than འཇམ་དཔལ་དབྱངས for doing, especially with creative work. And of course, I recite every morning. The first thing in the morning I do is I recite འཇམ་དཔལ་དབྱངས, ཨོཾ་སྨ་ར་བཛྲ་ནཱ་དྷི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 . I do that. Of course, that's very important. And you are right on that. The second one is about the seal. Normally in olden Tibetan documents, there are two kinds of seal. One is the rectangular and one is the round. Round normally they use for personal seal, and the rectangular, the square, they use for institutionals or whatever, monasteries or whatever. You know? But there's no fast rule that you can't use the rectangle, you know. So the letters inside, mostly they use the Mongolian script, which of course is Tibetan, composed by Sakya, our great master. So you can use Ugyen also, you can use Ume also. You need a little bit of designing script into that square one, and it's sealed just like any other seal. And it's a དག་པ, no? Like, so I found it, like, interesting, and it is square. Yes, yes, yes. Yeah, and okay. ཚང་མ་ལ་ཡང་འཚམས་འདྲི་ཞུ་དེ་ལས། ཨ་ནི་རྒན་ལགས་ང་ཡང་ད་ཚང་མ་ཁྱོད་ཡིག་གཟུགས་ད་ང་རང་ཡར་རྒྱས་བཏང་བཞིན་པའི་སྒང་ལ་ཡིན། འོ་དེ་ང་རང་འདི་དྲི་བ་དེ་ང་རང་མཚོན་ན་དཔེ་གལ་ཆེན་པོ་ཡིན་ར། ཨ་ནི་ནམ་རྒྱུན་མང་ཆེ་ད་ཚུགས་རིང་འདྲ་བོ་བྲིས་དུས་ཙམ་པ་སྨྱུ་གུ་ཁ་བཏུམ་ནས་ད་བྲིས་འདུག་ར། མང་ཆེ་བྲིས་པ་མཐོང་སོང་། ཡིན་ནའི་ཚང་མ་ཁྱུག་བྲིས་དུས་ཙམ་པ་སྨྱུ་གུ་ཁ་བཏུམ་ནས་བྲིས་ཀྱོག་འདྲ་ཞེ་དྲག་ཚང་མ་མཐོང་བ་ཟེར་ར། ཨ་ནི་དེ་ཚང་མ་ཁྱུག་བྲིས་ལ་ཨ་ནི་སྨྱུ་གུ་ཁ་བཏུམ་ནས་ད་བྲིས་ན་ཡག་ཡོད་ན་ཡང་ཁ་མ་བཏུམ་པའི་ང་ཚོ་སྣག་ཚ་སྨྱུག་ཡག་འོ་དེ་བྲིས་ན་ག་འདྲ་ཡག་ཡོད་ནའང་ཟེར་འོ་དེ་ག་འདྲ་ཤོད་ཡིན། ཐུགས་རྗེ་ཆེ། ཁ་བཏུམ་ཡག་དེ་ཚུགས་རིང་དང་ཚུགས་ཐུང་ལ་ཁ་བཏུམ་ན་འགྲིག་འདུག་བ། སྤྱིར་བཏང་ད་ལྟ་སྨྱུ་གུ་སྣག་ཚ་གི་སྨྱུ་གུ་ར་རྫས་ཚང་མ་འདི་རེད་ག་ས། ཁྱུག་ད་ག་རང་གི་བྲིས་ནས་འགྲིག་འདུག་དེ་གཏུབ་དགོས་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་སྦོམ་པོ་རེད་ག་ཊེ་ཀི་ནི་ཀ་ལི་ཀ་ལི་གྷ་ར་ཕི་འདི་བྱས་པ་ཡིན་ན་0.5, 0.6, 0.1ཡོད་རེད་བ། ད་ལྟ་ངས་མཚམས་མཚམས་བྱས་དེ་འདི་ནམ་རྒྱུན་གྱི་སྣག་ཚའི་སྨྱུ་གུ་སྤྱིར་བཏང་ཉན་འཇོག་དེ་ཁོ་སྦོམ་དྲགས་འདུག་དེ་ལས་ཕར་འདི་འདྲ་བྱེད་ཀྱི་ཡོད་རེད། ངས་ཕྲ་པོ་ཞེ་པོ་འདི་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཕྲ་པོ་དེ་ཀ་ལམ་ཟེར་ཡོད་པ་དེ་ཨིན་དེ་འདྲ་ཁབ་ཀྱི་རྩེ་འདྲ་པོ་དེ་འདྲ། ངས་ཡི་གེ་བྲིས་དུས་ཁབ་ཀྱི་རྩེ་འདྲ་པོ་དེ་འདྲ་བྲིས་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་རྣམ་པ་ཚོས་ཁྱུག་བྲིས་གནང་བ་ཡིན་ན་ནམ་རྒྱུན་གྱི་ནོར་མལ་པེན་འདུག་ག་དེ་ཡག་པོ་འདུག་ཡིན་ནའི་དེ་པེན་དེ་ཁ་ཐུག་བྲིས་ན་ཁ་ཐུག་བྱས་འདུག་བྱས་ན་ཕྲ་པོ་ཆགས་ཀྱི་འདུག་མི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ཕྲ་པོ་ཆགས་ཀྱི་འདུག་ན་ཨ་ནི་དེ་འགྲིག་གི་ཡོད་རེད། དེ་གཏུབ་ཀྱི་བསྡད་ན་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་ཨ་ནི་ཡིག་གཟུགས་འདི་རེད་ཤག་ག་སོག་རེད། སྤྱིར་བཏང་ང་ཚོ་ཚུགས་རིང་ཚུགས་ཐུང་ཚུགས་མ་ཁྱུག་སློབ་གྲྭའི་ནང་བསླབ་ཀྱི་ཡོད་རེད། ང་ཚོ་སྦྱངས་ཡོད་རེད། ཁྱུག་ལ་སླེབས་ཚར་དུས་ཚང་མ་མཁས་པ་ཆགས་ཚར་རེད། ཨ་ནི་ལབ་མཁན་ཡོད་མ་རེད། རེད་བ་ཡ། སོ་སོ་སོའི་ཁྱུག་རེད། རེད་བ། རེད་བ་ཡ། མང་ཆེ་འདི་རེད་ཤག་འདི་ཁྱད་མཚར་འདི་ང་ཚོ་ནོར་བ་ཡིན་ཟེར་རོ་ནས་བྱས་ནས་ཁྱུག་སླེབས་མི་འདི་སླེབས་སྟངས་ཁྱུག་གི་འགྲོ་སྟངས་དཔེར་ན་ཀ་དེ་འདྲས་ཟེར་དུས་འདུག་སེ་བྱེད་དགོས་རེད་ཟེར་མཁན་རེད། ཁ་དེ་འདྲས་འདུག་སེ་བྱེད་དགོས་རེད་ཟེར་མཁན་རེད། ཁྱུག་སླེབས་སླེབས་སྟངས་ཆ་ཚང་འདུག་ག་ད་ལྟ་ཤེས་རིག་གིས་སྔོན་མ་ཅིག་སྟོན་ཤག་བསམ་གྱི་ཡུ་ཊུབ་ཅིག་བོད་ནས་ཡུ་ཊུབ་ཡག་པོ་དེ་འདྲས་སྟོན་གྱི་འདུག་ག་དཔེར་ན་ཁྱུག་ཁྲིད་སྟངས་རེད། དེ་ཚོའི་གྲས་དེ་གཟིགས་གནང་བ་ཡིན་ན་ཞེ་པོ་ཅིག་ཁྱད་པར་འདུག་འདི་གནད་འགག་འདི་ཤེས་པ་ཡིན་ན་ཨ་ནི་ཁྱུག་བྲིས་ཡག་གི་དབྱིངས་སླེབས་འདུག་དཔེར་ན་ཅ་ཅ་བྲིས་དུས་ཙམ་པ་འདུག་འདུག་འདུག་བྲིས་དུས་འདི་རྩེ་ནོར་བུ་བྲིས་འདུག་བྱས་འདུག་བྱས་ཨ་ནི་མདོག་ཉེས་པོ་ཆགས་ཆགས་པ་རེད་ད་ཁོ། རེད་བ། བལྟས་པ་ཡིན་ན་ཐིག་འདུག་ཟེར་ནས་ཐིག་འདི་ནས་ཕྱེད་ཀ་ཡར་ཕྱིན་བྱས་འདུག་བྱས་འདུག་སེ་མར་བྱས་ཨ་ནི་འདུག་ཅ་བྲིས་པ་ཡིན་ན་ཨ་ནི་ནམ་རྒྱུན་ཅ་སྙིང་རྗེ་པོ་ཆགས་སོང་བ་ད། གནད་འགག་ཆུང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 ་རེད་ཤག་ངས་འདུག་སེ་བལྟས་པ་ཡིན་ན་ཅ་བྲིས་དུས་ཙམ་པ་འདུག་སེ་བྱས། ཆ་བྲིས་དུས་འདུག་སེ་བྱས་རེད་བ། ཀ་བྲིས་དུས་དཔེར་ན་འདུག་འདུག་འདུག་ཁ་ཐུག་བྲིས་ན་ཨ་ནི་མདོག་ཉེས་པོ་ཆགས་ས་རེད། ཀ་བྲིས་དུས་འདུག་འདུག་བྱས་འདུག་སེ་བྱས་ན་ཨ་སྙིང་རྗེ་པོ་ཆགས་ས་རེད་བ། ཁྱུག་བྲིས་དུས་ཙམ་པ་བྱས་ཙང་འདིའི་གནད་འགག་དེ་གའི་བོད་ཀྱི་ཡིག་གཟུགས་འདི་ནང་ལ་ཡ་གསུངས་ཤག་འདི་གཟིགས་ནས་ཁྱུག་ཡག་པོ་བྱས་དངོས་གནས་ཁོ་ར་ཡིན་ལུགས་ཟིན་བསྡད་བྱས་སྦྱང་གནང་གི་འདུག་མ་གཏོགས་ང་ཚོའི་ད་ལྟ་ཨོ་ལོ་མོ་ལོ་ཁྱུག་འདི་རེད་མི་འདུག་ད་མང་ཆེ་མང་ཆེ་ཚང་མ་ར་བ་ཞིག་རེད། ང་རང་ཡང་ངེས་པ་དེ་འདྲ་རེད་ཡ། ཁྱུག་ལབ་མཁན་ཡོད་མ་རེད་བ། ཁྱུག་དེ་འདྲས་བྱས་ཨ་ནི་ཕར་དཔེ་བལྟས་དེ་འདྲ་པོ་འདྲ་པོ་རེ་བྱས་འདྲ་པོ་འདྲ་པོ་རེ་བྱས་ཁ་ཤས་བྱས་འདི་འདུག་བ། མ་གཞི་ཁྱུག་འདི་འདི་རེད་ཤག་ངའི་བསམ་པ་ལ་ཡ། སྒྱུ་རྩལ་འདི་སྟོན་ཡིན་ན་ཁྱུག་སྒང་སྟོན་དགོས་རེད། ད་ངའི་ཡིག་གཟུགས་མང་ཆེ་ཁྱུག་སྒང་རེད། ཐུགས་སྣང་བྱུང་བ་ཡིན་ན། གང་ཡིན་ཟེར་ན་ཁྱུག་ལ་ཡ་ཡག་པོ་བྲིས་ཚར་བའི་རྗེས་ལ་ཡ་ཨ་ནི་སྒྱུ་རྩལ་འདི་སྟོན་ཡ་དེ་ཁྱུག་སྒང་ལ་འདུག་དཔེར་ན་ཡིན་ན་ཡི་གེ་རྙིང་པ་དེ་ནས་རྣམ་པ་གཟིགས་དང་། ཚུགས་རིང་ཚུགས་ཐུང་ཚུགས་མ་རྒྱུག་དེ་ནས་བལྟས་པ་ཡིན་ན་དེ་སུས་བྲིས་པ་རེད་ཟེར་ན་དེ་ཞེ་དྲག་ཧ་གོ་མི་འདུག་ཁྱུག་ལ་གཟིགས་པ་ཡིན་ན་ཨོ་དེ་ཞྭ་སྒབ་པ་གི་ཕྱག་གཟུགས་རེད་ད། དེ་རྩིས་དཔོན་ལུང་ཤར་གྱི་ཕྱག་གཟུགས་རེད་ད་ཟེར་གྱི་འདུག་བ། ག་རེ་རེད་ཟེར་ལབ་ན་ཚང་མ་ལ་མི་འདྲ་མི་འདྲ་ཨིན་ཌི་བི་ཇུ་ལི་སི་ཊིག་དེ་ནང་ལ་ཁྱུག་ནང་ལ་སོ་སོ་སྒེར་གྱི་རྩལ་དེ་དེ་ནང་སྟོན་གནང་འདུག་བ། བྱས་ཙང་རྩལ་སྟོན་ས་གི་ཡིག་གཟུགས་དེ་འཚོལ་དགོས་ཀྱི་ཡོད་ན་ང་ཚོ་ཁྱུག་དེ་རེད་ཤག་བསམ་གྱི་ཡོད། རེད་བ། དཔེར་ན་ཡིན་ན། ཚ་ཚ་བྲིས་དུས་ཙམ་པ་འདུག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 ་བྲིས་ནས། ཚ་འགྲེང་བུ་ཚེ་འདུག་སེ་འདུག་ཟེར་བ། ཚ་བྲིས་དུས་འདུག་འདུག་བྱས་འདུག་སེ་ཕར་འདུག་སེ་ཕར་ཕྱིན། འདི་ནས་མར་ཚ་འདུག་བྱས་པ་ཡིན་ན་ག་རེ་བྱས་བྱས་རེད་བརྗོད་རེད་བ། དཔེར་ན་ཞྭ་སྒབ་པ་གི་ག་ཞྭ་སྒབ་པ་མ་བརྗོད་ག་ས་རྩིས་དཔོན་ལུང་ཤར་གི་དེ་ཚོའི་ནང་ལ་ཚ་མང་ཆེ་དེ་འདྲས་དེ་འདྲས་འདུག་ག་དེ་འདྲས་ཡི་གེ་ཆ་ཚང་ཟེར་དུས་ཙམ་པ་དེ་དཀྱིལ་དཀྱིལ་དུ་བ་མཚོ་གི་དེ་འདྲས་རྦ་རླབས་འདྲ་པོ་ཅིག་དེ་འདྲས་མཐོང་བསྡད་མཁན་དེ་འདྲས་ཡོང་གི་འདུག་སྙིང་རྗེ་པོ་དེ་འདྲས་མཐོང་གི་འདུག་བ། བྱས་ཙང་འདི། སྒྱུ་རྩལ་གྱི་རྣམ་པ་སྟོན་ཐུབ་ས་འདི་ལ་ཡ་ད་སྒེར་གྱི་སྟོན་པ་སོང་ཙང་ཨ་ནི་འདི་ལ་ཡ་སྒྱུ་རྩལ་ག་སོགས་རེད། ཡིག་གཟུགས་འདི་ཚང་མ་མི་འདྲ་མི་འདྲ་མི་འདྲ་ཆགས་ཀྱི་འདུག་ཁྱུག་འདི། ཡིན་ནའི་ག་སོགས་རེད། མདོར་བསྡུས་ན་བཤད་པ་ཡིན་ན་ག་སོགས་རེད། ངང་པ་པ་ཕ་གཅིག་དང་ཨ་མ་གཅིག་བྱས་ཨ་ནི་སྤུ་གུ་གཅིག་བང་སྒྲིག་བྱས་འགྲོ་བ་ནང་བཞིན་བྲིས་ལབ་པར་ཁྱུག་འདི། ཁ་ཤས་ཡང་སྤུ་གུ་ཚོ་འཕག་འཚག་བརྒྱབ་ནས་ཡར་ཙམ་ཕྱིན། ཁ་ཤས་མར་ཙམ་ཕྱིན་བྱས་པ་ཁྱུག་དེ་འདྲས་དེ་འདྲས་རེད་འདི་ད་ཡུལ་དེ་འདྲ་འདུག་བ། དེ་ཚོ་གཟིགས་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། མ་ཁྱུག་དེ་རེད། ལ། ང་ཡང་ད་སྦྱང་ཡ་ཞིག་ལ་ཚུགས་མ་ཁྱུག་དེ་རེད། རྦད་ཁྱུག་དེ་མ་རེད། ཚུགས་མ་ཁྱུག་རེད། ཚུགས་མ་ཁྱུག་ནས་ཁྱུག་འགྲོ་དགོས་རེད་བ། དེ་འཁོན་བསྡད་དེ་ཡོད་མ་རེད་བ། རེད་བ། ཚུགས་མ་ཁྱུག་ནས་ཁྱུག་འགྲོ་དགོས་མ་གཏོགས་ཚུགས་མ་ཁྱུག་ལ་འཁོན་བསྡད་པས་འགྲིག་ཡོད་མ་རེད་བ། གང་ཡིན་ཟེར་ན་རྗེས་ལ་ཡ་ད་རིང་པོ་བྲིས་མང་པོ་བྲིས་ན་ཚུགས་མ་ཁྱུག་རྐྱང་རྐྱང་བྲིས་བསྡད་པས་འགྲིག་མ་རེད་བ། རེད་བ། ཁྱུག་རང་བྲིས་དགོས་རེད་བ། ངའི་དྲི་བ་དེ་འདི་ཡིན། རྒན་ལགས་གསུང་ཡ་བྱས་ན་དེ། རྒན་ལགས་འབྲུག་ལ་ཕེབས་པའི་སྐབས་སུ་ཨ་ནི་འབྲུག་ལ་དེ་ཁོ་རང་ཚོ་གི་ཡིག་གཟུགས་དེ་གཙང་པ་སྡེ་གསུམ་དེ་དེ་ནས་བྱུང་རེད་ལབ་ནས་ངས་གོ་སོང་། ཨ་ནི་གཙང་པ་སྡེ་གསུམ་དེ་དུས་རབས་14་པ་ལ་ཨ་ནི་བོད་གཅིག་གྱུར་གྱི་སྲིད་དབང་འཛིན་མཁན་གཙང་པ་སྡེ་གསུམ་ཡོད་པ་གི་ལ། འདི་ལོ་90་ཙམ་ཟིན་ར་འོ་འདི་ལབ་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་ན་ནི་ཁོ་རང་ཚོ་གི་འབྲུག་པ། ངས་དྲི་བ་འདི་ཞེ་དྲག་གོ་ཚོད་མ་སོང་། ང་རོགས་པ་ཏོག་ཙམ་གནང་གི། འབྲུག་ལ་ཡོད་པའི་སྐབས་སུ་ཨ་ནི་རྒན་ལགས་ཀྱིས་སྐད་ཆ་དྲིས་ལབ་སོང་བ་གི་ལ། དེ་ཁོ་རང་ཚོ་གི་འབྲུག་གི་ཁོ་རང་ཚོ་གི་སྐད་ཡིག་དེ་འདི་ག་ས་ཡིག་གཟུགས་དེ། གཙང་པ་སྡེ་གསུམ་དེ་ནས་བྱུང་རེད་ལབ་ནི། དེ་མ་ཚད་མང་། ཨོ་གཙང་པ་སྡེ་གསུམ། དེ་མ་ཚད་མང་། ཨ་ལེ་ཨ་ལེ། ཨ་ལེ་ཨ་ལེ། འདི་གཙང་པ་དེ་འདི་མ་རེད་བ། འདི་རེད་ཅུ་ཅུ་དེ། ཨ་ནི་རྒན་ལགས་འདི་ཁོ་རང་ཚོ་གིས་དེ་འདྲ་གསུང་བ་ཡིན་ན་ཨ་ནི་རྒན་ལགས་ཁྱེད་རང་ངོས་ནས་འདི་དོགས་པ་འདི་བྱུང་ཡོད་ས་རེད། ཨ་ནི་འདི་བྱུང་ཡས་འདི་ཐོན་མི་སམ་བྷོ་ཊ་དེ་ནས་བྱུང་རེད་ལབ་ནི་གཅིག་པ་རེད་ལབ་ནི་རྒན་ལགས་ཀྱིས་གསུངས་སོང་། ཨ་ནི་རྒན་ལགས་ཀྱིས་ཕར་འདི་དྲི་ཡས་བྱུང་མ་སོང་། འདི་ཕར་དྲིས་ཡོད་ན། ཨ་ནི་ཁོ་རང་ཚོ་གིས་ལན་ག་རེ་གསུངས་སོང་། ཨ་ལེ། ངའི་གོ་ཡ་ལ་ཡང་འབྲུག་ཁོ་རང་ཚོ་ཁ་ཤས་ཅིག་ནས་ཐོན་མི་སམ་བྷོ་ཊ་ནས་འདི་བྱུང་རེད་ལབ་ནི་ངས་ཡང་གོ་སོང་། འབྲུག་པ་ཁོ་རང་ཚོ་དེ་ནས་འདི་རྒན་ལགས་དགོངས་ཚུལ་ཅིག་ད་འདི་འདི་རེད་བ། འབྲུག་གི་ད་ལྟ་གཞུང་ངས་ཕ་གིར་ཡ་ཉི་མ་15་ཅིག་ཝོག་ཤོབ་བྱས་པ་རེད། དེ་ནང་ལ་ཁོང་རྣམ་པ་ཚོ་གཞུང་གྲྭ་ཚང་གི་སྐུ་ཞབས་ཚོ་25་ཙམ་ཕེབས་རེད། དེ་སྒང་ལ་མི་གཞན་དག་དེ་འདྲ་ཞིག་མི་50་ཙམ་ལ་ཡ་ཉི་མ་15་ཝོག་ཤོབ་བྱས་པ་རེད། དེ་ཡིན་དུས་ཙམ་པ་ད་དེ་སོ་སོ་སོའི་ཅིག་སྤོབས་པ་ར་བ་ཅིག་གིས་ད་ང་ཚོ་དེ་འདྲའི་ར་བ་ཅིག་ཡིན། ང་ཚོ་དེ་དེ་འདྲའི་ར་བ་ཅིག་བྱུང་སྟངས་མི་འདྲ་ར་ཅིག་བྱུང་པ་ཡིན་ཟེར་ཡ་ཅིག་གསུང་ཡ་ཅིག་སྤོབས་པ་ཅིག་སུ་ལས་ཡོང་གི་རེད་བ། ཡིན་ནའི་ཕར་འགྲེལ་བཤད་བརྒྱབ་ནས་ཆ་ཚང་དེ་ད་དེ་ཚོ་ཉམས་ཞིབ་བྱས་སྐད་ཆ་རེད་མ་གཏོགས་ཅིག་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། དེ་བོད་པ་དང་དེ་འབྲུག་པ་དང་ཧི་མ་ལ་ཡ་ཟེར་ད་དེ་འདྲའི་སྐད་ཆ་གང་ཡོད་མ་རེད་བ། འབྱུང་ཁུངས་དེ་གཅིག་པ་རྒྱ་གར་ནས་བྱུང་བ་རེད་ཟེར་བ་ད་གཅིག་པ་མ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་དང་པོ་དེ་འདྲས་གསུངས་བྱུང་། ཁོང་རྣམ་པ་ཚོ་དེ་འདྲས་གསུངས་བྱུང་། ངས་དེ་འདྲས་མ་རེད། དེ་འདུག་འདུག་ཟེར་རེད། དབུ་ཅན་འདུག་གཏན་འབེབས་བྱས་པ་རེད། དབུ་མེད་འདུག་གཏན་འབེབས་བྱས་པ་རེད། ཨ་ནི་ཁྱེད་རང་ཚོ་གི་དེ་འགྱུར་བ་ཕྱིན་མི་ད་ག་རང་རང་འཇགས་རེད། དེ་རེད་མི་འདན་མ་བཙན་མང་གི་ཡི་གེ་རེད། ཁོ་རང་ཚོ་འདན་མ་བཙན་མང་ནས་བརྒྱུད་པ་རེད། ཡིན་ནའི་ང་ཚོ་འདན་མ་བཙན་མང་ནས་ང་ཚོ་ཡར་རྒྱས་ཕྱིན་རྗེས་ད་ཡར་རྒྱས་ཕྱིན་ཟེར་ནས་ག་འགྱུར་བ་ཕྱིན་རྗེས་རེད་བ། ད་ལྟ་གནས་སྟངས་དེ་འདྲས་ཅིག་སླེབས་ཡོད་རེད་ཟེར་བཤད་དུས་ཨ་ནི་མགོ་ཚོས་ཀྱི་འདུག་བ། མགོ་ཚོས་ཀྱི་རེད། མགོ་ཚོས་ནས་ཕར་ཚུར་བཤད་རེས་དེ་འདྲས་མང་པོ་བྱུང་བ་རེད། ང་ཚོ་དེ་ནས་འདིར་ད་ཡང་ག་ས་ཀོན་ཕོན་ཊེ་ཤན་རེད་མ་རེད་ཟེར་བཤད་རེས་མ་རེད། ཕར་གསལ་བཤད་བྱེད་རེས་བྱུང་བ་རེད། ཨོ་ཧོ། རྒན་ལགས་འཚམས་འདྲི་ཞུ་ཡས་དང་། ཨ་ནི་རྒན་ལགས་ཀྱིས་ད་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དང་འབྲེལ་ནས་ཨ་ནི་ད་ཅིག་སྟོང་ཆ་ཁ་སྐོང་མང་པོ་ཅིག་གནང་བ་དེ་ལ་འཚམས་འདྲི་ཞུ་ཡས་ཡིན། བཀའ་དྲིན་ཆེ་ཞུ་ཡས་ཡིན། གང་ཟེར་ན་ད་ཡིག་གཟུགས་ཀྱི་སྐོར་ལ་ད་ལྷག་པར་དུ་ཡིག་གཟུགས་སྒྱུ་རྩལ་སྐོར་ནས་ད་ལས་ཀ་བྱེད་མཁན་ཉུང་ཉུང་ཞེ་པོ་ཅིག་རེད། ཨ་ནི་དེའི་ཐོག་ལ་རྒན་ལགས་དམིགས་བསལ་གྱིས་ད་སྐུ་ལས་བསྐྱོན་ནས་ལོ་མང་པོ་སྐུ་ལས་བསྐྱོན་རྗེས་གྲུབ་འབྲས་ཆེན་པོ་ཐོན་འདུག་བསམ་བསམ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ད་ལྟ་དྲི་བ་ཁག་ཁ་ཤས་ཤིག་ཡོད། གཅིག་འདི་ད་རྒན་ལགས་ཀྱི་ཡིག་གཟུགས་སྒྱུ་རྩལ་འདི་ད་མང་པོ་ཡོད་པའི་ནང་ལོགས་ནས་རིགས་གཅིག་ད་ངོ་བོ་ཡི་གེ་ཡིན་པ་ལ་རྣམ་པ་དེ་ཨ་ནི་སངས་རྒྱས་སྐུ་ལ་སོགས་པ་དེ་འདྲའི་རྣམ་པ་ཡོད་རེད་བ། དེ་འདྲས་དེ་གི་དེ་སངས་རྒྱས་དཔེར་ན་སྐུ་གཅིག་གི་བཟོ་ལྟ་ཡོད་དུས་ཙམ་པ་དེ་འདྲའི་སྐུ་དེ་ལ་ནམ་རྒྱུན་ཡིན་ན་ལྷ་བྲིས་པ་ཡིན་ན་ཡང་ལྷ་བྲིས་པའི་ཐིག་ཚད་ཅིག་ཡོད་རེད་བ། དེ་འདྲས་ཀྱི་ཐིག་ཚད་དེ་རྒན་ལགས་དེ་ལ་ཏག་ཏག་ཅིག་ག་འདྲ་ཐིག་ཚད་ཇི་མ་ཇི་བཞིན་ཅིག་ཡོད་ན་མེད་ན་ཟེར་ཅིག་ག་འདྲ་ཞུ་ཡ་གཅིག་བྱས། ཨ་ནི་ད་ལྟ་ང་ཚོའི་ཡིག་གཟུགས་འཕེལ་རིམ་ཟེར་དགོས་རེད། ཡིག་གཟུགས་སྒྱུ་རྩལ་ཟེར་ན་མི་འདུག་ད་དེ་གི་འཕེལ་རིམ་ནང་ལོགས་ལ་ཅིག་ཡི་གེ་དཀར་ནག་གཉིས་ཟེར་ནས་མི་འདུག་ཡང་ཟེར་ན་དབུ་ཅན་དབུ་མེད་ཟེར་ནས་མི་འདུག་འདི་ཚོ་ཅིག་འཕེལ་རིམ་གྱི་རྒན་ལགས་ད་ཉམས་ཞིབ་མང་པོ་གནང་ཡོད་རེད་བསམ་གྱི་འདུག་དེ་ནས་དེ་ཙམ་པ་དེ་འདྲའི་ཡིག་ཆ་ད་ག་ཟེར་དགོས་རེད། ཁུངས་བཙན་ཤོས་ཟེར་ན་མི་འདུག་ཡང་ཟེར་ན་ང་ཚོ་ཅིག་མི་ཅིག་ཉམས་ཞིབ་བྱེད་ཡ་ཡིན་ན་དེ་འདྲས་ཅིག་ཡིག་ཆ་དེ་འདྲས་ཅིག་འདུག་དེབ་དེ་འདྲས་ཅིག་འདུག་ཟེར་དེ་འདྲས་ཀྱི་ངོ་སྤྲོད་གནང་ཡ་གི་ཡིག་ཆ་དེ་འདྲ་ཡོད་ན་མེད་ན་ཟེར་བ། རྒན་ལགས་ཀྱིས་ད་ཅིག་ཡིག་གཟུགས་སྒྱུ་རྩལ་དང་འབྲེལ་བའི་ཡིག་གཟུགས་ཀྱི་འཕེལ་རིམ་དང་འབྲེལ་ནས་རེད་བ། དེ་འདྲས་ཀྱི་ཅིག་དེབ་ཆགས་དེ་ངོ་སྤྲོད་གནང་ཡོད་ན་གནང་རོགས་གནང་ཞུ་ཡ་གཅིག་བྱས། ཨ་ནི་གསུམ་པ་དེ་ཨ་ནི་རྒན་ལགས་ཀྱིས་ད་དེ་འདྲ། རིང་པོ་དེ་འདྲའི་ཀུན་ང་བརྗེད་འགྲོ། ལགས་སོ། ཨ་ལ་གཉིས་པ་དེ་དང་པོ་གཉིས་དེ་ཅིག་གནང་རོགས་གནང་། དང་པོ་དེ་ག་སོང་བ་ད་ང་བརྗེད། ཨ་ལ་དང་པོ་དེ་འདི་ཡིན། རྒན་ལགས་ཀྱི་ངོ་བོ་དེ་ཨ་ལས། ལ་ཡི་གེ་བྱས་རྣམ་པ་དེ་སྐུ་ཡི་རྣམ་པ་ཡོད་རེད་བ། འདི་ཐིག་ཚད་དེ། དེ་ཐིག་ཚད་དེ་ནམ་རྒྱུན་ལྷ་བྲིས་པ་གི་དེ། ད་གིན་ཡག་པོ་དེ་གསན་ཡོད་མ་ངས་དེ་ལག་ཤེས་དང་སྒྱུ་རྩལ་མཉམ་དུ་ཡོད་ཟེར་འདི་བཤད་ཡ་དེ་ག་རེ་ཟེར་ལབ་པ་ཡིན་ན་ཐིག་ཚད་དེ་ལག་ཤེས་རང་རེད་བཤུས་པ་རེད། ཨོ་ད་ཅི་ལ་ཡ་དེ་འདི་བྱས་འདི་ལག་ཤེས་རེད་བ། ད་འདི་ན་ཡི་གེ་བྲིས་ཡ་དེ་སྒྱུ་རྩལ་བྱས་རེད་བ། བྱེད་དུས་ཙམ་པ་དེ་ཐིག་ཚད་འདི་བཤུས་པ་རེད་མ་གཏོགས་དེ་ངས་དེ་བྱས་ཡོད་མ་རེད། བྱས་ཙང་འདི་ད་ག་རང་རེད། ཨ་ནི་དྲི་བ་གཉིས་པ་འདི་ལ། གཉིས་པ་དེ་རྒན་ལགས་དེ་ཡིན། ཁ་སང་ང་ཚོ་དེ་ཡིག་གཟུགས་འཕེལ་རིམ་ཟེར་བ་རེད་བ། ཡིག་གཟུགས་འཕེལ་རིམ་ཟེར་ན་ད་ཡིག་གཟུགས་ཀྱི་སྐོར་ལ་ཉམས་ཞིབ་བྱེད་དེ་ཡིག་གཟུགས་འཕེལ་རིམ་འདི་ལ་དེ་ངས་འདུག་བསམ་བཏང་བས་ན། ཆོས་རྒྱལ་མྱ་ངན་མེད་བར་དུ་ཅིག་ལ་ཡ་ཡིག་གཟུགས་ད་དེ་གསར་པ་བེད་སྤྱད་ད་དེ་དུས་གསར་པ་གསར་པ་རེད་བ། བེད་སྤྱད་རྒྱལ་པོ་ཚོ་ལ་ཡ་ཡིག་གཟུགས་དེ་འདྲས་བྱས་ན་ག་འདྲས་འདུག་དེ་འདྲས་བྱས་ན་ག་ཡིག་གཟུགས་སྣ་ཁ་མང་པོ་ཞེ་པོ་ཅིག་དེའི་སྐབས་དེ་ལས་བྱུང་འདུག་བ། དེ་ནས་ཆོས་རྒྱལ་མྱ་ངན་མེད་ཀྱི་རྗེས་ལ་ཡ་དེ་ནས་ང་རང་ཚོས་ད་ལྟ་དབུ་ཅན་དབུ་མེད་གཏན་འབེབས་བྱས་པ་དེ་མ་གཏོགས་ཅིག་ལ་དེ་ནས་ཨ་ནི་མཁས་པ་ཅིག་ཅིག་སླེབས་ནས་ཡིག་གཟུགས་ཅིག་ཅིག་ཟེར་མཁན་དེ་འདྲས་དཀོན་པོ་རུ་ཅིག་རེད་འདུག་བ། རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་ཡ་ཨ་ནི་གཞི་ནས་ད་ག་རེ་ཟེར་དགོས་རེད། ད་ལྟ་གཙང་གི་འཇམ་དབྱངས་བཟང་པོ་ཟེར་མཁན་ཡིག་མཁན་པ་མཁས་པ་ཅིག་ཨ་ནི་ཚུར་རྒྱལ་བ་ལྔ་པ་ཆེན་པོ་གིས་ཚུར་བྱས་བྱས་ཨ་ནི་བོད་ཀྱི་ཡིག་གཟུགས་རྙིང་པ་དེ་གས་ཚང་མ་ཚུར་རུག་རུག་བཟོས་ནས་ཨ་ནི་ཁོ་རང་གི་ཕྱག་གིས་ཡང་བྲིས་བཅུག་བྱས་རེད་བ། བྲིས་བཅུག་བྱས་ད་དེ་དུས་ཕལ་ཆེར་རས་སྒང་བྲིས་པ་འདྲ་པོ་ཀེན་ཝཱས་སྒང་བྲིས་པ་འདྲ་པོ་བྱས་དེབ་འདྲ་པོ་ཅིག་དེབ་མཐུག་པོ་དེ་འདྲས་ཅིག་པོ་ཏ་ལ་ལ་ཡ་མཛོད་ནང་ལ་བཞག་གནང་འདུག་བ། ད་དེ་ཚང་མ་རུག་རུག་གནང་པ་དེ་རེད་ཤག་དེ་ད་ལྟ་ཨི་ཊ་ལི་གང་ཡིན་དེབ་ཅིག་ནང་ལ་པར་དེ་གའི་ཁོ་པར་རྒྱག་ཡ་རག་ནས་པར་ཁ་ཤས་འདུག་ངས་དེ་ནས་བལྟས་པ་ཡིན། ད་ངས་དེབ་མིང་ད་ལྟ་དྲན་གྱི་མི་འདུག་ངས་རྗེས་ལ་ཕུལ་ཆོག་གི་འདུག་འོ་དེ་འདྲས་ཅིག་དེབ་ཅིག་འདུག་དེ་ནས་དེ་ག་རེ་ཟེར་དགོས་རེད། ད་དེ་རུག་རུག་གནང་པ་དེ་གའི་ཕྱོགས་སྒྲིག་གནང་པ་རེད་མ་གཏོགས་དེ་ནས་ཡར་རྒྱས་ཕྱིན་ནས་མི་འདྲ་མི་འདྲ་ཆགས་པ་དེ་འདྲས་ཕལ་ཆེར་དེ་འདྲས་ཞེ་དྲག་རང་བྱུང་མི་འདུག་བསམ་གྱི་འདུག་ད་ཡང་ གུ་རུ་རིན་པོ་ཆེའི་སྐབས་ལ་ཡང་བཞུགས་པའི་སྐབས་དེ་ལ་ཡང་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་ཆོས་ཁ་ཤས་ཅིག་ད་མི་ཕལ་པ་གིས་ཀློག་མ་ཤེས་ཡ། ཀློག་མ་ལོག་ཡ་ད་དེ་འདྲས་ཀྱི་བྱེད་དུས་ཙམ་པ་ཡང་ཅིག་མཁའ་འགྲོའི་བརྡ་ཡིག་ཟེར་མཁན་དེ་འདྲ་ཡོང་གི་འདུག་ག་ཨ་ནི་གཏེར་སྟོན་ཚོ་གི་ཡི་གེ་མི་འདྲ་མི་འདྲ་དེ་འདྲས་ཡོང་གི་འདུག་ག་ཡིན་ནའི་དེ་ཚོ་ཕར་ཀ་ཁ་ག་ང་ད་ཀ་མད་30་དེ་སྒང་ལ་གཞི་བཞག་པ་དེ་རེད་ཤག་ཡིན་ནའི་མཁའ་འགྲོའི་བརྡ་ཡིག་དེ་འདྲས་ཅིག་རེད་ཤག་ད་ད་ལྟ་ང་བསམ་བཏང་དུས་ཙམ་པ་མཁའ་འགྲོའི་བརྡ་ཡིག་དེ་ཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ད་ལྟ་དཔེར་ན་པདྨ་བཀའ་ཐང་རྒྱས་པ་དེ་ཡིན་པ་ཡིན་ན། ཨ་ནི་ག་ས་སམ་བྲིའི་སྐད་ལ་བྲིས་ནས་ཨ་ནི་ལྷོ་བྲག་ཨ་ནི་ཤེལ་གྱི་བྲག་ལ་ཡང་སྦས་པ་ཡིན་ཟེར། རྗེས་ལ་གཏེར་སྟོན་ཨུ་རྒྱན་གླིང་པ་གིས་བཏོན་གནང་བ་རེད་བ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གཏེར་མང་པོ་ཅིག་ག་ས་གནམ་གཏེར་དང་ས་གཏེར་གཉིས་ལ་སྦས་པ་ཡིན་གསུངས་འདུག་བ། རྣམ་པ་ཚོ་གཟིགས་ཡོད་རེད་བ། གནམ་གཏེར་དང་ས་གཏེར་གནམ་ལ་སྦས་པ། གནམ་ལ་སྦས་པ་ཟེར་ན་ག་འདྲས་ག་འདྲས་སྦས་པ་རེད། རྣམ་པ་ཚོ་ཐུགས་སྣང་གནང་ཡོད་ཀྱི་མ་རེད་བ། ང་ཚོ་བསམ་བཏང་ན་དེ་རིང་ཁ་སང་བཤད་ཡག་གི་iCloud་ལ་ཨབ་ལོཌ་བྱས་པ་རེད་ཟེར་མཁན་འདི་ལྟར་རེད་འདུག་བ། གཞན་ག་རེད། མ་རེད། རེད་མ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་iCloud་ལ་ཨབ་ལོཌ་བྱས་འདུག་བ། རེད་བ། ཨ་ནི་རྗེས་ལ་ཡ་ཨ་ནི་གཏེར་སྟོན་ཅིག་ཕེབས་རྗེས་ཨ་ནི་ཌའུན་ལོཌ་བྱས་རྗེས་ཨ་ནི་གཞི་ནས་ང་ཚོ་མཐོང་ཡ་རག་འདུག་དེ་རེད་འདུག་བ། ད་ཧམ་པ་ཅིག་བཤད་ན་དེ་རེད་བཤད་ཡ་འདུག་བ། གཞན་ནམ་མཁའ་ལ་གཏེར་སྦས་པ་རེད་ཟེར་ན་ག་རེ་ཟེར་དགོས་རེད། iCloud་ལ་ཨབ་ལོཌ་མིན་པ་བཤད་ཡ་མི་འདུག་བ། འོ་བྱས་ཙང་འདི་འདྲས་ཀྱི་ཡིག་གཟུགས་རིགས་འདི་འདྲས་ཁ་ཤས་དེ་འདྲས་ཝེ་རའི་ཊི་འདི་བྱུང་ཤག་དེ་མ་གཏོགས་ཅིག་ལ་ཡ་ཨ་ནི་སྤྱིར་བཏང་གི་ད་ད་ལྟ་ཡོད་པ་གཏན་འབེབས་བྱས་པ་དེ་ནས་དབུ་ཅན་བཟོ་འདྲ་ཅིག་ད་འགྱུར་བ་ཁྱོན་ནས་ཕྱིན་མི་འདུག་ཟེར་ངས་ཞུས་ཡིན་པ། དབུ་མེད་ལ་ཡིན་པ་ཡིན་ན་ད་འགྱུར་བ་ཞེ་པོ་ཕྱིན་ཤག་ད་ལྟའི་དེ་ད་ང་ཚོ་ད་ལྟ་ཡོད་ཡ་དེ་འགྱུར་བ་ཕྱིན་ཚར་འགྱོ་གི་དེ་རེད། དྲི་བ་གཉིས་པ་དེ་བྱས། ད་གསུམ་པ་དེ། ཨ་ནི་ད་ལྟ་ད་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡིག་གཟུགས་ད་དབུ་ཅན་དབུ་མེད་ཨ་ནི་ཚུགས་རིང་ཚུགས་ཐུང་ལ་སོགས་པ་ཁམས་བྲིས་དང་ཟེར་འདི་མང་པོ་ཅིག་འདུག་བ། རྒན་ལགས་ཀྱིས་ད་ལྟ་ཡིག་གཟུགས་སྒྱུ་རྩལ་ཁོངས་གཏོགས་ལ་ཨ་ནི་ཡིག་གཟུགས་ག་ཚོད་ཅིག་ཡོད་ན་ཟེར་འདི་ག་འདྲ་ཞིག་ཡིན། ཁུངས་རེད། དེ་ནང་ལ་ ཁུངས་ཞུ་ཡ་མེད། རྒན་ལགས་ཀྱིས་ནམ་རྒྱུན་ད་སྒྱུ་རྩལ་གྱི་བྲིས་ནང་ལོགས་ཀྱི་ནང་ལོགས་ལ་ང་ཚོའི་ཡིག་གཟུགས་དེ་ག་དེ་ག་ཚོད་ཙམ་ཅིག་ཚང་ཡོད་ན། གནད་འགག་ གནད་འགག་དེ་དེ་ཅིག་རི་མོ་དེ་གནད་འགག་རི་མོ་ཟེར་དགོས་རེད་བ། ད་སངས་རྒྱས་ཀྱི་སྐུ་དང་གཟུངས་སྔགས་དང་ཅིག་བྱས་ཟེར་མཁན་ཅིག་ཡོད་རེད་བ། ད་དེ་འདིར་ད་ག་ས། སྐྱབས་མགོན་རིན་པོ་ཆེ་མ་གི་དེ་དབུ་འབྱེད་གནང་དུས་ཙམ་པ་ངས་70་ཐམ་པ་བཀྲམ་པ་ཡིན། ད་ད་ལྟ་200 300་ཅིག་ཡོད་ཀྱི་རེད། ཝེ་རའི་ཊི་རེད་བ། གནད་འགག་ཅིག་ཡོད་རེད་བ། དེ་དུས་སྐྱབས་ཆེན་སྐུ་མདུན་བཀའ་གནང་སོང་། རང་ལ་ཡང་དེ་འདྲའི་གནད་འགག་མང་པོ་དེ་འདྲ་བྲིས་ཡ་དུས་ཚོད་ག་ནས་རག་སོང་ཟེར་བཀའ་གནང་སོང་། ངས་སྐྱབས་མགོན་རིན་པོ་ཆེ་མི་ཚང་མ་ཞོགས་ཀས་ལངས་ནས་ཁ་འདོན་བྱེད་ཀྱི་ཡོད་རེད། ང་ཡང་ཁ་འདོན་བྱེད་ཀྱི་ཡོད་ཞུས་པས། འོ་ད་དེ་ཡག་པོ་འདུག་ཟེར་བཀའ་གནང་གི་འདུག་དེ་སོ་སོས་བསམ་བཏང་ནས་ཆོས་ཀྱི་སློབ་སྦྱོང་བྱེད་མཁན་ཚོས་བསམ་བཏང་ནས་དཔེར་ན་ཆ་བཞག་ན། ད་དུ་བསམ་བཏང་དུས་ཙམ་པ་སྟོང་པ་ཉིད་ཟེར་མཁན་དེ་བསམ་བཏང་ན་ཨ་ལས་སྟོང་པ་ཉིད་ཟེར་མཁན་དེ་རང་བཞིན་གྲུབ་པ་ཅིག་མེད་པ་ཅིག་རེད་ཤག་གཟུགས་སྟོང་པ་ཉིད། ཡང་སྟོང་པ་ཉིད་གཟུགས་སོ་ཞེས་ཡིན་དུས་ཙམ་པ་ཨ་ལས་ད་འདི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གཟུགས་ཅིག་འདུག་ཞེས་མར་བྲིས། ཨ་འདི་ནང་ལ་ཤེས་རབ་སྙིང་པོ་འདི་བྲིས། ཨ་ནི་སྟོང་པ་ཉིད་འདི་མ་བྲིས་པ་བྱས་སྟོང་པ་རང་བཞག་སྟོང་པ་ཉིད་ཟེར་མཁན་དེ་ཚིག་འདི་མ་བྲིས་པ་བྱས་སྟོང་པ་རང་བཞག་ཨ་འདུག་ཧོབ་ཏེ་ཁ་ལ་དེ་དུས་ཙམ་པ་སྟོང་པ་ཉིད་མཇལ་ཡ་ཡོད་རེད། སྟོང་པ་ཉིད་ཀློག་ཡ་ཡོད་རེད། ཡང་སྟོང་པ་ཉིད་བྲིས་ཡོད་རེད་ཟེར་ན་བྲིས་ཡོད་མ་རེད། ག་པར་བྲིས་འདུག་ཟེར་ན་བྲིས་ཡོད་མ་རེད། ཨ་ནི་བྲིས་མེད་ན་ཨ་ནི་འདི་ག་རེ་ཟེར་ན་འདི་ཀློག་ཡ་འདུག་བ། སྟོང་པ་ཉིད་རེད། འོ་ད་འདི་འདྲ་བོ་ག་སོ་སྟོང་ཉིད་འགྲེལ་བཤད་རྒྱག་ཡ་ཡི་གེའི་ཐོག་ནས་དེ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དཔེར་ན་དེ་འདྲ་བོ་དེ་འདྲས་ད་མ་གཞི་ཡི་གེ་ཏོག་ཙམ་ཙམ་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་བསམ་བློ་བཏང་ཨ་ནི་ནམ་རྒྱུན་དེ་ཏོག་ཙམ་ཆོས་དཔེ་ཆ་ར་བ་ཏོག་ཙམ་ཀློག་ཨ་ནི། ཞོགས་ཀས་བསམ་བློ་བཏང་ནས་ཨ་ལས་འདི་དེ་འདྲས་ཡིན་ས་རེད། འདི་དེ་འདྲས་ཡིན་ས་རེད། དེ་འདྲས་ཡིན་ས་རེད། ད་འདི་ཡི་གེའི་ཐོག་ལ་ཕྱིན་པ་ཡིན་ན་ག་འདྲས་ཞིག་འདུག་ཟེར། ཨ་ནི་བསམ་བློ་བཏང་བྱས་ཨོ་དེ་འདྲས་བྱས་ན་ག་འདྲས་འདུག་དེ་འདྲས་བྱས་ན་ག་འདྲས་འདུག་ཟེར། ཡང་ཁོ་བསམ་བློ་ཅིག་རོབ་ཏུ་ཅིག་སླེབས། ཨ་ནི་འདི་གི་ཟིན་བྲིས་རོབ་ཅིག་བཟོས། ཨ་ནི་ཕ་གིའི་དངོས་གནས་ཁོ་རང་སི་ཊུ་ཌི་ཡོ་ནང་བསྡད་ནས་ཨ་ནི་མར་བྲིས། བྲིས་ཚར་ནས་ཨ་ནི་ཁོ་ད་མ་སི་ཊར་པིས་ཆགས་པ་ད་ཧ་ལས་པ་ཆགས་རེད་བ། ངས་ད་ལྟ་མ་སི་ཊར་པིས་དེ་གི་མང་ཆེ་ད་ལྟ་བསྡད་ཡོད་རྒྱུ་དེ་གི་ཕར་སི་ཊི་པི་རིན་ཊི་རེད། ཨོ་རི་ཇི་ནལ་དེ་གི་ནིའུ་ཡོག་ལ་ཡོད། མར་འགྲེམས་སྟོན་བྱེད་དུས་ཙམ་པ་ཨོ་རི་ཇི་ནལ་དེ་ཚོ་མང་ཆེ་ཨོག་ཤན་བྱེད་དུས་ཌོ་ལར་2000་3000་རེ་རེ་རེ་ལ་ཡ་རེད་བ། བྱས་ཙང་ཐང་ག་སྦྱངས་པ་ལས་ད་ཡིག་གཟུགས་སྦྱངས་པ་ཡག་གི་འདུག་བ། རེད་འདུག་བ། ཐང་ག་སྦྱངས་ན་ལོ་གཅིག་ཕྱིན་ནས་འདི་འདྲས་སྟོང་ཕྲག་གཉིས་བྱིན་མཁན་གྱི་ཡི་གེ་དེ་བྲིས་རག་མ་རེད་བ། གང་ཅི་ངས་ག་རེ་ཞུ་དགོས་རེད་ཟེར་ན་གང་ཅི་འདི་འདྲས་བྱས་བྱས་ག་རེ་ཟེར་དགོས་རེད། ཡོང་གི་འདུག་ད་ཁྱེད་རང་དྲི་བ་གསུམ་པ་དེ་ལན་ཐེབས་སོང་ང་། ཐེབས་མ་སོང་ངས། ཡིག་གཟུགས་རྒན་ལགས་དེ་རྣམ་གྲངས་ཅིག་ཡོད་རེད་བ། དཔེར་ན་དབུ་ཅན་དབུ་མེད། ཨ་ནི་འོ་ད་འདི་རེད། དེ་ཁྱེད་རང་གསུངས་ཡ་ང་ཡིག་གཟུགས་སྒྱུ་རྩལ་པ་སོང་ཙང་། ང་ཚོ་སློབ་གྲྭར་ཆུང་ཆུང་སྒང་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་བཞི་པ་བར་དུ་ངའི་ཕའུན་ཌེ་ཤན་ཡོད་པའི་སྐབས་དེ་ལ་ཡ་རྒན་ལགས་ཚོས་ག་རེ་གསུངས་འདུག་ཟེར་ན། དབུ་ཅན་མ་བྲིས་གསུངས་འདུག་དབུ་ཅན་དང་དྲུག་ཚེག་ཁྱོན་ནས་མ་བྲིས་ཡ་ཟེར། ཁྱེད་རང་དབུ་མེད་རང་སྦྱངས་ཤོག་ཚུགས་རིང་ཚུགས་ཐུང་ཚུགས་མ་བཅུག་ཚུགས་མ་བཅུག་འདི་གས་ཅི་ག་ས་དབུ་མེད་འདི་གས་ཁྱེད་རང་མཁས་པ་ཆགས་ཚར་ན་དབུ་ཅན་ད་རང་བཞིན་ཤེས་འགྲོ་སྦྱང་དགོས་མ་རེད་གསུངས་འདུག་དེ་དུས་དེ་འདྲ་གསུངས་སོང་། ད་དབུ་ཅན་བྲིས་དབུ་ཅན་སྦྱངས་པ་ཡིན་ན་ཚུགས་རིང་ཚུགས་ཐུང་དེ་འདྲ་བྱེད་ཡ་ཡོད་མ་རེད་ད་གསུངས། ད་ལྟ་ང་མིང་ཞུ་གི་མེད། ངའི་གྲོགས་པོ་ཅིག་ཡོད། ད་ངའི་དུ་བ་ཡོད། ད་ཉི་མ་ཁྱུག་དཔེ་ཡག་པོ་ཡོད་རེད། ཁྱུག་ཡག་པོ་ཞེ་དྲག་ཡོད་རེད། རྗེས་ལ་ཡ་མི་ག་ས་དེ། ཁོ་རང་ལ་ཡ་དེ་སྐུ་སྒེར་ཡིག་ཚང་གི་དེ་མིང་བྲིས་ཡ་དེ་མིང་གནང་འདུག་མིང་གནང་ཡ་དེ་དྲུག་རྩ་དེ་མང་པོ་ཞེ་པོ་ཅིག་བྲིས་ཡ་གནང་འདུག་ཨ་ནི་ཁོ་རང་གི་དྲུག་རྩ་བྲིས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 ། དྲུག་རྩ་ཟླ་བ་མང་པོ་དྲུག་རྩ་བྲིས། དེའི་རྗེས་ལ་འཁྱུག་འདུག་པས་དེ་བརླག་སོང་། དེ་འདྲ་ཟེར་གི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་ང་དབུ་ཅན་ཡག་པོ་བྲིས་ཀྱི་ཡོད་དེ་དབུ་ཅན་སྦྱངས་མེད་ངས། དབུ་ཅན་ཟེར་བྱས་རྐང་ཚོ་ནས་ད་སྦྱངས་སྦྱངས་ད་དབུ་མེད་ཞུ་ད་སྦྱང་ཡ་རག་ཡོད་མ་རེད་པ། ཡིན་ནའི་ངས་ཤུགས་རྒྱག་ཡ་དེ་འཁྱུག་སྒང་ལ་རྒྱག་གི་ཡོད། ངས་ད་གིན་ཞུས་ཡིན་པ། འཁྱུག་དེ་ག་རེ་ཟེར་ན་སྒྱུ་རྩལ་གྱི་རྣམ་པ་སྟོན་དགོས་བྱུང་ན་འཁྱུག་དེ་རེད་ཤག་ད་རྣམ་པ་ཚོ་ཐུགས་སྣང་བྱས་པ་ཡིན་ན་ཟླ་ཉིན་བོད་ཀྱི་ཞི་བའི་གསུམ་བཅུ་ལ་བོད་རྒྱལ་ཡོངས་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་ཅིག་འགྲན་བསྡུར་བཏང་སོང་བ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཡིག་གཟུགས་འདི་ནང་ལ་ཡ་ཡིག་གཟུགས་2700་ཙམ་ཅིག་གིས་འཛུལ་འདུག་ག་འཛུལ་ཞུགས་བྱས་འདུག་ག་ཨང་དང་པོ་ལེན་མཁན་དེ་སུ་རེད་འདུག་འཁྱུག་འཁྱུག་བྱས་ནས་འཕན་པོ་དེ་འཁྱུག་བྲིས་མཁན་དེ་ལེན་སོང་། ཨང་དང་པོ་ལེན་མཁན་དེ། གང་ཡིན་ཟེར་ན་འཁྱུག་འདུག་ཟེར་ཏེ་འཁྱུག་བྲིས་མཁན་དེ་དཔེ་དཀོན་པོ་ཡོད་རེད། ཕལ་ཆེར་ཡོད་མ་རེད་འཁྱུག་བྲིས་མཁན་དེ། ད་དབུ་ཅན་བྲིས་མཁན་གསེར་གྱི་དབུ་ཅན་བྲིས། དངུལ་གྱི་དབུ་ཅན་བྲིས། ད་དེ་འདྲ་དེ་ཞེ་པོ་ཅིག་ཡོད་རེད། དབུ་ཅན་བྲིས་མཁན་ད་དེ་གའི་དྲུག་རྩ་བྲིས་མཁན། ནག་པོའི་སྒང་ལ་སེར་པོ་བྲིས། སེར་པོའི་སྒང་ལ་དམར་པོ་བྲིས། དེ་ཚང་མ་ཡོད་རེད་ད། ཡིན་ནའི་འཁྱུག་བྲིས་མཁན་བཙལ་བྱས་པས་ན་དཀོན་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་ངས་ག་རེ་ཟེར་དགོས་རེད། རྩ་ཆེན་པོ་རེད་ཅེས་རེད་ཤག་ཞེས་ང་འདི་ཤུགས་བརྒྱབ་ནས་ད་ལྟ་བར་དུ་ཅིག་ལ་འཁྱུག་རང་སྒང་ལ་ཤུགས་བརྒྱབ་ཡོད། པད་མ་བཀའ་ཐང་རྒྱས་པ་དེ་ཚང་མ་འཁྱུག་རང་རེད། ལོ་གཅིག་ཙམ་འཁྱུག་བྲིས་བསྡད་པ་རེད། གནད་འགག་དེ་རང་རེད། ད་ངས་ཤུགས་རྒྱག་དེ་གང་ཡིན་ཟེར་ན། སྒྱུ་རྩལ་གྱི་རྣམ་པ་དེ་འཁྱུག་སྒང་ལ་མ་གཏོགས་ཅིག་ལ་ཡ། དབུ་ཅན་ཁྱེད་རང་མཁས་པོ་ཡོད་ན་ད་དེ་དབུ་ཅན་གྱི་སྒྱུ་རྩལ་བཟོས་སོང་ན། ཨ་ནི་ཀ་འདུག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 ་ཟེར་དུས་སོང་ད་དེ་སྒྱུ་རྩལ་བལྟས་ནས་ཀ་རྐང་པ་རིང་པོ་བྲིས་པས་མ་བྱུང་། ཡ་ཀྱོག་ཀྱོག་བྲིས་པས་མ་བྱུང་ཡོད་མ་རེད། ཁོ་གཏན་འབེབས་བྱས་པའི་ཡིག་གཟུགས་རེད་བ། གཏན་འབེབས་བྱས་པའི་ཡིག་གཟུགས་ལ་ཡ་སྒྱུ་རྩལ་མཁན་ཅིག་ལ་ཡ་ཁོ་ལ་ཞེ་དྲག་བྱེད་ཡ་གང་མི་འདུག་རེད་བ། ད་འཁྱུག་ཡིན་ན་ཞེ་པོ་བྱས་ཡོད་རེད་བ། ནི་པི་རི་གས་འདུག་སེ་མར་འཐེན་ཡོད་རེད། ཡར་འཐེན་ཡོད་རེད། ག་ཡིན་ནའི་བྱས་ཡོད་རེད་བ། བྱས་ཙང་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ངས་ཤུགས་རྒྱག་ཡ་དེ་འཁྱུག་སྒང་ལ་རྒྱག་གི་ཡོད། དྲི་བ་ཆ་ཚང་འགྲོ་གྲུབ་པ་ཡིན་ས་རེད། དེ་འདྲ་ཡིན་དུས་ད་དེ་རིང་རྒན་ལགས་དམིགས་བསལ་ད་སྒང་ལ་མཛད་འཕྲིན་རྒྱས་པ་ཡོད་རེད། དེ་ཡིན་པས་ནི་ད་ང་ཚོ་གི་རེ་སྐུལ་ཞུས་པ་ནང་བཞིན་གྱི་རྒན་ལགས་ཡིན་འདུག་ཅེས་དང་ལེན་གནང་། དེ་རིང་འདི་ལ་ཕེབས་ནས་ནི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་སྐོར་རེད། ད་ནང་བཞིན་རྒན་ལགས་སྐུ་ཉིད་བགྲེས་ཡོལ་ཕེབས་ཚར་ནས་ད་ཕྱག་ལས་དེ་བགྲེས་ཡོལ་ཕེབས་ཚར་ནས་འགོ་བཙུགས་དུས་ད་ང་ཚོ་གཞོན་སྐྱེས་རེད། མ་འོངས་པ་ད་བགྲེས་ཡོལ་ཕེབས་མཁན་ཚོ་ལ་ཡང་དེ་ད་སློབ་ཚན་གསར་བ་ཞིག་རེད་བསམ་གྱི་འདུག་ར། ད་མ་འོངས་པ་སོ་སོ་ཡིན་ནའི་ད་མང་པོ་ཞིག་དེང་སང་ང་ཚོ་སྤྱི་ཚོགས་ནང་ཡོད་ར། ད་རྒན་ཡོལ་ཞུས་ཚར་དུས་ཧ་ལམ་ད་ཐུགས་ལྷོད་ལྷོད་བྱས་ཞུ་ཡ་ཞིག་ད་རྒན་ལགས་བརྒྱུད་ནས་ང་ཚོ་ལ་འདུག་བྱས་ད་ལེགས་ཆ་མང་པོ་ཞིག་ལེན་བྱུང་སོང་དྲན་གྱི་འདུག་དེ་འདྲའི་དུས་རྒན་ལགས་ལ་ནི་གཏོང་མི་ཙམ་གྱི་ཐུགས་རྗེ་ལེགས་འབུལ་ཆེད་དུ་ནི་ང་ཚོ་ཁ་བའི་ཅན་གྱི་ཚོགས་གཙོ་དེ་འདྲ་དགེ་བཤེས་ལགས་ནས་འདུག་བྱས་ཕྱག་རྟགས་ཤིག་ཕུལ་རོགས་གནང་ཞུ་ཡ་ཡིན། ངས་ལགས་སོ་ཚིག་གཅིག་ཞུ་འདོད་བྱུང་ན་ཞུ་ཆོག་ཞིག་རེད་བ། ཨོ་ཁེ། ཐུགས་རྗེ་ཆེ། ངས་གཅིག་ད་ག་ཞུ་འདོད་བྱུང་། ངས་འདི་འདྲ་རྣམ་པ་ཚོ་ཉམས་ཞིབ་གནང་མཁན་དང་ཐུགས་སྣང་ཡོད་མཁན་ཡིན་པ་ཙང་། པད་མ་བཀའ་ཐང་རྒྱས་པ་དེ་ངས་བྲིས་པའི་སྐབས་དེ་ལ་ཡ། ངས་ཁ་སང་འདི་རླུང་འཕྲིན་དང་ནང་ལ་ཏོག་ཙམ་ངས་དེ་མོ་ཞིག་བཤད་པ་ཡིན་བསམ་བྱུང་། ང་ཚོ་ད་ལྟ་ལོ་རྟགས་12ཀྱི་ནེ་རེ་ཊིབ་སྦྱོར་བ། འདི་ཁྱད་མཚར་ཞིག་ངས་འདི་བྲིས་ཀྱི་བྲིས་ཀྱི་ཡ་ཁྱད་མཚར་བསམ། འདི་བྲིས་ཀྱི་བྲིས་ཀྱི་ལས་ང་ཏོག་ཙམ་དགའ་ནི། འདི་ནས་ངས་འདི་པར་བརྒྱབ་བྱས་ངས་ནམ་རྒྱུན་ཝ་ཊི་སེབ་ལ་ཡོད་འཇོག་ང་རིན་པོ་ཆེ་མང་པོ་རྩ་ཆེན་པོ་འདི་ནས་ཡོད། ཁོང་རྣམ་པ་ཚོ་ལ་རིན་པོ་ཆེ་འདི་ག་རེ་རེད། འདི་མི་དེ་འདི་འདྲས་འདུག་ག་ཟེར། བྱས་ཙང་བྱས་ཙང་གསུངས། ཚང་མ་གིས་ཧ་ལས་མདོག་ཅིག་གསུངས་སོང་། རྣམ་པ་ཚོ་ལ་འདི་མཁྱེན་ན་ཡག་པོ་མེད་འགྲོ་བསམ་བྱུང་། གང་ཡིན་ཟེར་ན་འདི་ནང་ལ་ང་ཚོས་ལོ་རྟགས་12དེ་བྱེད་དུས་ཙམ་པ་བྱི་བ་གླང་སྟག་ཡོད་ཟེར་ན་གླང་དེ་གླང་གོག་རེད་ཟེར་རྟག་པར་བཤད་ཀྱི་ཡོད་རེད་བ། དངོས་གནས་བྱས་པ་ཡིན་ན་འདི་གླང་གོག་རེད་མི་འདུག་གླང་ཆེན་རེད་འདུག་བ། གླང་ཆེན་མཆེ་བ་དྲུག་ཟེར་ཅིག་ལོ་རྒྱུས་ཤིག་འདུག་བ། དེ་ནང་ལ་ཡ། ད་དེ་ནམ་རྒྱུན་ངས་དེ་གུ་གུལ་དང་དེ་བ་AIདེ་བ་བཙལ་བྱས་ནས། དེ་12ཨེ་ནི་མལ་དེ་ག་འདྲས་གཏན་འབེབས་བྱས་པ་རེད་ཟེར་ན། དེ་ནི་ཚང་མས་དེ་ཡོངས་གྲགས་རེད་པ། དེ་ལ་ཡ་དེ་ནི་ཧན་ཌའི་ནེ་སི་ཊི་ཟེར་མཁན་དེ་རྒྱ་ནག་གི་དེའི་སྐབས་ལ་ཡ། ཨ་ནི་སེམས་ཅན་12རྒྱུག་ཤར་ཡིན་ན་ཅིག་གློད་ཅིག་བྱས་ནས་ཨང་ཀི་དང་པོ་གཅིག་སླེབས་གཉིས་སླེབས་ཨ་ནི་གཏན་འབེབས་བྱས་པ་རེད་ཟེར་མཁན་ཅིག་འདུག་ང་ཚོས་སྔོན་མ་ངས་དེ་མི་ཚོ་ལ་བཀའ་འདྲི་ཞུས་ནས་དེ་ག་འདྲས་གཏན་འབེབས་བྱས་ན། ད་དེ་རྩིས་དེ་རྒྱ་ནག་ནས་བྱུང་བ་རེད། བྱས་ཙང་རྒྱ་ནག་གི་ལུགས་རང་ང་ཚོས་དེ་བྱེད་དགོས། སེམས་ཅན་12དེ་རྒྱ་ནག་གི་ཅིག་བྱས་འདུག་ཟེར་རང་མ་གཏོགས་ཅིག་ལ་ཡ་གང་གསུང་མཁན་བྱུང་མ་སོང་། བྱས་ཙང་ངས་ད་གིན་ནེ་རེ་ཊིབ་ཟེར་མཁན་ཅིག་མགོ་མ་ཚོས་ནས་ཅིག་བཤད་བསྡད་པ་དེ་ད་ག་རང་ང་ཚོས་ཡིད་ཆེས་བྱས་བསྡད་དེ། གུ་རུ་རིན་པོ་ཆེ་ནི་ག་རེ་ཟེར་དགོས་རེད་དེ། བཟོ་བོའི་རྒྱལ་པོ་བི་ཤྭ་ཀརྨ་ཟེར་ནས་བཟོ་བོ་དེ་སྦྱངས། དེ་ནས་ཚུར་ཕེབས་བྱས་ཙན་དན་གྱི་ཡུལ་ལ་ཡ་ཝཱ་ར་ཎ་སི་ལ་ཡ་ཨ་ནི་ཕེབས་ནས་ཨར་ཇུ་ན་ཨ་ནི་ཤཱཀྱ་གི་དེ་ཨར་ཇུ་ན་མཇལ་ནས། ཨ་ནི་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་ན། ངས་རྩིས་ཤེས་ཀྱི་ཡོད་ཟེར། ཨ་ནི་རྩིས་ཤེས་ཀྱི་ཡོད་ན་ཨ་ནི་ང་རྩིས་བསླབ་རོགས་བྱེད་ཟེར་བྱས་ཨ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་འབུལ་བ་དེ་ཕུལ་ཡོད་དུས་ཙམ་པ་ཨ་ནི་དང་པོ་དེ་ལོ་རྟགས་12ཀྱི་འགྲོ་སྟངས་དེ་གསུངས་འདུག་བ། ལོ་རྟགས་12ཀྱི་འགྲོ་སྟངས་སུ་འདི་ནང་བྲིས་བཞག་འདི་གསུངས་དུས་ཙམ་པ་དཔེར་ན་ལོ་རྟགས་12ཀྱི་འགྲོ་སྟངས་འདི་ཨ་ནི་རྟེན་འབྲེལ་ཡན་ལག་12དང་ཐད་ཀར་འབྲེལ་བ་མ་རིག་པ་ནས་བྱས་བྱས་རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་པ་ཅིག་རེད་ཟེར་བྱས་གཅིག་བྱས། གཉིས་པ་དེ་ནས་ཨ་ནི་དེ་ཡང་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་དེ་ནི་ག་ཟེར་དགོས་རེད། དང་པོ་དེ་གི་ལ་ཡུམ་སྒྱུ་མ་ལྷ་མཛེས་ལ་དེ་ནི་ལྷ་གིས་དེ་ནི་དཔེ་བྱིན་གྱིས་བརླབས་བྱས་ཨ་ནི་གཞི་ནས་ཨ་ནི་མ་རིག་པ་ཟེར་མཁན་དེ་སངས་བྱས་ཨ་ནི་དང་པོ་དེ་ལ་ཡང་ཨ་ནི་འཆི་བ་ཟེར་མཁན་དེ་ནི་བྱུང་བ་རེད་ཟེར། དེ་ནས་ག་ས་ཡུམ་སྒྱུ་མ་ལྷ་མཛེས་ལ་དེ་ནི་གླང་ཆེན་ག་ས་མཆེ་བ་དྲུག་བྱིན་མཁན་གླང་ཆེན་དཀར་པོ་གཉིད་ལམ་འདུག་བཏང་གནང་བྱས་པ་བྱས་ནས་ཨ་ནི་གླང་དེ་གཏན་འབེབས་བྱས་པ་རེད། བྱི་བ་གླང་། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་དེ་ནི་དེ་ནང་ལ་ཡ་དེ་ནི་སྟག་ནང་བཞིན་ཁྲ་ཀྱི་རེ་ཞུ་མཁན་ཅིག་དེ་བྱུང་བ་སོང་ཙང་ཨ་ནི་སྟག་དེ་ཨ་ནི་འདུག་གཏན་འབེབས་བྱས་པ་རེད། བྱི་བ་གླང་སྟག་ཡོད། ཨ་ནི་དེ་ནས་མ་སྟོན་པ་བཅོམ་ལྡན་འདས་འདུག་འཁྲུངས་པ་དེ་ག་ཨ་ནི་གཉེན་མཆོག་གཉིས་དེ་དེ་ནི་ཀྲོང་ཀྲོང་བྱས་འཁྲུངས་པ་སོང་ཙང་ཨ་ནི་ཡོས་ཟེར་མཁན་དེ་འདུག་ཟེར་གྱི་གཏན་འབེབས་བྱས་པ་རེད། ཨ་ནི་དེ་ནས་འབྲུག་སྐད་བརྒྱབ་པ་རེད། ད་དེ་སྐབས་དེ་ལ་ཡ་འབྲུག་སྐད་བརྒྱབ་ཙང་འབྲུག་གཏན་འབེབས་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་ས་ཀླུའི་རྒྱལ་པོ་གིས་དེ་ནི་ཁྲུས་གསོལ་རབ་གནས་གནང་བ་རེད། བྱས་ཙང་ཨ་ནི་སྦྲུལ་དེ་འདུག་ཟེར་བྱས་བྱུང་བ་རེད། དེ་ནི་བཞོན་རྟ་དེ་ཨ་ནི་བཞོན་རྟ་དེ་དེ་ནི་ངང་པ་དཀར་པོ་ལ་ཡ་བཞོན་རྟ་ཟེར་མཁན་དེ་བྱུང་བ་སོང་ཙང་ཨ་ནི་རྟ་དེ་གཏན་འབེབས་བྱས་པ་རེད། ཨ་ནི་བྱི་བ་གླང་རྟ་ཡོས་འབྲུག་སྦྲུལ་རྟ་ལུག་ཨ་ནི་ལུག་གི་ཞོ་ཕུལ་བ་རེད་ཟེར་བ། ཨ་ནི་སྤྲེའུ་གིས་ཨ་ནི་སྦྲང་རྩི་ཕུལ་བ་རེད། ཧ་ནུ་མཱན་སྤྲེའུ་སྦྲང་རྩི་ཧ་ནུ་མཱན་སོང་ཞིང་སྤྲེའུ་ཧ་ནུ་མཱན་གྱིས་ཨ་ནི་སྦྲང་རྩི་ཕུལ་བ་རེད། ག་བ་ལས་སོ། སྤྲེའུ་བྱ། ཨ་ནི་བྱ་དེ་ནི་བྱ་ཡི་རྒྱལ་པོ་དེ་ནི་ག་རུ་ཌ་ལ་ཡ་ཨ་ནི་ཆིབས་ཐུབ་ཡག་གི་ནུས་པ་ཡོད་པ་སོང་ཙང་ཨ་ནི་བྱ་གཏན་འབེབས་བྱས་པ་རེད། བྱ། ཁྱི། ཁྱི་དང་བཅས་པ་ཅིག་གིས་སེམས་ཅན་ཚང་མ་ལ་ཡང་ཆོས་གསུང་ཐུབ་མཁན་ཆགས་པ་སོང་ཁྱི་གཏན་འབེབས་བྱས་པ་རེད། དེ་ནི་ཕག་དེ་ནི་ཞེད་སྣང་ཚ་པོ་ག་ས་ཕག་པ་དྲུག་ས་ཅིག་ལ་ཡ་ཨ་ནི་སྟོན་པ་གིས་འཛིང་ཐུབ་ཡག་གི་ནུས་པ་ཨང་ཀ་མ་ཀ་དང་ཅིག་ཤུགས་ནུས་པ་རབ་ཞིག་དེ་ཡོད་ཙང་ཨ་ནི་དེ་ཆ་ཚང་དེ་དེའི་ནང་ལ་ཡ་དེ་གསུངས་བཞག་ད་དེ་གསུངས་ཡོང་དུས་ཙམ་པ་ཨ་ལས་དེ་མིན་ང་ཚོ་ནང་པ་སངས་རྒྱས་པ་གི་ཆོས་ཀྱི་དེ་གུ་རུ་རིན་པོ་ཆེ་ནས་མ་སེམས་ཅན་12ཀྱི་ལོ་རྒྱུས་ཡོད་མཁན་ཅིག་དེ་ང་ཚོས་ད་ལྟ་བར་དུ་ཤེས་མཁན་བྱུང་མི་འདུག་ང་ཚོ་མང་ཆེ་གིས་སེམས་ཅན་རྒྱ་ནག་གི་གཅིག་བྱས་ཟེར་བཤད་ཀྱི་འདུག་ད་དེའི་སོར་དེ་འདྲ་ཡང་ངས་དེ་འདྲ་མ་དེ་པདྨ་བཀའ་ཐང་བྲིས་དུས་ཙམ་པ་དེ་འདྲ་ཁ་ཤས་ང་མཇལ་སོང་། ད་གཅིག་འདི་ད་ག་སེ་ང་རྣམ་པ་ཚོ་ཞུ་འདོད་བྱུང་། དེ་སྐད་ཆ་ཁྱད་མཚར་པོ་རེད་སོང་ཙང་རྣམ་པ་ཚོ་ཡང་འདི་གཏིང་རིང་པོ་སྔོག་གནང་ནས་ག་རེ་རེད་འདུག་ག་རེ་རེད་མི་འདུག་ཟེར་ཡ་ཐུགས་སྐྱེད་ཡོང་གི་རེད་བསམ་ཞིང་ཐུགས་རྗེ་ཆེ།